ད་ལྟ་དེ་བྱེ་བྲག་སྨྲ་བ་དེ་ལོགས་ཀ་ཅིག་བྱས། དབུ་མ་ཐལ་འགྱུར་དེ་ལོགས་ཀ་བྱས། ད་ཕལ་ཆེར་ད་ལྟ་མདོ་སྡེ་པ་བྱས་སེམས་ཙམ་པ་དེ་དང་དབུ་མ་རང་རྒྱུད་པ་དེ་དུས་ཚོད་ཀྱི་སྐོར་དེ་མཐུན་པ་ཡོད་རེད་ཟེར་གསུང་ཡས་ཅིག་འདུག་བ་ལ། དེ་ཉིད་དངོས་པོ་གཞན་ཞིག་སྐྱེ་བ་རྒྱུ་ཡོད་ཀྱང་། རྐྱེན་མ་ཚང་བའི་དབང་གིས་ཡུལ་དུས་འགའ་ཞིག་ཏུ་མ་སྐྱེ་བའི་ཚེ་ཆ་དེ། ད་འདི་ནི་མ་འོངས་པའི་ག་ཅི་ཡ་འདི་མཚན་ཉིད་འདི་ནང་ལ་ནི་ཡ། དངོས་པོ་གཞན་ཞིག་སྐྱེ་བའི་རྒྱུ་ཡོད་རེད། རྒྱུ་འདི་ཡོད་ཀྱང་ཡིན་ནའི་ད་ཁོ་རྒྱུ་ད་འདི་མ་སྐྱེ་བའི་ཆེད་དུ་ད་ཡང་རྒྱུ་འདི་ཡོད་པ་བྱས་ནི་ཡང་། སྐྱེ་བའི་ཆ་དེ་མ་འོངས་པའི། འདི་ནི། ཡང་འདི་ལ་འདི་ཡང་མ་འོངས་པའི་སྐབས་དུ་ཡང་རྒྱུ་འདི་སྔོན་ལ་ཡོད་པ་འདྲ་བོ་ཅིག་གསུང་མཁན་འདྲ་བོ་ཅིག་འདུག་དངོས་གནས་བྱས་ན་མ་འོངས་པའི་ལབ་ན་ང་ཚོ་དུས་ད་ལྟ་བ་གི་རྗེས་ལ་སླེབས་མཁན་འདྲ་བོ་ཅིག་འདི་ནང་ལ་ཡང་སྔོན་ལ་ཡོད་པ་འདྲ་བོ་ཅིག་འདི་འདྲས་ཅིག་དོགས་འདྲི་ཞིག་འདུག་ར། བཀྲ་ཤིས་བདེ་ལེགས། རབ་དགའ་ལགས་ཕེབས་ཡིན་ས་རེད། ཨོ་བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས་ཚོ། མུ་མཐུད་བྱས་ཨ་ནི་བགྲོ་གླེང་གནང་རོགས། ད་དུས་གསུམ་སྒང་ལ་འགྲོ་བསྡད་ཟེར་རེད། ལའོ། ལགས་སོ་ལགས་སོ། ཡ་ད་ལྟ་མགོན་པོ་ལགས་ཀྱིས་གསུངས་པ་འདི་གནད་འགག་ཆེན་པོ་རེད་ཆགས་ཡོད་ས་རེད། སྤྱིར་བཏང་ང་ཚོས་ནམ་རྒྱུན་དུ་ནས་མ་འོངས་པ་ལབ་ཡོང་དུས་ང་ཚོས་དུས་ད་ལྟ་བའི་རྗེས་སུ་སླེབས་མཁན་ཅིག་ལ་གོ་དགོས་རེད་བ། མ་འོངས་པ་ལབ་ན་ད་ལྟ་བྱུང་ཟིན་པ་མ་ཡིན་པ་བྱས་རེད་བ། འབྱུང་འགྱུར་བྱས། ཨ་ནི་ད་ལྟ་བའི་རྗེས་ལ་སླེབས་འགྲོ་བྱས་རེད་བ། ང་ཚོས་དཔེར་བྱས་ན་སང་ཉིན་འདི་ང་ཚོ་མ་འོངས་པ་ཡིན་ལབ་ཀྱི་རེད་བ། ཨ་ནི་སང་ཉིན་ད་ལྟ་སླེབས་རྒྱུ་རེད་བ། ཡིན་པ་ཡིན་ན་ད་ད་ལྟ་དེ་མཚན་ཉིད་བཤད་སྟངས་ལ་བལྟས་པ་ཡིན་ན་ཨ་ནི་དངོས་པོ་དེ་ཁོ་རང་མ་བྱུང་བའི་སྔོན་ལ་ཨ་ནི་མ་འོངས་པ་ཡོད་པ་འདྲ་བཤད་དོ། རེད་རེད། དེ་དེ་འདྲ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་འདི་ད་ལྟ་སྔོན་ལ་ཡོད་པ་ཟེར་ཡ་འདི་འདི་འདྲའི་བསམ་བློ་འཁོར་ན་འགྲིག་གི་ཡོད་ན་ལ། ད་ལྟ་དཔེར་ན་ང་ཚོ་འབྲུ། འབྲུ་བསམ་བློ་འཁོར་བ་ཡིན་ན། དངོས་པོ་གཞན་ཞིག་སྐྱེ་རྒྱུ། གང་གང་དག་སྐྱེ་བའི་རྒྱུ་ཡོད་ཀྱང་ད་རྒྱུ་གོ་ཨ་ནི་འབྲུ་སོན་འདི་བྱས། ཨ་ནི་ཁོ་ད་ལྟ་ས་ལ་མ་བཏབ། ཨ་ནི་ཆུ་དང་ལུད་དང་ཨ་ནི་དྲོད་གཤེར་མ་བྱུང་བ་སོང་ཙང་ཁོ་མྱུ་གུ་ཁོ་སྐྱེ་རྒྱུ་ཡིན་པ་སོང་ཙང་ད་མྱུ་གུ་ཁོ་མ་འོངས་པ་དེ་བྱས། འབྲུ་སོན་འདི་ད་ལྟ་ཡོད་པ་ཟེར་དུས་མྱུ་གུ་སྐྱེ་རྒྱུ་དེ་གི་སྔོན་ལ་རྒྱུ་དེ་ཡོད་པ་སོང་ཙང་ཨ་ནི་ག་རེ་ཟ་མ་འོངས་པ་རེད་ཟེར་གྱི་ཡོད་ན། དངོས་པོ་གཞན་ཞིག་སྐྱེ་རྒྱུ་གི་རྒྱུ་ཡོད་ཀྱང་རྐྱེན་མ་ཚང་བའི་དབང་གིས་ཡུལ་དུས་འགའ་ཞིག་ཏུ་མ་སྐྱེ་བའི་ཆ་དེ་མ་འོངས་པ། ཨ་ལས། ད་ཡང་ཡུལ་དུས་འགའ་ཞིག་ཏུ་ཟེར་འདུག་ཨ། རེད་རེད། ད་ཡུལ་དང་དུས་ར། ཨ་ནི་གལ་སྲིད་མྱུ་གུ་དེ་སྐྱེས་པ་ཡིན་ན། ཡུལ་དང་དུས་ངེས་ཅན་ཅིག་ལ་སྐྱེ་བ་ར། ཡིན་པ་ཡིན་ན། མྱུ་གུ་སྐྱེ་བྱེད་ཀྱི་ད་ཁོ་རང་གི་ཉེར་ལེན་རྒྱུ་ལ་མི་འདུག་རྒྱུ་གི་གཙོ་བོ་དེ་ཡོད་ཀྱང་ཨ་ནི་དེ་ལ་ལྷན་ཅིག་བྱེད་མཁན་གྱི་རྐྱེན། ཨ་ནི་ཆ་ཚང་བ་ཅིག་མ་ཚང་བའི་རྐྱེན་གྱིས་ཨ་ནི་ད་ད་ལྟའི་ཆ་ལ་ར། ཨ་ནི་དེ་འདྲའི་མཐུན་རྐྱེན་མ་འཛོམས་པའི་རྐྱེན་གྱིས་ཨ་ནི་ཡུལ་དུས་གང་དུ་ཡང་འགའ་ཞིག་ཏུ་ར། ཨ་ནི་དེ་འདྲའི་གི་མྱུ་གུ་འདི་མ་སྐྱེ་བའི་ཆ་དེ་ཨ་ནི་མ་འོངས་པའི་མཚན་ཉིད་ལ་དོ། གལ་སྲིད་མྱུ་གུ་དེ་སྐྱེས་ཚར་བ་ཡིན་ན། མྱུ་གུ་དེ་ད་ལྟ་བ་ཆགས་རེད་བ། ལབ་ན་མྱུ་གུ་དེ་ཡོད་རེད་བ། ཨ་ནི་གཞན་ད་ལྟ་བ་དེ་བྱས་ན་འགྲིག་རེད་བ། ཨ་ནི་ཡིན་པ་ཡིན་ན་ད་ལྟ་དེ་ཡང་མ་སྐྱེ་བའི་ཆ་དེ་མ་འོངས་པའི་མཚན་ཉིད་ལ་དོ། མྱུ་གུ་མ་སྐྱེ་བའི་ཆ་དེ། གི་འདས་པའི་མཚན་ཉིད་ལ་ཨ་ནི་ཞིག་པའི་ཆ་ལ་དོ། ཞིག་པའི་ཆ་ལ་ཡ་དང་། མ་འོངས་པ་ལ་མ་སྐྱེས་པའི་ཆ་བྱས། འདི་ནས་ད་ལྟ་བའི་མཚན་ཉིད་ལ་བལྟས་པ་ཡིན་ན་སྐྱེས་ལ་མ་འགགས་པ་དེ། ད་ལྟ་བའི་མཚན་ཉིད། ད་སྐྱེས་ལ་མ་འགགས་པ་ལ་ནི་ད་ཡོད་པ་འདྲ་བོ་ཅིག་རེད་བ། ད་ལྟ་ཡོད་པ་ཅིག་ཁོ་རང་སྐྱེས་ཟིན་པ་བྱས། སྐྱེས་མེད་ན་དེ་ཁོ་རང་ད་ལྟ་སྐྱེ་རྒྱུ་ཆགས་ཀྱི་རེད་བ། ཨ་ནི་འགག་ཚར་བ་ཡིན་ན་སྐྱེས་ཟིན་རེད་བ། ཨ་ནི་ཞིག་ཚར་རེད་བ། ཞིག་པ་ཡིན་མ་ཡིན། ཨ་ནི་མ་སྐྱེ་བ་ཡང་མ་ཡིན། ཨ་ནི་དུས། ཨ་ནི་འདས་པ་དང་མ་འོངས་པ་མ་ཡིན་པའི་དུས་གསུམ་པ་འདི་ཨ་ནི་ད་ལྟ་བ་རེད་ཟེར། ད་དེ་འདྲའི་མཚན་རྒྱག་གི་ཡོད་ཟེར་བ། དེ་ཡིན་ཙང་ད་ལྟ་མགོན་པོ་ལགས་ཀྱིས་དོགས་གཅོད་གནང་རྒྱུ་དེ་དང་འབྲེལ་བྱས་དེའི་གཤམ་ནས་མར་དོན་གླེང་གི་འདུག་འདས་པ་དང་མ་འོངས་པ་གཉིས་རྟག་པ་ཡིན་ལབ་འདུག་དེའི་བསམ་བློ་བཏང་དགོས་ཡ་རེད་འདུག་ར། འདས་པ་དང་མ་འོངས་པ་རྟག་པ་ག་ཅི་ནས་ཡིན་མིན་གཅིག་རེད་བ། ཨ་ནི་ད་ལྟ་བ་དང་དངོས་པོ་དོན་གཅིག་ཏུ་འདོད་ལབ་ནས་འདི་གསུངས་འདུག་ད་ད་ལྟ་བ་དང་དངོས་པོ་དོན་གཅིག་ཡིན་པ་བྱས། དངོས་པོ་དེ་འདས་པ་དངོས་པོ་དེའི་ཕྱི་ལོགས་སུ་གྲུབ་ཅིང་རེད་བ། དངོས་པོ་དེ་འདས་པ་དེ་དངོས་པོ་དེའི་ཕྱི་ལོགས་ལབ་ན་ད་རྗེས་ལ་ལབ་དགོས་རེད་བ། ཕྱི་ལོགས་སུ་གྲུབ་ཅིང་། དངོས་པོ་དེ་མ་འོངས་པ་དངོས་པོ་དེའི་སྔ་ལོགས་སུ་གྲུབ་པའི་ཁྱད་པར་རྣམས་ཤེས་པར་བྱའོ། རེད་བ། དེ་འདི་དངོས་པོ་དེ་མ་འོངས་པ་དེ་དངོས་པོ་དེའི་སྔ་ལོགས་སུ། དངོས་པོ་དེའི་སྔོན་ལ། དངོས་པོ་དེ་མ་བྱུང་བའི་སྔོན་ལ་རེད་བ། ཨ་ནི་མ་འོངས་པ་དེ་ནི་ད་གྲུབ་པ་ཅིག་དེ་འདྲའི་གི་ཡང་ཁྱད་པར་དེ་ཤེས་དགོས་རེད་ལབ་རེད་བ། ཤེས་ཡ་གལ་ཆེན་པོ་རེད་ལབ་གསུངས་འདུག་དེ་ད་ལྟ་མགོན་པོ་ལགས་ཀྱིས་གསུང་རྒྱུ་ད་ག་རང་རུ་ཆགས་ཀྱི་འདུག་དངོས་པོ་དེ་དཔེ་བྱས་ན་མྱུ་གུའི་མ་འོངས་པ་དེ། ཨ་ནི་མྱུ་གུ་དེའི་སྔ་ལོགས་སུ་གྲུབ་པ་ཅིག་རེད་བ། དེ་འདྲའི་ཅིག་ད་ལྟ་མཚན་ཉིད་སྦྱར་སྟངས་དེ་བལྟས་པ་ཡིན་ན་ད་ག་རང་གོ་ཡོང་ངེས་རེད་ཞུ་དོ། ཡིན་ཙང་མྱུ་གུའི་མ་འོངས་པ་དེ་མྱུ་གུའི་སྔོན་ལ་བྱུང་རྒྱུ་ཅིག་རེད་བ། ཨ་ནི་མྱུ་གུའི་འདས་པ་དེ། དངོས་པོ་དེའི་འདས་པ་དེ་དངོས་པོ་དེའི་ཕྱི་ལོགས་སུ་གྲུབ་ཅིང་ལབ་དུས། མྱུ་གུའི་འདས་པ་དེ་མྱུ་གུ་གི་ཨ་ནི་ཕྱི་ལོགས་སུ་གྲུབ་པ་ཅིག་རེད་བ། དེ་འདྲའི་ཅིག་ལ་གོ་དགོས་ཟེར་བ། ད་མཚན་ཉིད་དེ་ལ་ཕར་སྦྱར་བ་ཡིན་ན་ཕལ་ཆེར་ད་ག་རང་མ་གཏོགས་འགྲོ་ས་མེད་ངེས་རེད་ཞུ་དོ། འདས་པ་ལབ་པ་ཡིན་ན་ཞིག་པའི་ཆ་བྱས། ཨ་ནི་མ་འོངས་པ་ལབ་ན་མ་སྐྱེས་པའི་ཆ་ལབ་ནས་གསལ་པོ་ཞིག་གསུངས་འདུག་ཅི་ད་ང་ལ་འདི་དོགས་པ་དེ་འདྲ་ཞིག་སླེབས་འདུག་ད་འདི་སྒང་ལ་མུ་མཐུད་བྱས་ང་ཚོས་བགྲོ་གླེང་ཞུ་ཆོག་ར། ཡིན་ན་ད་ལྟ་འདས་པ་དང་མ་འོངས་པ་གཉིས་རྟག་པ་ཡིན་གསུངས་འདུག་འདི་ག་ཅི་རེད་ན། འདས་པ་དེ། འདས་པ་དང་མ་འོངས་པ་གཉིས་དེ་ཨ་ནི་རྟག་པ་ཡིན་དགོས་དོན་ག་ཡིན་ན། ང་ཚོས་ནམ་རྒྱུན་དུ་ནས་ག་ཅི་ལབ་པ་ཡིན་ན་ང་ཚོས་འདི་བསམ་སྟངས་མེད་ན་བསམ་གྱི་འདུག་ར། ག་ལབ་ན་ད་ལྟ་ང་ཚོའི་གི་འདས་མ་འོངས་ད་ལྟ་གསུམ་དེ་ང་ཚོས་དུས་གསུམ་བརྩི་ཡོང་དུས། ད་ལྟ་དེ་ང་ཚོས་དུས་གསུམ་དེ་ག་རེ་གི་དབྱེ་བ་རེད་ཞུས་པ་ཡིན་ན་ཤེས་བྱ་གི་དབྱེ་བ་རེད་ལབ་ཀྱི་རེད་བ། ཤེས་བྱ་དེ་ལ་མར་ནང་གསེས་ཕྱེ་ཡོང་ན་ཨ་ནི་རང་མཚན་དང་སྤྱི་མཚན་དེ་དབྱེ་བ་ལ་ཅིག་ང་ཚོ་མང་པོ་ཞིག་འགྲོ་ཚར་བ། བདེན་པ་གཉིས་སུ་དབྱེ་བ། ད་དེ་དུས་གསུམ་ལ་དབྱེ་བ་རེད་དོ། ད་དེ་ལ་ཡིན་དུས་ང་ཚོས་དུས་གསུམ་ལ་དབྱེ་བཞག་རྒྱུ་གི་དུས་གསུམ་དེ་ཤེས་བྱའི་གི་ནང་གསེས་ཡིན་དུས་ཤེས་བྱ་དེ་ཡོད་པ་རེད་བ། རེད་བ། ཨ་ནི་ཡིན་པ་ཡིན་ན་ང་ཚོས་བསམ་བཏང་ན་དཔེ་ཆ་བཞག་ན་ང་ཚོས་ནམ་རྒྱུན་དུ་ནས་བསམ་བཏང་སྟངས་བྱས་པ་ཡིན་ན་ཁ་སང་ང་ཚོས་ཁ་ལག་ཟ་རྒྱུ་དེ་ང་ཚོས་ཨ་ལས་དེ་ང་ཚོས་ཁ་སང་དུས་འདས་པའི་གི་ཆ་རེད་ལབ་ཀྱི་རེད་བ། ང་ཚོས་མང་ཆེ་ར་ཁ་སང་ཁ་ལག་ཟས་པ་དེ་དུས་འདས་པའི་ཆ་རེད་ལབ་ཀྱི་རེད་བ། ད་དེ་འདྲའི་ཁ་སང་ཁ་ལག་ཟ་རྒྱུ་ད་ད་ལྟ་ཡོད་རེད་ཡོད་མ་རེད་བ། ཁ་སང་ཁ་ལག་ཟ་རྒྱུ་དེ་འདས་པ་རེད་ཡོད་མ་རེད་ལབ་ཀྱི་རེད་བ། ད་དེ་བ་དེ་ཡོད་དམ་མེད་ལབ་ང་ཚོ་ནམ་རྒྱུན་སྐད་ཆ་བཤད་སྟངས་བྱེད་ན་རེད་ད། ར་ཁ་སང་དེ་ཡོད་མ་རེད། ཨ་ནི་མ་འོངས་པ་དེ་ད་ལྟ་ཡོད་མ་རེད་ལབ་ཀྱི་རེད་བ། ཨ་ནི་ད་ལྟ་ཡོད་པ་དེ་ད་ལྟ་རང་རེད་ལབ་ཀྱི་རེད་བ། ད་ལྟ་བ་དེ་རེད་ལབ་ཀྱི་རེད་བ། ད་ང་ཚོའི་གི་ཤེས་བྱ་ལ་ཨ་ནི་དུས་གསུམ་དུ་དབྱེ་ཡོང་དུས་ཤེས་བྱ་དེ་ཡོད་པ་ཅིག་དགོས་དོ། ད་འདི་དང་སྦྱར་བྱས་བསམ་སྟངས་ཡོད་ན་དེ་འདྲའི་ཐོག་ནས། ད་ལྟ་དུས་གསུམ་གྱི་མཚན་ཉིད་དེ་དེ་འདྲ་བཞག་དགོས་ཡ་དེ། གཞན་པ་ང་ཚོས་མ་འོངས་པའི་མྱུ་གུ་དེ་ཨ་ནི་མ་འོངས་པ་རེད་ལབ་པ་ཡིན་ན་ར། མཚན་གཞི་དེ་འདྲ་བཞག་ན། ཨ་ནི་མ་འོངས་པའི་མྱུ་གུ་དེ་ཡོད་མ་རེད་བ། ཡོད་རེད། མ་འོངས་པའི་མྱུ་གུ་ཡོད་ན་ག་འདྲ་ཡིན་ན། ད་ལྟ་ས་བོན་དེ་ཡོད་པ་བྱས་ར། ཨ་ནི་ད་ས་བོན་དེ་ལ་རྐྱེན་དང་ཚང་མ་ཚང་བ་ཡིན་ན་མ་འོངས་པ་ས་བོན་ནས་མྱུ་གུ་སྐྱེ་ར། ཨ་ནི་ད་ད་ལྟ་མེད་སྐྱོ་བྱས་མ་འོངས་པ་ཡོང་ཡས་ཀྱི་ཨ་ནི་ས་བོན་ད་མྱུ་གུ་དེ་ཨ་ནི་ང་ཚོས་མ་འོངས་པ་བཞག་ན་ར་ད། ད་ལྟ་དེ་ལ་མྱུ་གུ་དེ་མ་འོངས་པ་བཞག་མི་འདུག་ཨ། ད་ལྟ་ཡོང་འགྱུར་གྱི་མྱུ་གུ་དེ་མ་འོངས་པ་བཞག་མི་འདུག་ཨ། མྱུ་གུ་མ་སྐྱེས་པའི་ཆ་དེ་མ་འོངས་པ་བཞག་འདུག་ཨ། ད་གལ་སྲིད་མྱུ་གུ་རང་མ་འོངས་པ་བཞག་ན་སྐྱོན་གང་ཡིན་ན། དེ་འདྲའི་ཚོ་བསམ་བཏང་ཡ་ཡོད་ན། དེ་འདྲ་ཡིན་ན། འདི་ད་ལྟ་རབ་དགའ་ལགས། རྟག་པ་བཞག་ཡ་འདི་ཡང་ང་ཚོ་དོན་སྤྱི་གི་ཚུལ་ནས་བསམ་བློ་བཏང་ཡ་ཅིག་ཡོད་པ་ལ། ད་འདས་པ་འདི་རྟག་པ་བྱུང་ཚར་བ་རེད། ང་ཚོ་སེམས་ནང་ལ་ཅིག་ཤར་ཡ་ཅིག་མ་གཏོགས། དངོས་སུ་མེད་པ་བྱས། ད་ག་ནང་བཞིན་མ་འོངས་པ་དེ་ཡང་ད་འདི་འདྲ་ཅིག་ཡོང་གི་རེད་བསམ་པ་མ་གཏོགས་ཁོ་མེད་དུས་ཙམ་པ་ཨ་ནི། དོན་སྤྱི་ཙམ་ལས་གཞན་པ་དངོས་སུ་མེད་པ་སོང་ཙང་ཨ་ནི་རྟག་པ་རེད་ལབ་པ་ཡིན་ན། དོན་སྤྱི་ཙམ་མ་གཏོགས་ཨ་ནི་ད་དངོས་སུ་རྟོགས་ཡ་ཡོད་མ་རེད་གསུང་གི་ཡོད་རེད། དེ་ད་དེ་འདྲ་རུ་ཅིག་ཡིན་གྱི་རེད་བ། གཞན་པ་དེ་འདྲ་ཡིན་ན། ད་ཡོད་མ་རེད་གསུངས་ར་ཀ་མ་ལ། ཨ་ནི་ངས་ཀ་མ་ལ་དྲི་བ་ཞུས་ན་ར། ཨ་ནི་ད་ད་ལྟ་ཀ་མ་ལ་གིས་དཔེ་ག་རེ་བཞག་གནང་རེད། ད་ལྟ་དོན་སྤྱི་མ་གཏོགས་ང་ཚོས་དངོས་སུ་མཇལ་མེད་པ་དེ། དཔེར་ན་ཆ་བཞག་ན། ད་ལྟ་དེ་ལ་དེ་འདྲས་གསུངས་འདུག་ད་ལྟ་དཔེར་ཆ་འདས་པ་ལ་བལྟས་པ་ཡིན་ན་ར། འདས་པ་འདི་དངོས་པོ་གཞན་ཞིག་ཨ་ནི། དེ་ངས་སི་ཀི་རིན་ཤེར་བྱས་བཞག་ན་འགྲིག་འདུག་དངོས་པོ་གཞན་ཞིག་ཨ་ནི། རང་གྲུབ་དུས་ཀྱི་སྐད་ཅིག་གཉིས་པ་ར། ཨ་ནི་ཞིག་པའི་ཆ་དེ་འདས་པའི་མཚན་ཉིད་ལ་ར། ད་དངོས་པོ་ག་འདྲས་ཅིག་ན་སྐད་ཅིག་མ་ཡིན་དུས་ཁོ་རང་སྐད་ཅིག་དང་པོ་དེ་ཨ་ནི་སྐད་ཅིག་གཉིས་པ་ལ་གནས་ཡོད་མ་རེད་བ། ཞིག་ཚར་བ། དེ་ཡིན་དུས་ཁོ་རང་སྐད་ཅིག་དང་པོ་ལ་གྲུབ་བྱས་ཨ་ནི་དེ་ནས་སྐད་ཅིག་གཉིས་པ་ལ་ད་ཞིག་འགྲོ་དུས་འཇིག་འགྲོ་དུས་རེད་བ། ཨ་ནི་ཁོ་རང་གི་ཞིག་པའི་ཆ་ཅིག་ཡོད་རེད་བ། ད་དངོས་པོ་སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པ་ལ་མེད་པ། སྐད་ཅིག་གཉིས་པ་ལ་འཇིག་པའི་ཆ་དེ་ཨ་ནི་འདས་པའི་མཚན་ཉིད་རེད་ལབ་དུས་ང་ཚོས་འདས་པ་དེ་སྐད་ཅིག་གཉིས་པ་ལ་དངོས་པོ་དེ་གི་འདས་པ་དེ་ཡོད་རེད་བ། དཔེར་ན་ཆ་བཞག་ན། ད་ལྟ་ང་ཚོ་སྐད་ཅིག་གཉིས་པ་ཡིན་པའི་ཆ་བཞག་རེད་བ། ཨ་ནི་སྐད་ཅིག་དང་པོ་ལ་ཡོད་པའི་དངོས་པོ་དེ་འཇིག་སྐད་ཅིག་གཉིས་པ་ལ་དངོས་པོ་དེ་ཡོད་མ་རེད་བ། ད་དངོས་པོ་དེ་ཡོད་མ་རེད། དངོས་པོ་དེ་རྒྱུན་ཡོད་རེད་དེ་སྐད་ཅིག་དང་པོའི་དངོས་པོ་དེ་ཡོད་མ་རེད་བ། ལབ་མེད་ན་ཡང་མེད་ན་དངོས་པོ་དེ་གི་སྐད་ཅིག་དང་པོ་དེ་གནས་ཡོད་མ་རེད་བ། དངོས་པོ་དེ་གི་ད་སྐད་ཅིག་གཉིས་པ་ལ་འགྲོ་ཚར་བ། ཨ་ནི་སྐད་ཅིག་གཉིས་པའི་སྐབས་སུ་དངོས་པོ་སྐད་ཅིག་དང་པོའི་གི་དངོས་པོ་དེ་གི་ཨ་ནི་ཞིག་པ་དེ་ཡོད་རེད་མ་གཏོགས་དངོས་པོ་དེ་ཡོད་མ་རེད་བ། ད་དངོས་པོ་སྐད་ཅིག་དང་པོ་དེ་ཡོད་མ་རེད་བ། འདི་གཟབ་གཟབ་བྱེད་ནོ་ད། དངོས་པོ་དེ་ཡོད་རེད་བ། ཡིན་ན་དངོས་པོ་སྐད་ཅིག་དང་པོ་དེ་ཡོད་མ་རེད་བ། དེ་ཡིན་དུས་ད་ལྟ་སྐད་ཅིག་གཉིས་པ་ལ་དངོས་པོ་དེ་གི་ཞིག་པ་དེ་འདུག་བ། རེད་བ། ཞིག་པ་ཡོད་རེད་བ། ཡིན་ན་དངོས་པོ་དེ་ཡོད་མ་རེད་བ། དངོས་པོ་དེ་ཞིག་ཚར་བ། སྐད་ཅིག་དང་པོའི་དངོས་པོ་དེ། ཨ་ནི་ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་ད་དེ་ཞིག་པ་དེ་ཨ་ནི་ག་རེ་ཟེར་བ་རེད། རྟག་པ་ག་ཅིག་ཡིན་དགོས་ན། ཨོ་རབ་དགའ་ལགས། ད་དེ་ང་བསམ་བློ་ཨ་ལས་ལགས། ད་གིན་དང་པོ་ངས་བསམ་ཡ་ཁོ་ད་ད་ལྟ་འདི་རྦད་དེ་འགྱུར་བ་ཕྱིན་སོང་། ད་གིན་ངས་སྐད་ཅིག་ཟེར་ཡ་འདི་དུས་ཚོད་ཐུང་ཐུང་ཞེ་པོ་ཅིག་ཟེར་བ་ལ། ཨ་ནི་ལགས། དཔེར་ན་ང་ཚོ་ཞིང་ཁ་འདྲ་པོ་ཅིག་བཏབ་བྱས་མྱུ་གུ་ཡར་སྐྱེས་པ་ཡིན་ན་མྱུ་གུ་དེ་ཅིག་གི་ཟླ་བ་ཁ་ཤས། དཔེར་ན་ཤིང་སྡོང་འདྲ་བོ་ཅིག་བསམ་བློ་ཀུ་ཤུ་སྡོང་པོ་འདྲ་བོ་ཅིག་བསམ་བློ་བཏང་བ་ཡིན་ན་ལོ་མང་པོ་བསྡད་ཀྱི་རེད་བ། འདི་ངས་ཀྱི་སྐད་ཅིག་གཉིས་པ་ཟེར་དེ་ག་རེ་བྱས་ནས་ཡིན་ན་བསམ་སོང་། ད་འདི་མ་རེད་འདུག་བ་ལ། ཁོ་ང་ཚོ་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་དེ་ང་ཚོ་མཐོང་གི་ཡོད་མ་རེད་བ་ལ། ཨ་ལས་ལའོ་རེད་རེད། དེ་འདྲ་སོང་ཙང་ད་སྐད་ཅིག་ཟེར་ཡའི་ཚིག་དེ་བེད་སྤྱོད་བཏང་ཡིན་ས་རེད། བྱེད་དུས་ད་གི་དང་པོ་ངའི་བསམ་པ་གོ་ད་ད་ལྟ་འདི་བྱས་ན་ད་དཔེ་དེ་ཁྱད་པར་ཞེ་པོ་ཆེན་པོ་ཕྱིན་སོང་། ད་ཡིན་ན་ཡང་སྐད་ཅིག་དང་པོ་ཞིག་པའི་ཆ་དེ་རྟག་པ་ཟེར་ཡས་འདི་ད་ལབ་ཤེས་མ་སོང་། འདི་ག་འདྲ་ཡིན་ན་རོ། ག་ཅི་ཞུ་བ་ཡིན་ན་དུས་ཀྱི་ཆ་ནས་བཤད་ན་རོ། ད་ལྟ་འདི་ཡི་བསམ་བློ་བཏང་ཡ་འདུག་ད་ལྟ་ང་ཚོས་ད་ལྟ་དེ་ལ་འདས་པ་དང་མ་འོངས་པ་དང་ཨ་ནི་ད་ལྟ་ད་ལྟ་བ་གསུམ་འདི་རོ། ད་ལྟ་ང་ཚོའི་མདོ་སྡེ་པའི་ལུགས་ཀྱི་ད་ལྟ་ནང་གསེས་ཕྱེ་ཅིག་གསུངས་བཞག་ཡ་དེ་ཕལ་ཆེར་དུས་རང་ལ་དུས་ནམ་རྒྱུན་ང་ཚོས་བསམ་བློ་འཁོར་ཡ་ཅིག་ཡོད་རོ། དུས་ཁ་སང་དུས་ཚོད་ཅིག་རོ། དེ་རིང་དུས་ཚོད་བྱས། ཨ་ནི་སང་ཉིན་དུས་ཅིག་རོ། ང་ཚོའི་བློ་ན་དེ་འདྲའི་ཤར་གི་འདུག་འདས་མ་འོངས་ད་ལྟ་ལ་བྱེད་རོ། དེ་འདྲའི་བློ་ལ་ཤར་བ་ནང་བཞིན་ཅིག་ཕལ་ཆེར་འདི་ཡིན་མིན་འདི་ཐེ་ཚོམ་རེད། ག་ཅི་ལབ་ན། ད་ལྟ་དངོས་པོ་གཞན་ཞིག་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པ་ཞིག་པའི་ཆ་ལབ་པ་ཡིན་ན། དངོས་པོ་དེ་ཞིག་ཚར་རེད་དེ། དངོས་པོ་དེ་གི་ཞིག་པའི་ཆ་དེ་སྐད་ཅིག་གཉིས་པ་དེ་ལ་ཡོད་རེད་བ། སྐད་ཅིག་གཉིས་པ་ལ་ཁོ་རང་གི་ཞིག་པའི་ཆ་ཅིག་ཡོད་རེད་བ། འདི་ལ་དུས་འདི་གཅིག་བྱེད་རེད་བ། ཨ་ནི་དངོས་པོ་ཅིག་ད་ལྟ་དངོས་པོ་དེ་སྐྱེ་ཡས་ཀྱི་རྒྱུ་ཡོད་ཀྱང་ཨ་ནི་རྐྱེན་མ་ཚང་བའི་རྐྱེན་གྱིས་ཨ་ནི་དངོས་པོ་དེ་ཨ་ནི་ཡུལ་དུས་འགའ་ཞིག་ཏུ་མ་སྐྱེ་བའི་ཆ་ལ་དེ་མ་སྐྱེ་བའི་ཆ་དེ་ད་ལྟ་ཡོད་རེད་བ། ག་ལ་ནི་དངོས་པོ་སྐྱེ་རྒྱུ་རེད་བ། སྐད་ཅིག་དང་པོ་ལ་མ་སྐྱེ་བའི་ཆ་དེ་ཡོད་པ་བྱས་ནས་སྐད་ཅིག་དང་པོ་ནས་ཨ་ནི་སྐད་ཅིག་གཉིས་པར་འགྲོ་དུས་རྐྱེན་ཚང་བའི་རྐྱེན་གྱིས་སྐད་ཅིག་གཉིས་པ་ལ་ནི་དངོས་པོ་དེ་གྲུབ་ཡས་འགྲོ་རྒྱུ་ཡོད་སྲིད་རེད་བ། དེ་འདྲའི་རྐྱེན་དེ་དེ་འདྲའི་ལས་ཀ་མགྱོགས་པོ་བྱེད་ཀྱི་ཡོད་ན། དེ་ཡིན་དུས། དངོས་པོ་ཞིག་པའི་ཆ་དང་མ་སྐྱེ་བའི་ཆ་དང་ཨ་ནི་སྐྱེ་ལ་མ་འགགས་པ་ད་ལྟ་བ་ལབ་དུས་ད་ལྟ་བ་དེ་ད་རང་རེད་བ། དངོས་པོ་དེ་ཁོ་རང་མ་འཇིག་པ། སྐྱེ་བྱེད་མ་འཇིག་པའི་གནས་སྐབས་དེ་རེད་བ། ཨ་ནི་དེ་ཚོ་གསུམ་ཀ་ངས་བསམ་བཏང་ན་དུས་ཀྱི་ཆ་ནས་བསམ་བཏང་ན་དེ་གསུམ་ཀ་ད་ལྟ་བ་ཡིན་དགོས་ངེས་འགྲོ་ཞིག་མི་འདུག་ར། ད་ལྟ་དངོས་པོ་དེ་ཞིག་ཚར་རེད་ཟེར་བ། དེ་འདས་པ་བྱས། ཨ་ནི་ཞིག་པའི་ཆ་དེ་ཡོད་རེད། ད་ལྟ་དངོས་པོ་དེ་སྐྱེ་རྒྱུ་རེད། ཁོ་རང་གི་མ་སྐྱེ་བའི་ཆ་དེ་ཡོད་རེད། དངོས་པོ་ཡོད་མ་རེད་ལབ་ར། ང་དེ་འདྲའི་རོ་ཅིག་གང་ཞིག་དང་པོ་ང་དེ་བསམ་བཏང་ཡོང་དུས་ང་ལ་དེ་འདྲའི་རོ་ཅིག་དྲན་ངེས་རོ་བྱས་སོང་། ཞིག་པའི་ཆ་དེ་ད་ལྟ་དུས་ཚོད་ཀྱི་ཆ་ནས་ད་ལྟ་ལ་ཡོད་པ་བྱེད་རོགས། དུས་ད་ལྟ་ལ་ཡོད་པ་བྱས། ཨ་ནི་མ་སྐྱེ་བའི་ཆ་དེ་དུས་ད་ལྟ་ལ་ཡོད་པ་བྱས། ཨ་ནི་ད་ལྟ་བ་ད་ད་ལྟ་བ་ཡོད་རོགས། དེ་འདྲའི་རོ་ཅིག་ག་འདྲས་ཡིན་ན། ཚང་མ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ཆོས་ལགས། དེ་ཞིག་ཚར་ན་འགྱུར་བ་འགྲོ་ཐལ་ཡོད་ན། ག་རེ། འགྱུར་བ་འགྲོ་མེད་པ་འགྲོ་ཞིག་དང་ཞིག་ཚར་ན་ཅི་གང་ཅི་གང་ག་ལ་བ། ཨ་ལས་ཞིག་ཚར་ན་རེད། སྐད་ཅིག་དང་པོ་དེ་ཞིག་ཚར་ན་ཨ་ནི་འགྱུར་བ་ཐལ་མེད་འགྱུར་འགྲོ་ཞིག་དོ་ཡ། ཨ་ལས་སྐད་ཅིག་དང་པོ་དེ་སྐད་ཅིག་ཞིག་བྱས་སྐད་ཅིག་གཉིས་པ་བྱུང་རོགས། ཡ་ཡིན་ནའི་དེ་སྐད་ཅིག་སྐད་ཅིག་ལ་འགྱུར་བ་ཐེབས་ནི་ཞིག་ར་ད་ཞིག་ཚར་ན། རེད་རེད། སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པ་ལ་འགྲོ་དུས་ཞིག་སྐད་ཅིག་གཉིས་པ་དེ་སྐད་ཅིག་གསུམ་པ་ལ་འགྲོ་དུས་ཞིག་གི་རོ་ཡང་། ཨ་ནི་དེ་ག་འདྲས་ན། འོ་དེ་ཞིག་ཚར་ན་ནི། ད་ཚ་ད་ག་ལ་བ་རེད་བསྡད་པ་འགྲོ། ག་ལ་འགྱུར་བ་འགྲོ་ཡ་མེད་རྒྱུ་རྟག་པ་འགྲོ་འདི་འགྲོ། ཨ་ལས་སྐད་ཅིག་དང་པོ་དེ་སྔར་མི་རྟག་པ་ཡིན་ངེས་དེ་རྟག་པ་ཆགས་རོ་ཨ་ནི་སྐད་ཅིག་གཉིས་པ་ལ། ཞིག་ཚར་ན་འོ་ཞིག་པའི་ཆ་དེ་ཡོད་དུས་འོ། ཨ་ལས་མ་རེད་ད། ཨ་ནི་སྐད་ཅིག་དང་པོ་ལ་མེ་ཏོག་ཅིག་ཡོད་རེད་བ། མེ་ཏོག་སྐད་ཅིག་དང་པོ། ཨ་ནི་མེ་ཏོག་སྐད་ཅིག་དང་པོ། ད་མེ་ཏོག་སྐད་ཅིག་གཉིས་པ་དེ་ཨ་ནི་རྦད་དེ་འབྲེལ་མེད་རེད་བ། ག་འདྲ་རེད། འབྲེལ་བ་མེད་རྒྱུ་རེད། འབྲེལ་བ་ཡོད་རེད་བ། འབྲེལ་བ་ཡོད་རེད། ཨ་ནི་མེ་ཏོག་སྐད་ཅིག་དང་པོ་དང་གཉིས་པ་དེ་ད་ཁོ་རང་གཉིས་ཀྱི་རྒྱུན་གཅིག་པ་རེད་ལབ་ཀྱི་རེད་བ། ང་ཚོ་རྫས་རྒྱུན་གཅིག་པ་རེད་ལབ་ཀྱི་རེད་བ། ཨ་ནི་དེ་ཡིན་པ་ཡིན་ན་སྐད་ཅིག་དང་པོ་དེ་ཁོ་རང་འཇིག་བྱས་སྐད་ཅིག་གཉིས་པ་མེ་ཏོག་ཆགས་རེད་བ། རེད་འོང་། ར། ཨ་ནི་སྐད་ཅིག་གཉིས་པ་དེ་འཇིག་བྱས་གསུམ་པ་ཆགས་ཡོད་ར། དེ་ལྟ་དུས་སྐད་ཅིག་དང་པོ་དེ་འཇིག་བྱས་ཨ་ནི་རྟག་པ་ཆགས་མེད་ད། ཁོ་རང་མེ་ཏོག་ཆགས་ད། མི་རྟག་པ་མ་རེད་མེ་ཏོག་ཞིག་པ་ཚིག་དེ་ཁོ་རང་དེ་ཅིག་འདི་འགྲོ་མི་འདུག་ག་རེ། མ་ཞིག་དུས་ཡིན་པ་ཆེ་ཞིག་ར་ད་འགྱུར་བ་འགྲོ་དེ་ཡོད་ར་རྒྱུ་དེ་འགྲོ་དེ་ཡོད་ར་ཡ་ཨ་ནི། མ་རེད་མ་རེད། འདི་འགྱུར་བ་མ་ཞིག་པ་འགྱུར་བ་ག་འདྲ་འགྲོ་རེད། ག་ལ་ན། ད་ལྟ་བ་ག་འདྲ་བཞག་ཐུབ་མ་ར་ནི་ད་ལྟ་བ་དེ་ག་འདྲ་བཞག་དགོས་ར་མ་ཞིག་ན། ལབ་མེད་ད་གལ་སྲིད་ཡོད་སྐད་ཅིག་དང་པོ་མེ་ཏོག་དེ་ཡོད་ཅེས་མ་འཇིག་ན་ར་ཨ་ནི་ཁོ་འགྱུར་བ་ག་འདྲ་འགྲོ་རེད། ཁོ་སྐད་ཅིག་དང་པོ་ལ་ཡི་གནས་གཉིས་པ་ལ་ཡི་གནས་བ་ར་གསུམ་པ་ལ་གནས་ཨ་ནི་ཁོ་རྟག་པ་ཆགས་མ་རེད། ད་ལྟ་བ་དེ་དཔེ་བཤད་ན་ད་ལྟ་བ་དེ་ལ་ཞིག་པ་ཡོང་མ་ར། ད་ལྟ་བ་དེ་ཞིག་གི་ར། ཁོ་ར་སྐད་ཅིག་གཉིས་པ་ལ་ཞིག་གི་ར། འཇིག་འགྲོ་གི་ར། སྐད་ཅིག་གཉིས་པ་ལ་འཇིག་ཚར་ར། སྐད་ཅིག་ད་ལྟ་དེ་ སྐད་ཅིག་དང་པོ་དེ་ལ་ད་ལྟ་བ་དེ་གནས་ཡོད་རེད་བ། ད་ལྟ་བ་དེ་སྐྱེས་ལ་མ་འཇིག་པ་ལ་དོ། སྐྱེས་ལ་མ་འགགས་པ། དེ་འགགས་པ་དང་འཇིག་པ་གཅིག་པ་འགྲོ་རེད་བ། སྐྱེས་ལ་མ་འགགས་པ་དེ་ད་ལྟ་བ་བྱས། ཨ་ནི་ཁོ་རང་ཡོད་པའི་སྐད་ཅིག་དང་པོ་གི་རྗེས་ཀྱི་སྐད་ཅིག་གཉིས་པ་དེ་ལ་ཁོ་རང་འཇིག་ཚར་རེད་བ། ཡིན་ན་ཆོས་སྒྲོན་ལགས་གསུངས་པ་དེ་ལ་བསམ་བློ་བཏང་ཡ་འགྲོ་གི་འདུག་ད་ལ་ནི་སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པ་ལ་ཡོད་མ་རེད་བ། ཁོ་རང་གི་རིགས་རྒྱུན་ལབ་ན་མི་འདུག་རྫས་རྒྱུན་དེ་ཚོ་འགྲོ་གི་རེད་བ། ད་ལྟ་མེ་ཏོག་དེ་སྐད་ཅིག་གཉིས་པ་དེ་ཡོད་རེད། གསུམ་པ་ཡོད་རེད་ལབ་རེད་བ། ནི་སྐད་ཅིག་དང་པོ་ལ་ཡོད་ཀྱི་མེ་ཏོག་དེ་སྐད་ཅིག་གཉིས་པ་ལ་ཡོད་མ་རེད་བ། ད་ཁོ་རང་འཇིག་ཚར་རེད་བ། དེའི་ཐོག་ནས་བསམ་བློ་བཏང་ཡ་ཡོད་ན། འདི་ན། ད་འདི་ལ་འདས་པའི་མཚན་ཉིད་བཀོད་སྟངས་འདི་དཔེ་དམིགས་བསལ་ཞུ་དམིགས་སུ་བཀར་ཅིག་ཞུ་བཀོད་གནང་དང་། དངོས་པོ་གཞན་ཞིག་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པ་ཞིག་པའི་ཆ་དེ་འདས་པ་རེད་གསུངས་འདུག་ཞིག་པའི་ཆ་དེ་འདས་པ་རེད་མ་གཏོགས་སྐད་ཅིག་གཉིས་པའི་མེ་ཏོག་དེ་འདས་པ་རེད་གསུངས་མི་འདུག་སྐད་ཅིག་གཉིས་པའི་མེ་ཏོག་དེ་འདས་པ་མ་རེད་བ། ཡིན་ན་སྐད་ཅིག་གཉིས་པ་ལ་སྐད་ཅིག་དང་པོ་དེ་མེད་པའི་ཆ་དེ་རེད་བ། སྐད་ཅིག་གཉིས་པ་ལ་སྐད་ཅིག་དང་པོ་མེ་ཏོག་དེ་ཨ་ནི་ཞིག་ཚར་བའི་ཆ་དེ་རེད་བ། ཞིག་པའི་ཆ་དེ། ངའི་བསམ་ཚུལ་ལ་ར་དེ་ཨ་ལས་ལའོ། ཞིག་པའི་ཆ་དེ་ང་ཚོ་གི་ངོས་ལེན་མ་བྱས་ན་ཨ་ནི་སྐད་ཅིག་དང་པོ་དང་གཉིས་པ་བར་དེ་འབྲེལ་བ་མི་འདུག་བ། དཔེ་ཆ་བཞག་ན། ཨ་ལས་ལས། དཔེ་བཞག་ན་ད་སར་ཀལ་འདྲ་བོ་ཅིག་ད་ག་རེ་ག་ལ་བ་རེད། དེ་ག་ན་སར་ཀལ་ཧ་གོ་མ་སོང་ར། ད་འོན་ཏེ་གཉིས་འདི་ཞིག་ཇོ་ཡིན་ཅིག་ཞིག་པའི་ཆ་དང་ད་སྐད་ཅིག་དང་པོ་དང་གཉིས་པ་བར་ལ་ཀོ་མོན་ཅིག་འདུག་བ། འདི་ཁོ་གཉིས་བྱས་ན་ཞིག་པ་དེ་མེད་ཁྱི་མ་དེ་ཀོ་མོན་དེ་མེད་ན་ནི་ཁོ་གཉིས་འབྲེལ་བ་ཆགས་མ་ས་ཁོ་ཚོ་ ཨ་ལས་བེད་ཨ་ནི་ཀ་བ་དང་བུམ་པ་འདྲ་ཆགས་འགྲོ་གི་འདུག་རེད། ཨ་ལས་བེད་འབྲེལ་མེད་དོན་ཞིག་ཆགས་ཀྱི་འདུག་ཨོ་ད་དེ་རེད་རེད་རེད། ཨོ་དེའི་བསམ་སྟངས་ད་ཡིན་ན་དེ་ཨ་ནི་རྟག་པ་ག་ཅི་ནས་ན་ད་དེ་ཡོད་པ་དེ་ཚོ་ང་ཚོ་ངོས་ལེན་བྱེད་དགོས་རེད་བ། ཡིན་ན་རྟག་པ་ག་ཅི་ནས་ན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཅེ་ཟླ་བ་སྐལ་བཟང་ལགས། དེ་ངས་ཀྱི་དེ་གཅིག་ཞུ་ཡས་དེ་ད་ལྟ་དེ་བློ་ཡིན་པ་ཁ་ས་ཨ་ནི་དེ་ལ་ཡུལ་གྱི་འདོད་ཚུལ་ལ་ཨ་ནི་ཡང་བདེན་པ་གཉིས་ལབ་ཅིག་འདུག་བ། ལའོ་ལའོ། བདེན་པ་གཉིས་ལབ་ཡས་དེ་ལ་ཨ་ནི་དེ་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ལབ་ན་ཨ་ནི་དོན་དམ་བདེན་པ་དེ་ཨ་ནི་དེ་ལ་ག་བྲིས་འདུག་ཟེར་ན། ག་བྲིས་པ་རེད་ད། བདེན་པ་གཉིས་ཀྱི་རྣམ་གཞག་ཨ་ལས་འདི་རེད། ད་ལྟ་ངས་སི་ཀི་རིན་ཤེར་བྱེད་བྱ་ཡོད། འདི་དང་པོ་ནི་ཞུ་ཡས་དེ་ནས་མར་རོ། སྒྲ་དང་རྟོག་པས་བཏགས་པ་ལ་མ་ལྟོས་པར། ནི་རང་གི་སྡོད་ལུགས་ཀྱི་ངོས་ནས་ལའོ། འདི་མདོ་སྡེ་པའི་གི་རེད། རེད་རེད་རེད། འདི་མདོ་སྡེ་པའི་འདོད་ཚུལ་རེད་ལའོ། ཨ་ལས། འོ་འདི་དང་འབྲེལ་བ་ཡོད་མེད་འགྲོ་བསམ། གང་ཡིན་ཟེར་ན། དབུ་མ་པའི་གི་འདོད་ཚུལ་དང་འདི་ཏིས་མ་འདྲ་རེད་དོ། ཨོ་པོ་ཟིཊ་འདྲ་པོ་ཅིག་རེད་དོ། རེད་རེད་ལའོ། ཨ་ནི་འདི་བྱས་ཙང་ཨ་ནི་ཁོ་འདས་པ་དང་མ་འོངས་པ་དེ་ལས་ཀ་བྱེད་པ་དེ་མཐོང་མེད་པ་རེད། ག་རེ་ཅིག་འདིའི་ཐོག་ནས་ཨ་ནི་ཕང་ཤན་དེ་ ཨ་ལས་ཁོ་རང་ད་དོན་དམ་པར་དོན་བྱེད་ནུས་པ་མ་རེད་གསུང་གི་ཡོད་རེད་ཨ་ཅག་ལགས། ཁོ་རང་ད་ལས་ཀ་བྱེད་ད་མདོར་བསྡུས་པ་ཡིན་ན་རྫས་མི་འདུག་ཟེར་ར། ཁོ་རང་ལ། ནི་མདོ་སྡེ་པའི་གི་འདི་འདྲ་གསུང་གི་ཡོད་མ་རེད་ར། རེད་རེད། མདོ་སྡེ་པའི་འདོད་ཚུལ་དང་རེད། རྟག་པ་ཡིན་ན་དོན་དམ་པར་དོན་བྱེད་ནུས་པ་མ་ཡིན་པ། ཨ་ནི་རྟག་པ་དང་ཀུན་རྫོབ་བདེན་པ་དོན་གཅིག་ཨ་ནི་སྤྱི་མཚན་དོན་གཅིག་ལབ་ར་ཁོང་ཚོས། ལའོ། རེད་རེད། ཨ་ནི་དེ་ནི་དེ་འདི་འདྲ་ཡིན་དུས་ཙམ་པ་ལ་ཨ་ནི་མདོ་སྡེ་པའི་གི་ཁོ་རང་ཚོའི་བསམ་བཏང་སྟངས་དེ་དེ་འདྲ་རང་རེད་བ། རེད་རེད། ཨ་ནི་ད་ད་ལྟ་ཨ་ཅག་ལགས་ཀྱིས་གསུང་སྟངས་བྱས་པ་ཡིན་ན། ད་དངོས་པོ་འདི་འདས་པ་འདི་དང་དངོས་པོ་འདི་མ་འོངས་པ་གཉིས་ཀ་ཨ་ནི་རྟག་པ་རེད། ག་ཅི་ལབ་པ་ཡིན་ན་འདི་གཉིས་ཀ་རང་མཚན་དུ་གྲུབ་ཡོད་མ་རེད། འདི་གཉིས་ཀ་ཨ་ནི་དོན་དམ་བདེན་པ་མ་རེད། ཨ་ནི་ག་ལབ་དགོས་རེད། དོན་དམ་པར་དོན་བྱེད་ནུས་པ་མ་རེད་གསུང་གི་ཡོད་རེད་བ། ཨ་ཅག་ལགས་ལ་ནི། ལགས་ར་པོ་ལགས་ཞུ་ཡག་པོ་གསུངས་གནང་སོང་། ཨ་ལས། ད་འདི་མ་ཚད་ད་ལྟ། ངེད་ཀྱི་སེམས་ལ། ད་འདི་ངས་ད་ལྟ་ང་དྲི་བ། ཐུག་མི་འདུག་ར། དྲི་བ་རྫོགས་མེད་ད། ངས་དོན་དམ་པར་དོན་བྱེད་ནུས་པ་མ་ཡིན་པ་ག་ཅི་ནས་ན། ད་ལྟ་དངོས་པོ་འདི་འདས་པ་དང་དངོས་པོ་འདི་མ་འོངས་པ་དེ། ག་ཟེར་བའི་མདོ་སྡེ་པའི་གི་རྒྱུའི་དུས་སུ་འབྲས་བུ་ཡོད་གསུང་གི་ཡོད་རེད་བ། མ་རེད་མ་རེད། མདོ་སྡེ་པའི་རྒྱུ་འབྲས་དུས་གཅིག་ཁས་ལེན་མ་རེད་ལོ། ད་ལྟ་རྒྱུ། ད་རྒྱུའི་དུས་སུ་འབྲས་བུ་ཡོད་གསུང་མཁན་ནང་པའི་གྲུབ་མཐའ་སྨྲ་བ་ནང་ལོགས་ལ་ཕལ་ཆེར་བྱེ་བྲག་སྨྲ་བ་དང་ཨ་ནི་སེམས་ཙམ་པ་ཀུན་གཞི་འདོད་མཁན་གྱི་སེམས་ཙམ་པ་མ་གཏོགས་ཡོད་ས་མ་རེད་བ། གཞན་པ་ནང་པའི་གྲུབ་མཐའ་སྨྲ་བ་ཡིན་ཕྱིན་ཆད་ལ་ཚང་མས་རྒྱུ་འབྲས་ལ་ཨ་ནི་དུས་སྔ་ཕྱིའི་ཁྱད་པར་ཡོད་གསུང་གི་ཡོད་ས་རེད་ལོ། ལགས་སོ། ཨ་ནི་ད། དེ་འདྲ་ཡིན་པ་ཡིན་ན་དུས་སྔ་ཕྱིའི་ཁྱད་པར་ཡོད་ན། ཡང་བསམ་བློ་ཡང་བསྐྱར་བཏང་། ཨ་ལས་ལགས་སོ། ཡིན་ན་ཕལ་ཆེར་ད་ལྟ་ཨ་ཅག་ལགས་གསུངས་པ་དེ་ང་རང་ཡང་དེ་འདྲ་ཞིག་དྲན་གྱི་འདུག་དེ་ད་ཏན་ཏན་འབྲེལ་བ་དགོས་རེད་བ། ད་དངོས་པོ་དེ་རང་ག་ལབ་རེད། རང་གྲུབ་པའི་ཨ་ནི་སྐད་ཅིག་གཉིས་པ་དེ་ལ་ཨ་ནི་རང་ཞིག་པའི་ཆ་ཅིག་ཡོད་རེད་བ། དེ་འདས་པ་དང་ཨ་ནི་རང་ད་རང་སྐྱེ་ཡས་ཀྱི་རྒྱུ་དེ་ཡོད་པ་ཡིན་ན་རྐྱེན་མ་ཚང་བའི་དབང་གིས་ཨ་ནི་ད་ལྟ་མ་སྐྱེ་བའི་ཆ་དེ་ལ་མ་འོངས་པ་ལ་ཅེས་ཞུས་པ་ཡིན་ན། ད་དེ་གཉིས་རྟག་པ་ཡིན་པ་ཡིན་ན། ཞིག་པའི་ཆ་དེ་དང་མ་སྐྱེ་བའི་ཆ་དེ་གཉིས་ཨ་ནི་དོན་བྱེད་ནུས་པ་མ་ཡིན་པ་ཅིག་དགོས་རེད་བ། ཨ་ནི་རྟག་པ་ཡིན་ན་དོན་དམ་པར་དོན་བྱེད་ནུས་པ་མ་ཡིན་པ་ཅིག་དགོས་རེད། ཨ་ནི་རང་མཚན་མ་ཡིན་པ་ཅིག་དགོས་རེད་བ། རང་མཚན་མ་ཡིན་ན་ཨ་ནི་རྫས་སུ་མ་གྲུབ་པ་ཅིག་དགོས་རེད་བ། དེ་ནང་བཞིན་ད་ལྟ་ཨ་ཅག་ལགས་ཀྱིས་དེ་ལ་སྦྱར་གནང་སོང་། བདེན་པ་གཉིས་ལ། དེ་ཡིན་ཙང་ག་ལབ་དགོས་རེད། སྒྲ་དང་རྟོག་པས་བཏགས་པ་ལ་མ་ལྟོས་པར་ཡུལ་རང་གི་ཐུན་མོང་གི་སྡོད་ལུགས་ངོས་ནས་གྲུབ་པ་ཅིག་མ་ཡིན་པ་ཅིག་དགོས་རེད་བ། མདོར་བསྡུས་ན། སྒྲ་དང་རྟོག་པས་བཏགས་ཙམ་དུ་གྲུབ་པའི་ཆོས་ཅིག་ཡིན་དགོས་ཀྱི་རེད་བ། ད་དེ་གཉིས་དེ། འོ་དེའི་ཐོག་ལ་བསམ་བཏང་ཡ་ཡོད་ན་ང་ཚོས་འདི་དངོས་ལ་ད་ལྟ་རང་མཚན་དང་སྤྱི་མཚན་ལ་ནི་སྐད་ཆ་བཤད་ཡོད་རེད་བ། རང་མཚན་དང་སྤྱི་མཚན་ལ་ཡ་དེ་ཨ་ནི་སྤྱི་མཚན་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་རང་མཚན་ནང་བཞིན་མ་ཡིན་པ་བྱེད་རེད་བ། སྤྱི་མཚན་ལ་ཡ་དེ་ཡང་སྒྲ་དང་རྟོག་པས་བཏགས་པ་མ་གཏོགས་རྟོག་པས་མ་བཏགས་པ་ལ་ང་ཚོས་ཀྱིས་རྟོགས་ཡ་མེད་པ་བྱེད་རེད་བ། གྲུབ་མེད་པ་བྱེད། དེ་འདྲའི་ཐོག་ནས་བསམ་བཏང་ཡ་ཡོད་ན་མེད་ན། ར། འོ་དེ་འདྲའི་ཐོག་ནས་ནི་དགོངས་པ་བཞེས་ཡོད་རེད་བསམ་གྱི་འདུག། ང་འདི་གཅིག་ལབ་སོང་། ཨ་ལས་ལགས། མེ་ཏོག་སྐད་ཅིག་དང་པོ་ལ་ད་མེ་ཏོག་སྣ་ཁ་མང་པོ་ཡོད་ར་ཡ། སྐད་ཅིག་དང་པོ་མེ་ཏོག་སྐད་ཅིག་དང་པོ་ལབ་དུས་ཚང་མ་ཁ་ཁ་འདྲ་བོ་ཅིག་བྱས་ར། ཡིན་ནའི་ཞིག་པ་ལབ་དུས་གཅིག་ཤ་ར་མེད་རྒྱུ་འདྲ་བོ་ཞིག་མིན་ཏེ། ཞིག་པ་ལབ་དུས་ཚང་མ་གཅིག་པ་འདྲ་བོ་ཅིག། ཨ་ལས་མེ་ཏོག་ཚང་མའི་གི་ཞིག་པ་གཅིག་པ་རེད་གསུང་གི་ཡོད་རེད། ཞིག་པ་དེ་ཏིས་ཅིག་སྣང་བ་ལ་ཅིག་ཤ་ར་མེད་རྒྱུ་འདྲ་བོ་བྱས། གཞན་པ་ཡང་མེ་ཏོག་ཀ་ལར་དམར་པོ་དང་དཀར་པོ་དང་ག་རེ་ཡིན་ནའི་སྐད་ཅིག་དང་པོ་ཨ་ལ་ལས་ལས། ཅིག་རང་མཚན་འདྲ་བོ་ཅིག་བྱས། ཨ་ནི་ཞིག་པ་དེ་ལ་ཅིག་གང་ཅིག་ཤ་ར་མེད་རྒྱུ་འདྲ་བོ་ཚང་མ་གཅིག་པ་འདྲ་བོ་ཅིག། ཨ་ལས་ད་དེ་ཆོས་སྒྲོན་ལགས་ཀྱིས་དེ་དགག་སྒྲུབ་གཉིས་ལ་ཡར་ཁྲིད་གནང་གི་ཡོད་ས་རེད། ཞིག་པ་ལབ་ན་ཞིག་པའི་ཆ་ལབ་པ་ཡིན་ན་ང་ཚོ་ཅིག་གྲུབ་པ་ཅིག་བློ་ལ་ཤར་ཡ་མི་འདུག་གསུང་གི་ཡོད་ས་རེད། ད་ལྟ་རྟག་པ་དང་མི་རྟག་པ་འདྲ་བོ་ཅིག་སླེབས་དུས་ཙམ་པས་འོ་དེ་འདྲ་བོ་ཅིག་གང་ཤེས་མེ་ཏོག་སྐད་ཅིག་དང་པོ་ལབ་དུས་མེ་ཏོག་དེ་རང་མཚན་འདྲ་བོ་ཞིག་མཐོང་བྱས་ཨ་ནི་ཚོན་མདོག་ཡིན་ནའི་ཧ་ཧ་ཧ་ཤར་གི་ར། ཨ་ནི་ཞིག་པ་ལབ་དུས་མེ་ཏོག་སྐད་ཅིག་དང་པོ་དེ་ཞིག་པ་ལབ་དུས་ཨ་ནི་ཞིག་ཡས་དེ་ལ་ཅིག་ཤར་ཡས་འདྲ་བོ་མེད་རྒྱུ་འདྲ་བོ་ཅིག། ཚང་མ་གཅིག་པ་འདྲ་བོ་ཅིག། ད་ཞིག་པའི་ཆ་དེ་ར། འོ་དེ་ལ་ཤར་ཡས་ཁྱད་མི་འདུག། ག་ལ་ནི་མེ་ཏོག་ནི་ཡོད་མ་རེད་བ། ཨ་ནི་ད་དེ་ད་ལྟ་ཆོས་སྒྲོན་ལགས་ཡག་པོ་གསུངས། དེ་ང་ད་ལྟ་རང་དྲན་སོང་། ད་ལྟ་ང་ཚོས་ཞིག་པའི་ཆ་ལ་དེ་དཔེར་བྱས་ན་ང་ཚོ་ཡང་དགག་སྒྲུབ་གཉིས་ནས་གཅིག་ལ་སྦྱར་ཡ་ཡོད་ན། སྒྲུབ་པ་ཡིན་ན་དགག་པ་ཡིན་ན་ར། ང་ཚོ་དེ་དངོས་དེ་ལ་འགྲོ་ཚར་ར། ཨ་ནི་དགག་པ་ནང་ལོགས་ལ་ཡང་མ་ཡིན་དགག་རེད་མིན་དགག་རེད། ད་དེ་འདྲའི་ཐོག་ནས་དཔྱད་པ་བྱས་རྗེས་ཡང་རྟག་པ་དང་དངོས་པོ་ག་རེ་ཡིན་མིན་གྱི་ཡང་ཅིག་ཐག་ཆོད་ཐུབ་ཡ་ལ་ཕན་ཐོགས་ཀྱི་ཡོད་ན། དེ་ད་ལྟ་ཆོས་སྒྲོན་ལགས་ཀྱིས་གསུངས་པ་དེ་འདྲ་བོ་འདུག། ང་ཚོ་དཔེར་བྱས་ན་མེ་ཏོག་དཀར་པོ་ཅིག་དང་དམར་པོ་ཅིག་རེད་བ། སྐད་ཅིག་དང་པོ་ལ་ཡོད་པ་བྱས། ད་སྐད་ཅིག་གཉིས་པ་ལ་ཁོ་རང་ཡོད་རེད་བ། ཡིན་ན་ད་ལྟ་ང་ཚོ་སྐད་ཅིག་མེ་ཏོག་དེ་གི་སྐད་ཅིག་དང་པོ་དེ་ལ་རེད་བ། ཨ་ལ་ནི་མེ་ཏོག་དེ་སྐད་ཅིག་སྐད་ཅིག་ལ་འགྱུར་གྱི་ཡོད་པའི་དབང་གིས་ང་ཚོས་མི་རྟག་པ་ལ་ནི་ཐ་སྙད་སྦྱར་རེད་བ། དེ་འདྲ་ཡིན་དུས་སྐད་ཅིག་དང་པོ་གི་མེ་ཏོག་དེ་སྐད་ཅིག་གཉིས་པ་ལ་ཡོད་མ་རེད་བ། ཨ་ལ་ནི་འགྱུར་ཚར་རེད་བ། དེ་ཡིན་དུས་མེ་ཏོག་སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པ་ལ་ད་མེ་ཏོག་དཀར་པོ་དེ་ལ་དོར་བ། མེ་ཏོག་དཀར་པོ་དེ་རང་སྐད་ཅིག་དང་པོ་ལ་ཡོད་པ་དེ་སྐད་ཅིག་གཉིས་པ་ལ་འཇིག་བྱས་ཞིག་པའི་ཆ་དེ་དང་། མེ་ཏོག་སྔོན་པོ་ཅིག་རང་སྐད་ཅིག་དང་པོ་ལ་ཡོད་པ་དེ་སྐད་ཅིག་གཉིས་པ་ལ་མེད་པ་དེ་རང་ཞིག་པའི་ཆ་དེ། སྐད་ཅིག་དང་པོ་ལ་ཁོ་གཉིས་དབྱེ་བ་ཕྱེ་ཐུབ་ཀྱི་འདུག་གསུངས་ར། ཆོས་སྒྲོན་ལགས་གཅིག་དམར་པོ་རེད་ཤག་གཅིག་དཀར་པོ་རེད་ཤག་ར། གཅིག་དཀར་པོ་རེད་གཅིག་དམར་པོ་རེད་ཤག་ལབ་ར། ཡིན་པ་ཡིན་ན་སྐད་ཅིག་གཉིས་པ་དེ་ལ་ཁོ་རང་གཉིས་ཀྱི་ཞིག་པའི་ཆ་དེ་ལ་ཚོན་མདོག་གང་ཡང་ཡོད་མ་རེད་བ། ལབ་ན་ཞིག་པའི་ཆ་རེད་བ། མེད་པའི་ཆ་ཅིག་རེད་དོ། ཁ་དོག་ཡོད་མ་རེད། དབྱིབས་ཡོད་མ་རེད། ཨ་ནི་དེ་འདྲ་ཡིན་དུས་ཁོ་གཉིས་ལ་ཁྱད་པར་མི་འདུག་དེ་གསུང་གི་ཡོད་རེད་བ། འོ་དེ་ད་དེ་ད་དུང་ཕར་ འདི་ཕར་ད་དུང་ང་ཚོའི་འདི་གང་གི་དགག་སྒྲུབ་ཀྱི་རྣམ་གཞག་ལ་ཕར་སྦྱར་བ་ཡིན་ན་སྦྱར་ཡ་ཡོད་དམ་མེད་ན་ག་འདྲ་ཡིན་ན། ག་ལ་ནི་ཞིག་པའི་ཆ་ལ་ན་ད་ཕྱོགས་གཞན་ཞིག་ནས་ཞིག་པའི་ཆ་ལབ་པ་དང་མེད་པའི་ཆ་ལབ་པ་དེ་གཅིག་པ་ཡིན་ན་འདྲ་ཡིན་ན། སྤྱིར་བཏང་ཞིག་པ་དང་མེད་པ་དེ་གཅིག་པ་མ་རེད་བ། ཞིག་པ་ལབ་ན་ཁོ་རང་ཡང་གཅིག་ད་མེད་པ་ཆགས་བྱས་ཨ་ནི་ད་ཁོ་རང་གི་འཇིག་བྱས་མེད་པ་ཆགས་རྒྱུ་ཅིག་ལ་ཞིག་པ་འདྲ་ཅིག་ལབ་དགོས་རེད་བ། དེ་འདྲ་ཡིན་དུས། ཡིན་པ་ཡིན་ན་ད་གོ་བ་ཏོག་ཙམ་འདྲ་བོ་རུ་བསྡད་ཀྱི་འདུག་ཞིག་པའི་ཆ་ལབ་ན་ཡང་ཁོ་རང་ཡོད་མ་རེད་བ། ད་དངོས་པོ་དེ་ཡོད་མ་རེད་བ། མེ་ཏོག་སྐད་ཅིག་དང་པོ་དེ་གནས་ཡོད་མ་རེད་བ། ཨ་ནི་མེད་པའི་ཆ་ལབ་ན་ཡང་ཁོ་རང་ཡོད་མ་རེད་བ། ཡིན་པ་ཡིན་ན་ད་དེ་གི་ཐོག་ནས་ཡང་བསམ་བཏང་ཡ་ཡོད་ན། ཨོ་དེ་ལ་ད་ལྟ་འདི་འདྲས་ཅིག་ཟེར་གྱི་འདུག་ལ་ག་རེ་ཟ། དེ་ཡང་འདས་པ་དང་མ་འོངས་པ། མདོ་སྡེ་པ་གི་འདི་རེད་ཤག་ལ། འདས་པ་དང་མ་འོངས་པ་ལ་རྟག་པ་དང་མེད་དགག་གིས་ཁྱབ། མདོ་སྡེ་པ་གིས་ཟེར་ན་འདས་པ་དང་མ་འོངས་པ་འདི་རྟག་པ་ཡིན་པ་དང་མེད་དགག་ཡིན་པས་ཁྱབ། ཟེར་གྱི་འདུག་ལ། ཨོ་ད་འདི་དཔེ་ཡག་པོ་གསུངས་སོང་ཀརྨ་ལགས། ཀརྨ་ལགས་ཡང་འདི་ཁུངས་བཙན་པོ་རོ། ག་བ་ནས་ཡིན་ན་AI་མ་རོ། ཨོ་AI་མ་རེད། ལགས་སོ་ལགས་སོ། ངས་འདི་ད་ལྟ་ང་ཚོའི་འདི་རེད་ལ། གྲུབ་མཐའ་ཟེར་མ་འདི་ག་ས། ནང་པའི་ཚན་རིག་སྐོར་གྱི། ཨ་ལས་ནང་པའི་ཚན་རིག་ཀུན་བཏུས་འདི་རེད། ལགས་འོང་ལགས་འོང་། ཀུན་བཏུས་ལ་རེད་ལ། ཨོ་དེ་ནས། ཨོ་ཁེ། ད་འདི་ཁུངས་བཙན་པོ་ཞུ་ཡོད་རེད། འགྲིག་འགྲིག་ད་འདི་ཡག་པོ་འདུག་ད་འདི་ང་ཚོས་ད་འདི་ཀརྨ་ལགས་གསུངས་སོང་། ད་ལྟ་འདས་པ་དང་མ་འོངས་པ་གཉིས་འདི་ད་མདོ་སྡེ་པའི་ལུགས་གཞིར་བཞག་བྱས་པ་ཡིན་ན་འདི་མེད་དགག་རེད་གསུངས་སོང་། ད་མེད་དགག་འགྲོ་སྟངས་དེ་ང་ཚོ་སྔོན་ནས་ལྟ་ཚར་བ། མེད་དགག་ལབ་པ་ཡིན་ན་དགག་པ་ཡིན་པ་བྱེད་རོགས། ཨ་ནི་རང་དངོས་སུ་རྟོགས་པའི་བློས། ཨ་ནི་རང་གི་དགག་བྱ་བཀག་པའི་ཤུལ་དུ་ཆོས་གཞན་མ་འཕེན་པ་ཅིག་ལ་མེད་དགག་ལབ་ཀྱི་རེད་བ། རང་གི་དགག་བྱ་བཅད་ཙམ་དུ་རྟོགས་པར་བྱ་བ་རེད་བ། རང་གི་དགག་བྱ་བཅད་ཡས་དེ་མ་གཏོགས་དེ་ལས་གཞན་པ་ཅིག་ཆོས་འཕེན་གྱི་མ་རེད་བ། དཔེར་ན་ཆ་བཞག་ན་ནམ་རྒྱུན་དཔེ་བཞག་ཡས་དེ་བྲམ་ཟེ་ཆང་མི་འཐུང་ལབ་ཡས་དེ་རེད་བ། དཔེ་བཞག་གི་འདུག་བྲམ་ཟེ་ཆང་མི་འཐུང་དེ་མེད་དགག་ཡིན་སྟངས་དེ། བྲམ་ཟེ་ཆང་མི་འཐུང་ལབ་ཡོང་དུས་ང་ཚོའི་བློ་ལ་བྲམ་ཟེ་གིས་ཆང་བཏུངས་པ་དེ་བཀག་པ་མ་གཏོགས་ཆང་ལས་གཞན་པའི་བཏུང་བྱ་གཞན་པ་བཏུངས་པ་དེ་ང་ཚོའི་བློ་ལ་ཤར་གི་མི་འདུག་བ། དེ་ཡིན་ཙང་དེ་མེད་དགག་རེད་ལབ་དུས་འགྲོ་སྟངས་དེ་འདྲས་བཞག་གི་འདུག་བ། ད་དེ་ང་ཚོ་བློ་ལ་བཞག་པའི་ཐོག་ནས་རེད་བ། ད་ད་ལྟ་དངོས་པོ་ཅིག་རེད་བ། རང་གྲུབ་དུས་ཀྱི་སྐད་ཅིག་གཉིས་པ་ལ་ཞིག་པའི་ཆ་དེ་མེད་དགག་ཡིན་སྟངས་ག་རེ་ཡིན་ན་རེད་བ། འདི་ལ་རང་གི་དགག་བྱ་ངོས་བཟུང་གི་འདུག་བ། དང་པོ་དགག་བྱ་དེ་ངོས་བཟུང་གི་འདུག་ཨ་ནི་དགག་བྱ་བཅད་པའི་ཤུལ་དུ་ཆོས་གཞན་འཕེན་མི་འཕེན་དེ་གསལ་བོ་ད་ར་འཕྲོད་དགོས་འདུག་དེ་གཉིས་ར་འཕྲོད་པ་ཡིན་ན་དེ་མེད་དགག་རེད་མེད་དགག་མ་རེད། ཨ་ལི་ངོས་ལ་དགག་པ་ཡིན་དང་མིན་རེད་བ། དེ་ཐག་ཆོད། དགག་པ་ཡིན་པ་ཡིན་ན་ཆོས་གཞན་འཕེན་དང་མི་འཕེན་གྱི་ཐོག་ནས་ཨ་ནི་མེད་དགག་དང་མ་ཡིན་དགག་ཐག་ཆོད་དགོས་འདུག་ཨོ་འདི་དང་ཨ་ནི་ད་ལྟ་མ་འོངས་པ་ཡིན་པ་ཡིན་ན་དངོས་པོ་གཞན་ཞིག་རང་སྐྱེ་བའི་རྒྱུ་ཡོད་ཀྱང་རྐྱེན་མ་ཚང་བའི་དབང་གིས་ཡུལ་དུས་འགའ་ཞིག་ཏུ་ཨ་ནི་མ་སྐྱེ་བའི་ཆ་དེ་མ་འོངས་པ་གསུངས་འདུག་འདི་གཉིས་འདི་ད་མེད་དགག་ཡིན་པ་ང་ཚོས་ཀྱི་ད་ཅིག་ཁས་ལེན་བྱེད་པའི་ཐོག་ནས་མེད་དགག་ཡིན་སྟངས་འདི་སྒྲུབ་ཐུབ་ཀྱི་ཡོད་ན། ད་མེད་དགག་ཡིན་ན་ནི་རྟག་པ་མ་གཏོགས་འགྲོ་ས་ཡོད་མ་རེད་བ། ད་ལྟ་ང་ཚོ་འདི་ག་རེ་ཟ་འདས་པའི་ཆ་དང་མ་འོངས་པའི་ཆ་ཟེར་ཡས་ཅིག་འདུག་བ་ལ། འདི་དོན་དག་འདི་གལ་ཆེན་པོ་ཡིན་པ་འདྲ། འདི་སེམས་ལ་ཏག་ཏག་ཅིག་འཆར་ཡས་འདི་ད། དཔེར་ན་ང་ཚོ་མེ་ཏོག་ཟེར་དུས་ཙམ་པ་སྤྱིར་བཏང་ད་དཔེ་ཡག་པོ་འདུག་དེ་ཡིན་ན་ཡང་འདི་དངོས་སུ་ཉི་མ་ཉི་མ་ལ་ང་ཚོ་མེ་ཏོག་ད་ལག་ལེན་བྱེད་ཡོད་མ་རེད་བ་ལ། དཔེར་ན་ང་རང་ཚོ་གདོང་གི་གློག་ཀླད་ཡིན་ན་རེད། ལག་ཐོགས་ཁ་པར་ཡིན་ན་རེད། ད་ག་ནང་བཞིན་ད་ག་རེ་བེད་སྤྱོད་བཏང་གནང་གི་ཡོད་ན་འདིའི་སྐྱེ་འགག་དུས་ཚོད་དུས་གསུམ་གྱི་ནང་ལ་འགྲོ་དགོས་རེད་བ་ལ། དེ་ཟེར་དུས་ད་དཔེར་ན་ང་ཚོ་ལག་ཐོགས་ཁ་པར་དེ་བཟོས་པ། ག་རེ་ཟེར་དགོས་རེད། སྔ་མོ་མ་བཟོས་སྐབས་དུ་ཁོ། ད་དེ་ལབ་ཤེས་མི་འདུག་ད་གང་ལྟར་ང་རང་ཚོ་ལག་པ་ལ་ལག་ཐོགས་ཁ་པར་དེ་ཡོང་དུས་ག་རེ་ཟེར་ལག་པ་དེ་ད་ཉོས་པ་ཡིན་ན་ཉོས་པའི་སྐབས་དེ་ལ་འདི་ ད་ལྟ་བ་ཆགས་རེད། ཆགས་ཀྱི། དེའི་སྐབས་དུ་ག་རེ་བསམ་བཏང་བ་ཡིན་ན་ད། ད་དཔེ་བྱས་ན་ང་ཚོས་ཉོས་ད་ལྟ་རང་ཉོས་ཟིན་པའི་ལག་ཐོགས་ཁ་པར་ད་ལྟ་ད་སྐད་ཅིག་ད་ག་རང་ལ་ཁོ་རང་ད་ལྟ་བ་རེད་བ། ཁོ་རང་སྐྱེ་ལ་མ་འགགས་པའི་ཆོས་ཅིག་རེད་བ། འདི་བྱས། ད་སྐད་ཅིག་གཉིས་པ་ལ་ཁོ་རང་མི་རྟག་པའི་རང་བཞིན་ཅན་ཡིན་དུས་སྐད་ཅིག་གཉིས་པ་ལ་ཁོ་རང་སྐད་ཅིག་དང་པོའི་ལག་ཐོགས་ཁ་པར་དེ་འགག་ཚར་བ། ཁོ་རང་འཇིག་ཚར་བ། ཨོ། དེ་འདྲ་ཡིན་པ་ཡིན་ན། ལགས་འོ་འདི་བྱས་པ་ཡིན་ན་ད་ལག་ཐོགས་ཁ་པར་ང་ཚོ་འདི་འདྲས་ལྟ་དུས་ལག་ཐོགས་ཁ་པར་སྔོན་མ་ཉོས་པ་འདི་ནས་ད་ག་རང་རང་འཇགས་བསྡད་པ་ཅིག་མ་གཏོགས་འདི་འདྲས་འགག་པ་དང་ཅིག་བསམ་བློ་འཁོར་གྱི་ཡོད་མ་རེད་བ། རེད་རེད་རེད། ཡིན་ན་ད་འདིའི་ནང་ལ་འདི་ག་རེ་ཟེར་དགོས་རེད། སྐད་ཅིག་དང་ཨ་ནི་ཆ་ཟེར་ཡས་འདི། དཔེར་ན་ལག་ཐོགས་ཁ་པར་དང་པོ་ང་ཚོ་ཉོས་པ་དེ་ནས་སྐད་ཅིག་གཉིས་པ་གོ་ད་གིན་དང་པོ་ལག་ཐོགས་ཁ་པར་དེ་མེད། ཡིན་ན་ཡང་ལག་ཐོགས་ཁ་པར་ང་ཚོ་ལག་པ་ལ་ཡོད་རེད་དེ། ཡིན་ན་ཡང་དེའི་གི་ཆ་ཤས་ཅིག་འགྱུར་བ་ཕྱིན་བྱས་ང་ཚོ་མིག་གིས་མཐོང་གི་ཡོད་མ་རེད། ནམ་རྒྱུན་བསམ་བློ་འཁོར་གི་ཡོད་མ་རེད། ཡིན་ན་ཡང་ཁོ་མི་རྟག་པ་ཡིན་པ་སོང་ཙང་མི་རྟག་པ་ཁོ་སྐད་ཅིག་སྐད་ཅིག་ཡིན་དུས་ཙམ་པ་ཁོ་འགྱུར་དགོས་ཀྱི་ཡོད་རེད། མ་འགྱུར་བ་ཡིན་ན་མི་རྟག་པ་ཆགས་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ཁོ་མི་རྟག་པ་ཡིན་ཙང་ཁོ་འགྱུར་ཡོད་རེད། ང་ཚོའི་མིག་གིས་མཐོང་གི་ཡོད་མ་རེད་དེ། ཡིན་ན་ཡང་ཁོ་འགྱུར་ཡོད་རེད་ཟེར་ཡ་དེ་ལ་ཨ་ནི་སྐད་ཅིག་གཉིས་པ་དང་ཨ་ནི་འགག་པའི་ཆ་དང་ཟེར་ཡ་འདི་དེ་འདྲས་བལྟ་དགོས་ཀྱི་ཡོད་ན། རེད་རེད། ཕལ་ཆེར་འདི་ཏན་ཏན་ཕན་ཐོགས་རེད་བསམ་གྱི་འདུག་ར། ད་འདི་ཚང་མ་ཕན་ཚུན་འབྲེལ་བསྡད་ཡོད་ར། ངས་བསམ་ན། ཨ་ནི་ད་ད་ལྟ་ང་ཚོས་དགག་སྒྲུབ་གཉིས་ཀྱི་རྣམ་གཞག་གི་ཐོག་ནས་བསམ་བཏང་བ་ཡིན་ན་ད་ཞིག་པའི་ཆ་དེ་མེད་ག་ཡིན་ད་ག་འདྲ་ཡིན་ན། དངོས་པོ་གཞན་ཞིག་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པ་ཞིག་པའི་ཆ་དེ། ད་ཞིག་པའི་ཆ་ལབ་ན་ག་འདྲས་ཅིག་ལ་གོ་དགོས་རེད་ར། ཨ་ནི་དེ་མེད་ག་ཨ་ལེ་སྔོན་ལ། ད་དེ་མེད་ག་ཡིན་པ་ལ་དགག་པ་ཡིན་དགོས་ར། དགག་པ་ཡིན་ན་རང་གི་དགག་བྱ་བཅད་པའི་ཐོག་ནས་ད་རང་རྟོགས་པ་བྱ་བ་དེ་ར། ཨ་ནི་རང་གི་དགག་བྱ་ངོས་བཟུང་དགོས་ར། ད་བྲམ་ཟེས་ཆང་མི་བཏུང་ལབ་དེ། ཆང་བཏུང་བ་དེ་དགག་བྱ་རེད་དོ། ད་དེ་ལ་ད་བུམ་པའི་འདས་པ་ལབ་ན་ད། བུམ་པའི་འདས་པ་ལབ་ར། བུམ་པའི་འདས་པ་ལབ་དེ་ད་མེད་ག་ཡིན་དགོས་ར། མེད་ག་ཡིན་སྟངས་ག་འདྲ་ཡིན་ན། ཁོ་རང་གི་དགག་བྱ་ག་རེ་ཡིན་ན་ར། དེའི་ཐོག་ནས་ཡང་བསམ་བཏང་ཡིན་ན། དཔེ་བྱས་ན་བུམ་པ་སྐད་ཅིག་དང་པོ་དེ་ད་བུམ་པ་ལ་ད་ང་ཚོ་ལག་ཐོགས་ཁ་པར་ཡིན་དུ་ར། ལག་ཐོགས་ཁ་པར་སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པ་ལ་ཁོ་རང་གནས་ཡོད་མ་རེད་བ། སྐད་ཅིག་གཉིས་པ་ལ་ཁོ་རང་འཇིག་ཚར་བ། དེ་ཡིན་དུས་ཁོ་རང་སྐད་ཅིག་དང་པོ་ལ་གྲུབ་རེད་བ། དེ་ནས་སྐད་ཅིག་དང་པོ་ལ་གྲུབ་ཚར་ནས་ཁོ་རང་སྐད་ཅིག་དང་པོ་གྲུབ་པའི་ཨ་ནི་སྐད་ཅིག་གཉིས་པ་དེ་ལ་སྐད་ཅིག་ཕྱི་མ་དེ་ལ་ཨ་ནི་ཁོ་རང་ཞིག་པའི་ཆ་དེ་ཨ་ནི་ཁོ་རང་གི་འདས་པ་རེད་གསུངས་རེད་བ། ཨ་ནི་དེ་འདྲ་ཡིན་པ་ཡིན་ན་སྐད་ཅིག་གཉིས་པ་ལ་ཁོ་རང་ཞིག་པའི་ཆ་དེ་ཁོ་རང་མེད་པའི་ཆ་དེ་རེད་བ། ད་དུང་སྐད་ཅིག་གཉིས་པ་ལ་ང་ཚོ་ག་རེ་བཀག་དགོས་རེད་ད། དགག་བྱ་ཅིག་དགོས་རེད་བ། སྐད་ཅིག་གཉིས་པ་ཕལ་ཆེར་སྐད་ཅིག་དང་པོ་དེ་ཡོད་པ་དེ་བཀག་གི་ཡོད་ན་རེད་ན། སྤྱིར་བཏང་ད་དེ་ངའི་བསམ་པ་ལ་དེ་ཕན་ཚུན་འབྲེལ་བ་ཡོད་པ་འགྲོ་འདུག་དཔེར་ན་ཆ་བཞག་ན་ངའི་ལག་པ་ལ་ཡོད་ད་ལྟ་མེ་ཏོག་མེད་པ་དེ་རེད་བ། མེ་ཏོག་མེད་པ་དེ་ཡོད་རེད་བ། མེ་ཏོག་མེད་པ་དེ་ཡོད་པ་དེ། ངའི་ལག་པ་ལ་མེ་ཏོག་མེད་པ་ལ་ཡིན་འདུག་རེད་བ། དེ་ག་རེ་ཡིན་ན་དེ་དགག་པ་རེད་སྒྲུབ་པ་རེད། ངའི་ལག་པའི་སྟེང་ད་ལྟ་མེ་ཏོག་མེད་པ་ལས་དེ། དེ་དགག་པ་རེད་སྒྲུབ་པ་རེད། དེ་དགག་པ་ཡིན་ན། འདི་དགག་པ་རེད། ཨ་ནི་འདི་དགག་པ་ཡིན་སྟངས་ག་འདྲ་ཡིན་ན། མེ་ཏོག་མེད་རེད་ལབ་ད། མེ་ཏོག་མེད་པ་མེ་ཏོག་མེད་པ་དེ་ཡོད་པ་ལབ་ན། ད་དེ་མེ་ཏོག་མེད་པ་ཡོད་པ་ལབ་དེ་དེ་ང་ཚོ་རྗེས་ལ་ཡིན་ད་རོ། རྙོག་དྲ་ཚ་འགྲོ་ད། མེ་ཏོག་མེད་པ་ཙམ་ལབ་ན་ངའི་ལག་པའི་སྟེང་དུ་མེ་ཏོག་མེད་པ་ལབ་རོ། དེ་ཆོས་སྒྲོན་ལགས་དགག་པ་རེད་གསུངས་རོ། དེ་དགག་པ་ཡིན་པ་ལ་དགག་པའི་མཚན་ཉིད་ཚང་དགོས་རོ། དགག་པའི་མཚན་ཉིད་ཚང་ཡ་ལ་རང་གི་དགག་བྱ་བཀག་དགོས་རོ། དགག་བྱ་བཀག་པའི་ཚུལ་དུ་རྟོགས་པར་བྱ་བ་རོ། ཨ་ནི་དགག་བྱ་ག་རེ་ཡིན་ན། ལག་པའི་སྟེང་དུ་མེ་ཏོག་མེད་པ་ལབ་ན། མེ་ཏོག་དེ་མེད་པ་དགག་བྱ་ཆགས་མ་རེད། མེ་ཏོག་མེད་པ་དེ་དགག་བྱ་ཡིན་ན་མེ་ཏོག་ཡོད་པ་རྟོགས་དགོས་རོ། དགག་བྱ་ལབ་ན་ཅིག་བཀག་ཡ་དེ་རོ། ལག་པ་ལ་དེབ་བཞག་ནི་ར་ལག་པ་ལ་དེབ་བཞག་ནི་ནི་དེ་མེ་ཏོག་མེད་པ་དེ་འདུག་ལབ་ན་འོ་དེ་དེ་ལབ་ཀྱི་མ་རེད། མ་རེད་མ་རེད། ད་དེབ་བཞག་ཡ་མེད། ད་དེབ་བཞག་ན་རྙོག་དྲ་ཚ་འགྲོ། ད་ཡང་དེབ་དེ་གཏོང་མ་གཏོང་ལ་དེ་དྲི་བ་སླེབས་ར། ད་ལག་པ་གང་ཡང་མེད་པའི་ཐོག་འགྲོ་ར། ལག་པ་སྟོང་པ་བྱས། འདིའི་སྟེང་དུ་མེ་ཏོག་མེད། ངའི་ལག་པའི་སྟེང་དུ་མེ་ཏོག་མེད་པ་ལབ་ན་ད། ད་དེ་དགག་པ་ཆགས་ཀྱི་རེད་གསུངས་ར། དགག་པ་ཆགས་པ་ལ་རང་གི་དགག་བྱ་ཅིག་བཀག་པ་ར། དགག་བྱ་ཅིག་བཀག་ནས་ཨ་ནི་རྟོགས་པར་བྱ་བ་དེ་ལ་དགག་པ་ལབ་པ་ར། ཨ་ནི་ད་དེ་ལ་ག་རེ་བཀག་པ་རེད། ད་ངའི་ལག་པའི་སྟེང་དུ་མེ་ཏོག་མེད་པ་ལབ་དུས། མེ་ཏོག་ཡོད་པ་དེ་བཀག་པ་རེད། ལབ་ན་དགག་བྱ་དེ་ཕལ་ཆེར་མེ་ཏོག་ཆགས་ཀྱི་འདུག་ད་མེ་ཏོག་ཡོད་པ་ཆགས་ཀྱི་འདུག་མེ་ཏོག་ཡོད་པ་དེ་དགག་བྱ་བྱས། ཨ་ནི་དེ་དགག་བྱ་དེ་བཀག་ར། ཨ་ནི་བཀག་ནས་མེ་ཏོག་མེད་པ་རྟོགས་པ་ར། མེ་ཏོག་ཡོད་པ་དེ་བཀག་ར། བཀག་མེད་ལབ་དུས་ར། ཨ་ནི་ད་དེ་ངའི་ལག་པའི་སྟེང་དུ་མེ་ཏོག་མེད་པ་ལབ་ཡ་དེ་ད། དགག་པ་ཡིན་པ་དེ་ང་ཚོ་ཐག་ཆོད་ར། ག་ལ་ན་དགག་བྱ་བཀག་པའི་ཚུལ་དུ་རྟོགས་པར་བྱ་བ་རེད། ད་དེ་ནས་མེད་དགག་དང་མ་ཡིན་དགག་གཉིས་ནི་ག་རེ་ཡིན་ན། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཆིམ་ཡང་ཟེར་ལགས། ངས་བསམ་ན་དེ་ད་ལྟ་དགག་བྱ་དེ་ད་ལྟ་ར་གབ་ལགས་གསུངས་པ་ནང་བཞིན་མེ་ཏོག་དེ་བྱས་ཨ་ནི། དགག་པ་བྱས་ཨ་ནི་དགག་པ་གི་དབྱེ་བ་ནང་ལོགས་ནས་མ་ཡིན་དགག་རེད་བསམ་གྱི་འདུག་ར། མ་ཡིན་དགག་ལ་ང་ཚོ་དབྱེ་བ་མང་པོ་ཞིག་འདུག་ཤུགས་ཀྱིས་གཅིག་ཚིག་འདྲེན་དགོས་ར། འདྲེན་དེ་ལ་ཤུགས་ཀྱིས་འདྲེན་པ་དང་དངོས་སུ་འདྲེན་པ་དང་གཅིག་དབྱེ་བ་མང་པོ་ཞིག་འདུག་དེ་ནང་ལོགས་ནས་ གནས་སྐབས་ཀྱི་འཕེན་པ་ལ་ལ། འོ་དེ་ཐད་ཀར་ཚུར་འདྲེན་པ་དེ་རེད་བསམ་གྱི་འདུག་ར། ཨ་ལས་ལས་ཨོ། མ་ཡིན་དགག་རེད། ཨ་ནི་ད་མ་ཡིན་དགག་ཡིན་ན་ཆོས་གཞན་གྱིས་འཕེན་དགོས་རེད་བ། ཨ་ནི་ག་རེ་འཕེན་གྱི་ཡོད་ན། འཕེན་ཡ་དེ་ད་ལྟ་གཞན་པ་དེ་མེ་ཏོག་མེད་པ་དེ་ཡོད་པ་ལ་ར། ཨ་ལས་ལས་ཨོ་མ་རེད་མ་རེད། དེ་ཚེ་ངས་ད་གིན་ཆོས་སྒྲོན་ལགས་གསུངས་སོང་། དེ་ལ་ངས་བསྒྱུར་བཅོས་བཏང་ཅིག་མེ་ཏོག་མེད་པ་དེ་ཡོད་པ་མ་ཞུས་ཕྱིར་བ། མེ་ཏོག་མེད་པ་ཙམ་ཞུས་ན་ངའི་ལག་པའི་སྟེང་དུ་མེ་ཏོག་མེད་པ་ལབ་ན། འདི་ག་རེ་རེད། མེ་ཏོག་མེད་པ་ལབ་ན་དེ་མ་རེད། མེད་དགག་ཨ་ལས་དེ་མེད་དགག་རང་རེད། ཨོ། ག་ལ་ན་དེ་ཁོ་རང་མེ་ཏོག་ཡོད་པ་དེ་བཀག་པ་མ་གཏོགས་ཨ་ནི་ཆོས་གཞན་འཕེན་གྱི་མི་འདུག་གསུངས་རོགས། ཨ་ནི་ཡིན་ན་ད་རང་ཡིན་ན་མེ་ཏོག་མེད་པ་ཡོད་པ་ལབ་ན་འདི་ཨ་ཅག་ལགས་མ་ཡིན་དགག་རེད་གསུང་གི་ཡོད་རོགས། ག་ལ་ན་མེ་ཏོག་མེད་པ་དེ་ཨ་ནི་ད་འཕེན་གྱི་འདུག་ཟེར་ར། མེ་ཏོག་མེད་པ་དེ་ཡོད་པ་འཕེན་གྱི་འདུག་ཟེར། ཨོ། ད་དེ་གང་ལ་བགྲོ་གླེང་དུ་ཞུ་ཆོག་རོགས་ཡིན་ན། ཨོ་ད་ཕལ་ཆེར་དེ་འདྲ་རོགས་ཞིག་ད་དེ་ད་ལྟ་ང་ཚོ་མེ་ཏོག་ངའི་ལག་པའི་སྟེང་དུ་མེ་ཏོག་མེད་པ་ལབ་ཡ་དེ་ད་དགག་པ་བྱས། དགག་པའི་ནང་ལོགས་ནས་མེད་དགག་ཡིན་པ་ཅིག་ང་ཚོས་ཁས་ལེན་ཞུས་པ་ཡིན་ན། ད་དངོས་པོ་གང་ཞིག་རོགས། ཨ་ནི་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པར་ཞིག་པའི་ཆ་དེ་ཨ་ནི་མེད་དགག་ཡིན་སྟངས་དེ་ཨ་ནི་དེ་ནང་བཞིན་ཅིག་གྲུབ་ཐུབ་ཀྱི་ཡོད་ན། ཨོ་འདི་ཕལ་ཆེར་ད་ལྟའི་དཔེ་མཚོན་ད་ག་རང་དགོངས་པ་བཞེས་པ་ཡིན་ན་འགྲིག་གི་ཡོད་ས་རེད། སྒྲུབ་ཐུབ་ཀྱི་ཡོད་ས་རེད། གང་ཡིན་ཟེར་ན་ད་གིན་ལག་ཐོགས་ཁ་པར་སྐད་ཅིག་དང་པོ་འདི་ཞིག་ཚར་ཚུལ་མེད་དུས་ཙམ་པ་ད་ཁོ་མེད་པ་རེད། ཨ་ནི་མེད་དགག་རེད་རེད། ཁོ་རང་ད་སྐད་ཅིག་གཉིས་པ་དེ་ལ་ལག་ཐོགས་ཁ་པར་སྐད་ཅིག་དང་པོ་དེ་ཨ་ནི་བཀག་རོ། ད་མེད་པ་ཅིག་སྟོན་གྱི་ཡོད་དུས་དེ་བཀག་བྱས། ཨ་ནི་དེ་མེད་དགག་ཡིན་ད་ག་ཡིན་ན་དེ་ཆོས་གཞན་འཕེན་གྱི་མི་འདུག་གསུང་གི་ཡོད་རོ་ཀརྨ་ལགས། ལོང་ད་སྐད་ཅིག་ད་གིན་སྐད་ཅིག་དང་པོ་དེ་མི་འདུག་མི་འདུག་ལབ་པ་ཙམ་མ་གཏོགས་རོ། ཡོད་མ་རེད། ཨ་ནི། སྐད་ཅིག་དང་པོ་དེ་བཀག་པ་ལས་ཨ་ནི་ད་དེ་ལས་གཞན་པའི་ཨ་ནི་ད་ཆོས་གཞན་པ་ག་རེ་ཡོད་དང་མེད་དེ་དེ་ལས་གསལ་གྱི་མི་འདུག་གསུང་གི་ཡོད་རོ། རྟོགས་ཀྱི་མི་འདུག་ཨོ་ད་དེ་གལ་སྲིད་དེ་འདྲའི་འདྲ་ཅིག་གོ་བ་སྟེར་ཐུབ་ཀྱི་ཡོད་ན་ཕལ་ཆེར་མེད་དགག་ཡིན་པ་ཅིག་ང་ཚོས་ཁས་ལེན་ཞུ་ཆོག་གི་ཡོད་ཟེར་བ། རེད། ཕལ་ཆེར་དེ་འདྲའི་འདྲ་ཅིག་འགྲོ་དགོས་མེད་ན་བསམ་གྱི་འདུག་ང་ཡི་ང་རང་དེ་འདྲའི་འདྲ་ཅིག་བསམ་གྱི་འདུག་རོ། ཡིན་ན་རྣམ་པ་ལྷན་རྒྱས་ཚོ་གཞན་གྱིས་ཨ་ནི་དེའི་ཐོག་ལ་དགོངས་ཚུལ་གསུང་མཁན་དེ་འདྲ་ཡོད་ན། ད་གིན་ཀརྨ་ལགས་ཀྱིས་ཚན་རིག་ཀུན་བཏུས་རོ། ནང་ཆོས་ཚན་རིག་དང་ལྟ་གྲུབ་ཀུན་བཏུས་ནས་ཨ་ནི་མདོ་སྡེ་པའི་ལུགས་ལ་ཨ་ནི་དངོས་པོ་དེ་འདས་པ་དང་མ་འོངས་པ་གཉིས་དེ་མེད་དགག་ཡིན་པ་དེ་གསལ་པོ་གསུངས་བཞག་ལབ་ནས་གསུངས་གནང་སོང་། ཨ་ནི་འདི་གཞི་བཞག་བྱས་ན་ད་ང་ཚོའི་མེད་དགག་ཡིན་སྟངས་འདི་ང་ཚོའི་བློ་ལ་ཤར་བ་བྱེད་དགོས་རེད་བ། ཨ་ནི་མེད་དགག་ཡིན་སྟངས་འདི་བློ་ལ་ཤར་བ་ལ་མེད་དགག་གི་མཚན་ཉིད་འདི་སྦྱར་མ་སྦྱར་ང་ཚོས་བལྟ་དགོས་རེད་བ། འོ་དེ་འདྲའི་བྱས་ནས་འགྲོ་བ་ཡིན་ན་ནི་ ཕལ་ཆེར་གསལ་པོ་ཆགས་ས། ད་གལ་སྲིད་མེད་དགག་ཡིན་པ་ཡིན་ན། ཨ་ནི་ང་ཚོས་རྟག་པ་ཡིན་པ་ད་ག་རང་ཤེས་འགྲོ་འདུག་ག་ལབ་ན་མེད་དགག་ལབ་ན་སྒྲུབ་པ་ཅིག་འཕེན་གྱི་ཡོད་མ་རེད་བ། སྒྲུབ་པ་ཅིག་མ་འཕེན་ན་ཨ་ནི་ཁོ་རང་ག་རེ་ཞུ་རེད། ཅིག་ཁོ་རང་ལ་ད་ཅིག་ང་ཚོའི་མེད་དགག་ཅིག་ང་ཚོའི་གི་བློ་གི་ཕར་རྟོག་པས་བཏགས་བྱས་རེད་བ། བཏགས་པ་ཙམ་དུ་གྲུབ་པ་མ་གཏོགས། ཨ་ནི་ང་ཚོ་སྔོན་ལ་བགྲོ་གླེང་ཞུས་པ་ནང་བཞིན་རེད་བ། ཉི་མ་ཚོགས་ཐེངས་ཁ་ཤས་སྔོན་ནས་མེད་དགག་ལབ་དེ་ང་ཚོའི་བློ་ཨ་ནི་ཕར་རྟོག་པས་བཏགས་པ་མ་གཏོགས་རེད་བ། དཔེར་ན་ངའི་ལག་པ་ལ་མེ་ཏོག་མེད་པ་དེ་རེད་བ། མེ་ཏོག་མེད་པ་དེ་ངས་དྲི་བ་དེ་མ་བཏང་ན་རྣམ་པ་ལྷན་རྒྱས་ཚོ་ངའི་ལག་པ་ལ་བལྟ་ཡོང་དུས་དེ་ལ་མེ་ཏོག་མེད་པ་འདུག་ལབ་དེ་བློ་ལ་དྲན་གྱི་མ་རེད་བ། ཕལ་ཆེར་ལ་རེད་བ། ག་ལབ་ན་མེ་ཏོག་མེད་པ་དེ་ཡོད་པ་དེ་ཁོ་རང་ཕ་གིའི་ང་ཚོ་མངོན་སུམ་ཚད་མ་ལ་ཚུར་ཕ་གིའི་རྣམ་པ་གཏད་བྱས་ཤར་ཡ་གང་ཡང་མི་འདུག་བ། ག་ལབ་ན་ཁོ་ཕ་གི་ཡོད་དང་མེད་དེ་ང་ཚོ་རྟོག་པས་བཏགས་ཙམ་དུ་གྲུབ་བསྡད་འདུག་བ། དེ་འདྲ་ཡིན་དུས་དེ་འདྲའི་གི་རྟོག་པས་བཏགས་ཙམ་དུ་གྲུབ་བསྡད་མཁན་ཆོས་དེ་ཀུན་རྫོབ་བདེན་པ་རེད་བ། ཀུན་རྫོབ་བདེན་པ་ལབ་ན་དོན་དམ་པར་དོན་བྱེད་ནུས་པ་མ་ཡིན་པའི་བཏགས་པའི་ཆོས་ཅིག་རེད་བ། དེ་འདྲའི་ཕྱིན་ནས་ཕལ་ཆེར་གྲུབ་ཐུབ་ཀྱི་མེད་ན་བསམ་གི། ད་མེད་དགག་ཡིན་པ་ཐག་ཆོད་ན་རེད་ད། ཨ་ནི་འདས་པ་དང་མ་འོངས་པ་གཉིས་དེ་རེད་བ། རྟག་པ་ཡིན་པ་ཅིག་འོ་དེ་འདྲའི་རོ་ཞིག་ང་ཚོས་བསམ་བློ་བཏང་ཡ་གཅིག་འདུག་ཨ་ནི་གཞན་པ་དེ་ད་གིན་གོང་དུ་ཨ་ནི་མགོན་པོ་ལགས་ཀྱིས་ཨ་ནི་ད་ལྟ་གསུངས་པ་ནང་བཞིན། ནམ་རྒྱུན་ང་ཚོ་གི་དུས་སྔ་ཕྱི་གི་བསམ་བློ་བཏང་བ་ལས་ལོགས་སུ་རེད་བ། སྤྱིར་བཏང་ང་ཚོས་དུས་སྔ་ཕྱི་ལབ་དུས་འདས་པ་དེ་སྔོན་ལ་བྱུང་ཚར་བ་བྱས། མ་འོངས་པ་ལབ་དེ་ད་ལྟ་འབྱུང་འགྱུར་ཅིག་ལ་བློ་ལ་ཤར་གྱི་རེད་བ། ད་ལྟ་བ་དེ་ད་ལྟ་བ་བྱས་རེད་བ། ཡིན་པ་ཡིན་ན་དེ་ལ་ཡང་དངོས་པོ་དེ་འདས་པ་དེ་དངོས་པོ་དེ་ཕྱི་ལོགས་སུ་གྲུབ་ཅིང་ལབ་རེད་བ། ཨ་ནི་དངོས་པོ་དེ་མ་འོངས་པ་དེ་དངོས་པོ་དེ་སྔ་ལོགས་སུ་གྲུབ་པའི་ཁྱད་པར་རྣམས་ཤེས་པར་བྱའོ་ལབ་འདུག་བ། འོ་འདི་གསུངས་ཡོང་དུས་དངོས་པོ་དེ་འདས་པ་དེ་དངོས་པོ་དེ་གི་རྗེས་ལ་བྱུང་གི་འདུག་བ། རེད་བ། སྐད་ཅིག་མེ་ཏོག་སྐད་ཅིག་དང་པོ་དེ་བྱས། ལ་མིན་ལག་ཐོགས་ཁ་པར་སྐད་ཅིག་དང་པོ་བྱས། ཨ་ནི་ལག་ཐོགས་ཁ་པར་དེ་གི་འདས་པ་དེ་སྐད་ཅིག་གཉིས་པ་ལ་བྱུང་གི་འདུག་བ། ཁོ་རང་གི་ཞིག་པའི་ཆ་དེ་སྐད་ཅིག་གཉིས་པ་ལ་བྱུང་གི་རེད་བ། ཁོ་རང་བྱུང་ཚར་བའི་རྗེས་རེད་བ། ཨ་ནི་ད་ལྟ་ཁོ་རང་དཔེ་བྱས་ན་སྐད་ཅིག་གཉིས་པ་དཔེ་ཆ་བཞག་པ་ཡིན་ན་ལག་ཐོགས་ཁ་པར་སྐད་ཅིག་གཉིས་པ་དེ་སྐད་ཅིག་དང་པོའི་གནས་སྐབས་སུ་ཡོད་མ་རེད་བ། ཨ་ནི་ཁོ་རང་མ་སྐྱེས་པའི་ཆ་ལབ་ན་བཞག་ན་འགྲིག་གི་ཡོད་ཀྱི་རེད་བ། ཨ་ནི་དེ་འདྲའི་མ་སྐྱེས་པའི་ཆ་དེ་དངོས་པོ་འདི་གི་སྔ་ལོགས་སུ་གྲུབ་ཚར་འདུག་བ། གྲུབ་དགོས་ཀྱི་འདུག་བ། ལབ་ན་དངོས་པོ་འདིའི་སྔོན་ལ་རེད་བ། མ་བྱུང་བའི་སྔོན་ནས། ཡིན་ཙང་འདི་ཡང་ང་ཚོས་ནམ་རྒྱུན་འདས་མ་འོངས་བསམ་སྟངས་ད་ལྟ་ལྡོག་བསྡད་ཀྱི་རེད་ཤག་ང་ཚོས་འདས་པ་ལབ་ན་བྱུང་ཚར་བ་བྱས། མ་འོངས་པ་ལབ་ན་འབྱུང་འགྱུར་རེད་བསམ་བཏང་གི་རེད་བ། འོ་འདི་ཚོའི་ཕལ་ཆེར་བསམ་བློ་བཞག་ཡ་དེ་གནད་འགག་ཆེན་པོ་རེད་ཆགས་ཡོད་ས་རེད་བ། ཨ་ནི་དེའི་ཕལ་ཆེར་དེ་འདྲའི་ཞིག་ང་ཚོའི་མཚན་ཉིད་ག་ཅིག་བཞག་ཡོད་དམ་མེད་དེ་བསམ་བཏང་དགོས་ཡ་གལ་ཆེན་པོ་འདུག་དངོས་པོ་དེ་གི་ཞིག་པའི་ཆ་དེ་འདས་པ་རེད་ལབ་ཡ་དང་མ་སྐྱེས་པའི་ཆ་དེ་མ་འོངས་པ་རེད་ལབ་ཡ་ད་དེ་འདྲའི་རྙོག་དྲ་ཚ་པོ་ག་ཅིག་ནས་གསུང་དགོས་ཡོད་ན། དུས་ཀྱི་ཆ་ནས་མ་འོངས་པ་ལབ་ན་ད་ལྟ་འབྱུང་འགྱུར་ཅིག་རེད། འདས་པ་ལབ་ན་ད་ལྟ་བྱུང་ཟིན་པ་ཅིག་རེད་ལབ་བྱས་རེད་བ། འོ་དེ་འདྲའི་རོ་ཅིག་བཞག་ན་ཡང་དངོས་གནས་བྱས་ན་ང་ཚོ་ནམ་རྒྱུན་བསམ་བློ་དེ་འདྲ་བཏང་གི་རེད་བ། ད་ལྟ་དཔེ་ཆ་ནང་ལ་གསུང་ཡ་དེ་ཡང་ཏོག་ཙམ་མི་འདྲ་བ་ཅིག་གསུངས་གནང་འདུག་དེ་འདྲའི་ག་ཅིག་ནས་གསུང་དགོས་ཡོད་མེད་ལ་ཡང་དགོངས་པ་བཞེས་ཡོད་མེད་ལྟ་དགོས་ཟེར་བ། འོ་དེ་འདྲའི་བྱས་ནས་ད་མདོ་སྡེ་པའི་ལུགས་ཀྱི་ད་ཡུལ་གྱི་འདོད་ཚུལ་ནང་ལོགས་ནས་ལྔ་པ་རེད། དྲུག་པ་རེད། ལྔ་པ་རེད་ད། ལྔ་པ་རེད། ལྔ་པ། ཨ་ནི་དུས་གསུམ་གྱི་རྣམ་གཞག་དེ་ཕལ་ཆེར་ད་དེ་འདྲའི་རུ་ཅིག་ཆགས་ཀྱི་ཡོད་ས་རེད་ར། རབ་དགའ་ལགས་ང་དེ་ཅིག་ཞུ་ཡས་ཡོད་ད་ལྟ། ཨ་ལེ་ལགས། དུས་གསུམ་གྱི་རྣམ་གཞག་འདི་བཤད་པའི་སྐབས་ལ་ཡང་ལྡན་མིན་འདུ་བྱེད་འདི་ཚིག་ཅིག་སླེབས་ཡོང་གི་འདུག་བ་ལ། འདི་ག་འདྲས་ཡོང་གི་ཡིན་ན། ཨ་ལེ་ལྡན་མིན་འདུ་བྱེད་ལ་ཞུ་ར། ལགས་འོང་། འདི་དཔེ་ཆ་གྲུབ་མཐའ་རིན་ཆེན་ཕྲེང་བའི་ནང་ལ་ད་མི་འདུག་སྟེ། ཡིན་ན་ཡང་འདི་དུས་གསུམ་འདི་སྤྱིར་བཏང་ལྡན་མིན་འདུ་བྱེད་ཟེར་ཡས་འདི་དུས་གསུམ་དང་ཅིག་ཆར་བཅས་ཡོང་དགོས་པ་འདྲ་བོ་ཅིག་ཡིན་ན་ག་རེ་ཡིན་ན། འོ་འདི་ཡག་པོ་འདུག་ནམ་རྒྱུན་ང་ཚོས་མི་རྟག་པ་ལ་ནང་གསེས་ཕྱེ་གི་རེད་བ། གཟུགས་ཤེས་པ་ལྡན་མིན་འདུ་བྱེད་ལབ་ནས་གསུམ་བཤད་གི་རེད་བ། ཨ་ནི་གཟུགས་ལབ་ན་ད་ང་ཚོའི་དབྱིབས་དང་ཁ་དོག་ཡོད་མཁན་འདྲ་བོ་ཅིག་དེ་འདྲའི་བློ་ལ་ཤར་གི་རེད་བ། ཨ་ནི་ཤེས་པ་ལབ་པ་ཡིན་ན་གསལ་ཞིང་རིག་པ་རེད་བ། གཟུགས་ཅན་མ་ཡིན་པ། ཨ་ནི་དེ་འདྲའི་ཅིག་བློ་ལ་ཤར་གི་རེད་བ། ཨ་ནི་ལྡན་མིན་འདུ་བྱེད་ལབ་ན་ད་དེ་གཉིས་ཀའི་གི་ད་སྒྲ་ཡངས་པའི་དབང་དུ་བཏང་ན་དེ་གཉིས་ཀའི་ཁྱད་ཆོས་ཚང་བསྡད་མཁན་འདྲ་བོ་ཅིག་རེད་བ། དཔེར་བྱས་ན་གང་ཟག་ལབ་ན་ལྡན་མིན་འདུ་བྱེད་རེད་ལབ་ཀྱི་རེད་བ། གང་ཟག་ལབ་ཡ་དེ་གཟུགས་དང་ཤེས་པ་རེད་བ། ད་ཕུང་པོ་ལྔ། ཕུང་པོ་ལྔ་ཚོགས་པའི་ཚོགས་པ་ཅིག་ལ་གང་ཟག་ལབ་ཀྱི་རེད་བ། དེ་འདྲ་བྱས་ནས་ཐ་སྙད་བཏགས་པ་རེད་བ། དེ་ཡིན་དུས་དེ་འདྲའི་གང་ཟག་དེ་ལ་གཟུགས་ཀྱི་ཁྱད་ཆོས་ཡོད་པ་ཅིག་རེད་བ། ཨ་ནི་ཤེས་པའི་ཁྱད་ཆོས་ལྡན་བསྡད་མཁན་བྱས། དེ་འདྲའི་གི་ཐོག་ནས་ང་ཚོ་གང་ཟག་ཅིག་འཇོག་གི་ཡོད་ཙང་། གང་ཟག་དེ་གཟུགས་རེད་ལབ་ན་གཟུགས་ཙམ་མ་རེད་བ། ཤེས་པ་ཙམ་མ་ཡིན་དུས། ཨ་ནི་ང་ཚོས་ལྡན་མིན་འདུ་བྱེད་ལབ་ཅིག་ཞུ་གི་འདུག་ཨ་ནི་ལྡན་མིན་འདུ་བྱེད་ལ་གཞན་པ་བག་ཆགས་བཞག་གནང་གི་འདུག་ཨ་ནི་གཞན་པ་ད་ལྟ་ཀརྨ་ལགས་གསུངས་པ་ནི་དུས་ལབ་ཡ་དེ་ང་ཚོས་ནམ་རྒྱུན་ལྡན་མིན་འདུ་བྱེད་བཞག་གི་འདུག་དུས་ལབ་ཡ་དེ་ལྡན་མིན་འདུ་བྱེད་རེད་ལབ་ནས་གསུང་གི་འདུག་འདི་དང་ཨ་ནི་ད་ལྟ་དེ་འབྲེལ་བ་ག་རེ་ཡོད་དམ་མེད་རེད་བ། ད་ལྟ་མདོ་སྡེ་པའི་ལུགས་ཀྱི་ད་ལྟ་ང་ཚོ་དུས་གསུམ་གྱི་རྣམ་གཞག་ད་ལྟ་འདི་ན་འགྲོ་བཞག་རྒྱུ་འདི་དང་ཨ་ནི་ནམ་རྒྱུན་ང་ཚོ་དུས་ལྡན་མིན་འདུ་བྱེད་རེད་ལབ་ཡ་དེ་དང་འབྲེལ་བ་ཡོད་དམ་མེད། འདི་བསམ་བློ་གཅིག་བཏང་དགོས་འདུག་ད་འདི་དང་འབྲེལ་ཞིང་ངས་དྲི་བ་གཞན་པ་ཞིག་བཏང་ན། ནམ་རྒྱུན་ང་ཚོས་དུས་དུས་ལབ་ཡ་ཅིག་ཡོད་རེད་བ། དུས་ལབ་ན་ད་དུས་ཚོད་ལབ་ན་གོ་གི་རེད་བ། ཁོ་རང་འདས་པ་ནས་ད་ལྟ་ད་ལྟ་ནས་མ་འོངས་འགྲོ་མཁན་དུས་ཅིག་བློ་ལ་ཤར་གི་འདུག་ད་དེ་འདྲའི་ང་ཚོ་དུས་དེ་ལྡན་མིན་འདུ་བྱེད་ལབ་ཡ་དུས་འདི་དང་ད་ལྟ་དེ་ལ་དུས་གསུམ་གྱི་རྣམ་གཞག་བཤད་ཡས་ཀྱི་དུས་གསུམ་འདི་དང་དུས་འདི་གཉིས་གཅིག་པ་ཡིན་དམ་མེད། འདི་གཉིས་བར་ལ་ཁྱད་པར་ཡོད་དམ་མེད། ག་འདྲ་ཡིན་ན། ག་ཅིག་ཞུས་པ་ཡིན་ད་ལྟ་དེ་འདས་པའི་ཆ། ད་འདས་པའི་ཆ་ལ་མི་འདུག་དངོས་པོ་དེ་འདས་པ། དངོས་པོ་དེ་སྐད་ཅིག་གཉིས་པ་ལ་ཞིག་པའི་ཆ་དེ་རེད་བ། དངོས་པོ་དེ་མ་འོངས་པ་དེ་དངོས་པོ་དེ་ཨ་ནི་ད་ཁོ་རང་གི་སྔ་ལོགས་སུ་རེད་བ། ཁོ་རང་མ་སྐྱེ་བའི་ཆ་དེ་ལ་མ་འོངས་པ་ལ་རེད་བ། དེ་ལ་ཡོང་དུས་འདི་གཤམ་ནས་ཐོན་པ་ནང་བཞིན་ཞིག་པའི་ཆ་དེ་དང་མ་སྐྱེ་བའི་ཆ་དེ་གཉིས་དངོས་པོ་དེ་འདས་པ་དང་ད་ལྟ་བ་གཉིས་དེ་རྟག་པ་རེད་གསུངས་ཚར་འདུག་བ། རེད་བ། རྟག་པ་རེད་གསུངས་རེད་བ། རྟག་པ་ལབ་ན་མི་རྟག་པ་མ་རེད་བ། ཨ་ནི་རྟག་པ་ལབ་ན་ལྡན་མིན་འདུ་བྱེད་ཡིན་སྲིད་མ་རེད་བ། ལྡན་མིན་འདུ་བྱེད་ལབ་ན་མི་རྟག་པའི་ནང་གསེས་རེད་བ། མི་རྟག་པ་ཡིན་དགོས་རེད་བ། དེ་ལབ་ན་དངོས་པོ་དེ་འདས་པ་དང་དངོས་པོ་དེ་མ་འོངས་པ་གཉིས་དེ་རྟག་པ་རེད་དོ། ལབ་ན་ལྡན་མིན་འདུ་བྱེད་མ་རེད་བ། ཨ་ནི་མ་འོངས་པ་དང་འདས་པ་དེ་ང་ཚོའི་དུས་རེད་ལབ་ན། དུས་རེད་ལབ་ཀྱི་རེད། ག་འདྲ་ཡིན་ན་ནི། ཨ་ནི་དུས་ལབ་ན་ང་ཚོའི་ལྡན་མིན་འདུ་བྱེད་ལབ་རེད་བ། དུས་དེ་ག་འདྲའི་བློ་ལ་ཤར་བ་རེད་ནི། ལྡན་མིན་འདུ་བྱེད་ན་མི་རྟག་པ་རེད་བ། ཡང་མིན་ན་འདས་པ་དང་མ་འོངས་པ་དུས་མ་རེད་ལབ་དགོས་རེད། ད་ག་འདྲ་ཡིན་ན་ད་དེ་ཏིས་རྙོག་དྲ་འདུག་ཨ། ཡང་རྟག་པ་རེད་ལབ་ཀྱི་ལབ་ཀྱི་ཡང་དུས་ཡང་རིགས་གཅིག་ཡང་རྟག་པ་ལ་བཞག་རེད་བ། ཡང་ང་ཚོས་དུས་བསམ་བཏང་སྟེ་ཅང་ལྡན་མིན་འདུ་བྱེད་ཅིག་བཞག་གི་འདུག་འོ་དེ་གཉིས་བར་ཨ་ནི་འགལ་བ་ཡོད་ན་མེད་ན། རྟག་པ་རེད་ལབ་ཡ་དང་ལྡན་མིན་འདུ་བྱེད་རེད་ལབ་ཡ་དེ་ཚོ་བར་ལ། དེ་དོགས་འདྲི་ཡག་པོ་འདུག་ཀརྨ་ལགས། དེ་ཚོ་ལ་དགོངས་ཚུལ་གསུང་ངེས་ཡོད་ན། ར་གོ་ལ་ད་ལྟ་དེ་ད་ལྟ་སྤྱིར་དུས་སྔ་ཕྱི་དང་དེ་ཚོ་ནི་མི་རྟག་པ་རེད། ཡིན་ནའི་དངོས་པོ་གཅིག་སྒང་ལ་ནི་དཔེ་བཞག་ན་ནི་འདི་རྟག་པ་རེད་ལབ་ཡོད་རེད་འདུག་ཅིག་ཞུས་ཡོད་རེད། ཨ་ལས་ལས་ག་འདྲ་སི་ཡང་མགོན་པོ་ལགས་ཀྱིས་དཔེ་དམིགས་བསལ་ཞུས་གསུངས་ནས་ད་འདི་ཡག་པོ་བྱས་ཉན་ན་མ་གཏོགས་ཡང་འོ་ག་འདྲ་འདི་སྤྱིར་བཏང་དུས་འདི་རྟག་པ་རེད་ར། མ་རེད་མི་རྟག་པ་རེད། སྤྱིར་བཏང་དུས་འདི་མི་རྟག་པ་རེད། ལགས་སོ། ཨ་ནི་ད་ལྟ་དཔེ་ཆ་བཞག་ན་མེ་ཏོག་གི་སྐད་ཅིག་དང་སྐད་ཅིག་གཉིས་པ་དེ་ཆ་བཞག་ན་ཨ་ནི་འོ་འདི་སྒང་ལ་དཔེ་བཞག་ན་ཨ་ནི་མེ་ཏོག་སྐད་ཅིག་དང་པོ་དང་གི་བཞི་པ་དང་དཔེ་ཅིག་སྐད་ཅིག་གསུམ་པ་གི་འདི་ཅི་ཡོད་ར་ད་ མ་སྐྱེ་བའི་ཆ་དེ། སྐྱེ་བའི་ཆ་དེ་གཉིས་རྟག་པ་ར། རྟག་པ་རེད། སྤྱིར་ཨ་ནི་ད་ལྟ་ཨ་ནི་དུས་ནམ་རྒྱུན་ནས་ང་ཚོ་ད་ག་རེ་དངོས་པོ་གཅིག་ལ་མ་བཞག་བྱས་ད་དུས་ལ་བྱས། རང་ག་བ་ཅིག་ང་ཚོ་སྐད་ཆ་འདྲ་བོ་བཤད་དུས་དུས་ལབ་ན་ག་རེ་ཟེར་ན་ང་ཚོ་ད་ལྟ་བ་འདྲ་བོ་ཅིག་ལ་གོ་གི་ཡོད་ན་ད་ལྟ་བ་འདྲ་བོ་ཅིག་ལ་གོ་ར། ཨ་ལས། ད་ཅི་དེ་འདྲའི་ག་འདྲ་བཤད་ཡ་ན་དཔེ་བཞག་ན་ད་ང་ཚོ་སྤྱིར་བཏང་བོད་པ་ཚང་མ་བུ་རེད་ཟེར་བ། ཡིན་ན་གང་ཟག་རེ་རེ་ལ་རྩ་བ་ན་བུ་ཡིན་ཟེར་བུ་མོ་ཡིན་ཟེར། ཨ་ལས། སྤྱིར་དུས་ལབ་ཡ་དེ་མི་རྟག་པ་རེད་ཟེར་ན་དངོས་པོ་གཅིག་ལ་ཕར་སྦྱར་བ་ཡིན་ན་ཨ་ནི་རྟག་པ་དང་མི་རྟག་པ་གཉིས་ཀ་ཡོད་རེད་གསུང་གི་ཡོད་རེད། ཨ་ནི་ངའི་དྲི་བ་ཅིག་ཡིན་འདུག་ར། མུ་མཐུད་གསུང་གསུང་དང་ལགས། ཨ་ནི་ད་ལྟ་སྐྱེས་ལ་མ་འགགས་པ་ད་ལྟ་བའི་མཚན་ཉིད་ལ་ར། ཨ་ནི་མེ་ཏོག་སྐད་ཅིག་གཉིས་པ་དེ་ད་ལྟ་བ་རེད་འདས་པ་རེད། མ་འོངས་པ་རེད། ད་སྐད་ཅིག་གཉིས་པའི་གནས་སྐབས་རེད། ད་ལྟ་སྐད་ཅིག་གཉིས་པ་ཡིན་པ་ཆགས་ཡོད་རེད་བ། ཨ་ནི་མེ་ཏོག་སྐད་ཅིག་གཉིས་པ་དེ་ད་ལྟ་བ་རེད། ད་ལྟ་བ་ཆགས་ཡོད་རེད་བ། ཨོ། མེ་ཏོག་སྐད་ཅིག་གཉིས་པ་དེ་མེ་ཏོག་རེད་བ། ཨོ། ཨ་ནི་ད་ལྟ་བ་རེད་བ། རེད། དུས་གསུམ་གྱི་ནང་ནས་མེ་ཏོག་ལ་སྦྱར་བྱས་དང་དུས་གསུམ་ནང་ད་ལྟ་བ་རེད་བ། རེད། ཨ་ནི་མེ་ཏོག་སྐད་ཅིག་གཉིས་པ་དེ་གཟུགས་རེད་བ། ཤེས་པ་མ་རེད་བ། ཨོ། ཨ་ནི་ལྡན་མིན་འདུ་བྱེད་མ་རེད་བ། ཨ་ནི། ཨ་ནི་ལྡན་མིན་འདུ་བྱེད་རྙེད་མི་འདུག་ཨ་ནི། ལྡན་མིན་འདུ་བྱེད་ག་འདྲ་རྙེད། ཨ་ལས། ལྡན་མིན་འདུ་བྱེད་ཨ་ལས། ཨོ་སྤྱིར་བཏང་དུས་འདི་ང་ཚོས་ནམ་རྒྱུན་དུས་ལབ་ཡ་དེ་ང་ཚོས་ལྡན་མིན་འདུ་བྱེད་རེད་ཞུ་རོ། ལྡན་མིན་འདུ་བྱེད་དཔེ་བཞག་ན། ནི་མེ་ཏོག་ད་ལྟ་བ་དེ་གཟུགས་རེད་དོ། འདས་པ་དང་མ་འོངས་པ་དེ་རྟག་པ་ཡིན་པའི་ཕྱིར་རོ། ཡིན་ན་ད་ལྟ་བ་དེ་གཟུགས་རེད་དོ། ཨ་ནི་དེ་ནང་བཞིན་ད་ལྟ་མགོན་པོ་ལགས་ཀྱིས་ཡིད་ཀྱི་རྣམ་པར་ཤེས་པ་དེ་ད་ལྟ་བའི་ཆ་ལ་ཤེས་པ་རེད་བ། ནི་ལྡན་མིན་འདུ་བྱེད་མ་རེད་བ། ད་འདི་ཕལ་ཆེར་ཡང་འདི་ཡིན་ས་རེད། ད་ཡང་ག་རེ་ད་ལྟ་བ་མེ་ཏོག་སྐད་ཅིག་མ་གཉིས་པ་འདི་བྱེད་ར། ཨ་ནི་འདི་ལ་ནི་ག་རེ་ཞིག་པ་དང་འདི་ཆ་འདི་བརྩིས་ན་ར། ཨ་ནི་རྒྱུན་འདི་ཆགས་ཀྱི་མ་རེད། རྒྱུན་འདི་ནི། ཨ་ལས་རྒྱུན་འདི་ལྡན་མིན་འདུ་བྱེད་རེད། རྒྱུན་ལ་ལྟ་ནས་ལྟ་བྱ་རྒྱུ་འདུག་ར་ལ་ག་ལ་བར། མ་རེད། སྐད་ཅིག་གཉིས་པ་རང་ལ་ད་ང་ཚོ་ཡི་རྒྱུན་ལྟ་བ་མ་རེད་བ། སྐད་ཅིག་གཉིས་པ་ད་རང་སྐད་ཅིག་གཉིས་པ་རང་ཐག་ཆོད་ཀྱི་རེད་བ། ཡིན་ནའང་། ཅིག་ཨ་ལས་ལའོ། དེ་ག་རེ་ད་ལྟ་དུས་དེ་འདི་ལེགས་མེད་ན་ཤེས་པའི་ཐོག་ནས་དུས་ཤེས་དང་། ད་ལྟ་ང་ཚོ་མི་རྟག་པ་དུས་དེ་ནོར་མལ་ང་ཚོ་ཤེས་པ་ཡི་འགྲོ་ཡིན་ན། ཨོ་འདི་ག་འདྲས། ད་ལྟ་མེ་ཏོག་ཞིག་པ་ལ་འདི་ད་སྙིང་ངེ་ལ་ཤེས་པའི་རྒྱུད་ནས་ཅིག་མ་རེད། དུས་ཀྱི་ཞལ་འདི་ད་ཕ་གི་འདི་སྐད་ཅིག་སྐད་ཅིག་འཇིག་པ་འདི་ཤེས་པ་ཡི་རྟོགས་མ་རེད། ག་འདྲས་ན། རེད་རེད། ད་འདི་ད་ཡོད་ཚད་ཐམས་ཅད་ཤེས་པ་ཡི་རྟོགས་ཡོད་ར། ཨོ་ཨ་ནི། ནམ་རྒྱུན་དུས་དེ་ནམ་རྒྱུན་དུས་དེ་དེ་ཞོགས་ཀས་དགོང་དག་ཉིན་གུང་ཞོགས་ཀས་ཉིན་གུང་དགོང་དག་ལ་དུས་ཅིག་ཡོད་ར། དེ་ཡང་འགྲོ་དེ་ངས་ཁོ་རང་འགྲོ་དེ་འོ་མ་རེད་ཅིག་རྟོགས་དགོས་རེད་ཡིན་གཅིག་མིན་གཅིག་འདི་ད་ཐག་མ་སོང་ང་ཡི་ལ་ཐུག་མ་སོང་། ཡིན་ན་འདི་ད་ལྟ་ཡག་པོ་འདུག་ཆོས་སྒྲོན་ལགས་ཟེར་ད་ད་ལྟ་ཆོས་སྒྲོན་ལགས་ཀྱིས་ཡང་ཤེས་པས་རྟོགས་མ་རྟོགས་ཁྱད་པར་རྒྱག་ས་ཡིན་ན་སྤྱིར་བཏང་ནུབ་ད་ང་ཚོ་བསམ་བློ་བཏང་ན་ར། ནམ་རྒྱུན་ང་ཚོ་གི་ཞོགས་ཀས་ཉིན་གུང་དགོང་དག་ལ་སོགས་པ་དུས་ཚོད་ལ་ནི་དུས་ཀྱི་གོ་ཡ་ཅིག་འདུག་འོ་འདི་དང་ད་ལྟ་ང་ཚོ་དེ་རྒྱུད་ཀྱི་འདོད་ཚུལ་ནང་ལོགས་ལ་དུས་གསུམ་ལ་ཅིག་གསུངས་བཞག་རྒྱུ་དེ། ཨ་ནི་གཅིག་པ་ཡིན་ན་ག་འདྲ་ཡིན་ན་དེ་གཉིས་པ་ལ་ཁྱད་པར་ཡོད་ན། འདི་ཡི་བསམ་བཏང་དགོས་གནད་འགག་ཆེན་པོ་ཡིན་ཟེར་རོ། རབ་དགའ་ལགས་ད་ལྟ་ངས་དཔེ་མཚོན་ཁ་ཤས་ཅིག་ཞུ་ག་ལ། ལའོ་ལའོ། ལྡན་མིན་འདུ་བྱེད་ཀྱི་དཔེ་མཚོན། དེ་ལ་ཡང་། སྐྱེ་བ་འཆི་བ་རྒ་བ་བཞག་གི་འདུག་ཨ་ནི་དུས་ཀྱི་རྣམ་གཞག་དཔེར་ན། ལོ་ཟླ་བ་ཞག་དུས། ཁོང་དག་འདི་མ་རེད། ལོ་ཟླ་བ་ཞག་དུས་ཚོད་ཟེར་གྱི་བཞག་ཨ་ནི་གྲངས་ཀྱི་ཆ་བཞག་ན་དཔེར་ན་གཅིག་གཉིས་གསུམ། གང་ཟག་གི་རྒྱུད་ཀྱི་ཐོབ་པ་དང་མ་ཐོབ་པ། དེ་འོ་དེ་འདྲའི་དཔེ་མཚོན་སྤྱིར་ན་འདི་དཔེ་མཚོན་ག་རེ་14་ཡིན་ན་གཅིག་ཡོང་གི་འདུག་བ་ལ། ད་འདི་ནང་ནས་གཙོ་བོ་གཙོ་བོ་འདི་གས་ཅིག་ཡོང་གི་འདུག་བ་ལ། རེད་རེད་རེད། འདི་ཟེར་དུས་ད་དཔེར་ན་དང་པོ་དེ་ང་ཚོ་སྐྱེ་བ་འཆི་བ་རྒ་བ་ཟེར་ན་ད་ད་ལྟ་མེ་ཏོག་འདི་སྐད་ཅིག་དང་པོ་འདི་གར་སོང་བ་རེད། སྐད་ཅིག་གཉིས་པ་ལ་མེ་ཏོག་སྐད་ཅིག་དང་པོ་མེད་པ་འདི། ད་འཆི་བ། ཞིག་པ་དེ་འཆི་བ་དང་གཅིག་པ་ཆགས་པ་ལ། ལའོ། འགྲིག་གི་ཡིན་ན། འགྲིག་གི་འདུག་ཞིག་པ་དང་འཆི་བ་གཅིག་པ་བཞག་ན་འགྲིག་འདུག་ང་ལ་སྐྱོན་མི་འདུག་ད་ཡིན་ན་ཡང་རྒ་བ་ཟེར་དེ་ཡང་མེ་ཏོག་ག་འདྲ་ཞིག་རྒ་གི་ཡོད། དེ་འདྲ་ཡིན་ན་ད་ཀ་མ་ལ་ཀ་མ་ལ་ཡིས་གསུངས་ན་ཨ་ནི་མེ་ཏོག་སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པ་ལ་མེད་པའི་ད་འཆི་བའི་ཆ་དེ་ལབ་ན་མི་འདུག་ཞིག་པའི་ཆ་དེ་ཀ་མ་ལ་གི་ལྡན་མིན་འདུ་བྱེད་རེད་གསུང་གི་ཡོད་རེད། འདི་མེད་ན་བསམ་སོང་ལ་འོང་ལ། འདི་ཡིན་ན་ནི་རྟག་པ་ཆགས་མ་སོང་ཨ་ནི། ཨ་ནི་འདི་ང་ཚོ་རྟག་པ་ཡིན་པ་ཅིག་ད་ལྟ་དཔེ་ཆ་ནས་གསུངས་ཡོད་ར། ཨ་ལས་ལགས་སོ་ལགས་སོ། ལྡན་མིན་འདུ་བྱེད་ལ་ནི་མི་རྟག་པ་ཅིག་ཡིན་དགོས་ར། ཡིན་ན་ད་ལྟ་ཀ་མ་ལ་གི་གསུང་ཆོས་དེ་དང་ད་ལྟ་དཔེ་ཆ་ནས་གསུང་གི་ཁྱད་པར་ཤུགས་ཆེན་པོ་ག་ཡོད་ལབ་ན། ཀ་མ་ལ་གི་སྐྱེ་བ་དང་འཆི་བ་གསུངས་ར། ཡིན་ན་དཔེ་ཆ་ནང་ལོགས་ལ་ཞིག་པའི་ཆ་ལ་ནི་ཆ་ལ་ཡ་དེ་གནད་འགག་ཆེན་པོ་ཞིག་ཆགས་ཡོད་ས་རེད། ཞིག་པའི་ཆ་དེ། འོ་ཞིག་པའི་ཆ་ལ་ཡ་དང་མ་སྐྱེ་བའི་ཆ་ལ་ཡ་དང་ཨ་ནི་ང་ཚོ་འདུས་མ་བྱས་ནམ་མཁའ་ལ་ནི་ཐོགས་རེག་བཀག་ཙམ་གྱི་ཆ་ལ་ནི་ཅིག་སྦྱར་གནང་གི་འདུག་འོ་འདི་ལ་དུས་ཁོ་རང་ཐོགས་རེག་བཀག་ཙམ་གྱི་ཆ་ལ་དུས་འདི་ཁོ་རང་བཀག་པ་ད་ག་རང་ཙམ་ཅིག་མཚོན་གནང་གི་ཡོད་ས་རེད་བ། ད་ལྟ་དེ་ལ་ཞིག་པ་ཙམ་ཅིག་སྟོན་གནང་གི་ཡོད་ས་རེད་བ། དེ་འདྲའི་རོ་ཅིག་གོ་གི་མེད་ན། འོ་འདི་གི་ཆ་ནས་ཡང་ད་ལྟ་ཕལ་ཆེར་ཁྱད་པར་རུ་ཆེ་ཡོད་ཀྱི་རེད་བསམ་གྱི་འདུག་ངས། ད་ཡིན་ན་ད་འདི་ང་ཚོ་མུ་མཐུད་བསམ་བཏང་ན་ར། དགོངས་པ་བཞེས་རྒྱུ་བྱས། ཨ་ནི་དེ་ནས་དེ་རིང་ང་ཚོ་མདོ་སྡེ་པའི་ལུགས་ཀྱི་ད་དེ་ལྔ་པ་དུས་གསུམ་གྱི་རྣམ་གཞག་དེ་ལ་བཞག་པ་ཡིན་ན་ག་འདྲ་འདུག་དེ་བཞག་རྗེས་ང་ཚོ་ད་ལྟ་དབུ་མ་འཇུག་པ་ད་ལྟ་ར། དེའི་ཐོག་ལ་ཡང་ཅིག་ང་ཚོས་བགྲོ་གླེང་བྱེད་ཀྱི་དུས་ཚོད་ཏོག་ཙམ་བཏང་ཡོད་དོ། དེ་ཅི་བཤད་ན། ཡིན་ན་ད་ལྟ་མདོ་སྡེ་པའི་ལུགས་ད་ལྟ་དུས་གསུམ་གྱི་རྣམ་གཞག་ཐོག་ལ་ཡང་ད་ལྟ་དྲི་བ་ཤུགས་ཆེན་པོ་དེ་འདྲའི་སོ་སོའི་རྒྱུད་ལ་དོགས་པ་ཤུགས་ཆེན་པོ་ཡོད་པ་དེ་འདྲ་ཡིན་ན་ཨ་ནི་ཕལ་ཆེར་ད་ལྟ་གསུངས་བཞག་ན་དགའ་གི་རེད་བསམ་གྱི་འདུག་ར། དེ་འདྲ་ཡོད་པ་ཡིན་ན་ཨ་ནི་གསུང་རོགས་བྱེད། ལགས་སོ། ང་དེ་གསལ་པོ་ཅིག་ཅིག་ཟེར་ཞིག་ཨ་ལས་ལགས་ལགས། འདས་པའི་ཆ་དེ་ད་འགྲིག་སོང་ར། དེ་རྗེས་ལ་སླེབས་ཀྱི་འདུག་ཡིན་ནའི་མ་སྐྱེས་པའི་ཆ་དེ་སྔོན་ལ་ག་འདྲས་སླེབས་ཀྱི་ཡོད་རེད། འོ་དེ་ང་ཧ་གོ་མ་སོང་། མ་སྐྱེས་པའི་ཆ། འོ་འདི་ལ་ལན་བསྐྱོན་མཁན་ཡོད་ན། དཔེར་བཤད་ན། ད་མེ་ཏོག་རོ་ཅིག་སྦྱར་ན་ར། མེ་ཏོག་རང་ཨ་ནི་སྐྱེ་བའི་རྒྱུ་ཡོད་ཀྱང་ར། ཨ་ནི་ཁོ་རང་རྐྱེན་མ་ཚང་བའི་རྐྱེན་གྱིས་དབང་གིས་ཨ་ནི་ཁོ་རང་མ་སྐྱེ་བའི་ཆ་དེ། མ་སྐྱེ་བའི་ཆ་དེ་ཁོ་རང་མ་འོངས་པ་རེད་གསུངས་ར། ཨ་ནི་མ་འོངས་པ་དེ་ཨ་ནི་དངོས་པོ་དེའི་སྔ་ལོགས་སུ་གྲུབ་པ་ཡིན་གསུངས་འདུག་ཨ། འདི་སྔོན་ལ་གྲུབ་ཡོད་རེད། ད་སྔོན་ལ་གྲུབ་སྟངས་དེ་ག་འདྲ་རེད་གསུངས་པ་ར། དགོངས་པ་ལ་འོ་ད་དེ་ལན་བསྐྱོན་ཡོད་ན། ད་དེ་ལ་ད་ད་ ཨ་ལས་ལགས་འོང་ཀརྨ་ལགས་གསུངས་ན། ཕྲ་རགས་གཉིས་ཀྱི་སྒོ་ནས་ག་འདྲ་ཡོད་ན་རགས་པ་རགས་པ་འདྲ་བོ་བྱས་པ་ཡིན་ན་ང་ཚོ་མེ་ཏོག་མ་སྐྱེས་སྔོན་གྱི་ཆ་དེ་ས་བོན་དེ་བཞག་ན་འགྲིག་མེད་ན་བསམ་གྱི་འདུག་གང་ཡིན་ཟེར་ན་ས་བོན་དེ་མེ་ཏོག་མ་སྐྱེས་སྔོན་ལ་ས་བོན་དགོས་ཡོད་རེད་བ་ལ། དེ་ད་འདི་ལ་ཨ་ནི་ལྷན་ཅིག་བྱེད་རྐྱེན་གྱི་རྐྱེན་དེ་གས་དེ་ཚང་ཡིན་ན་ཨ་ནི་ཁོ་མེ་ཏོག་ཤར་བྱས། ད་ལྟ་བ་ཆགས། བཟོ་འདྲ་བོ་ཅིག་འདུག་ཡིན་ནའང་ད་དེ་ཕྲ་བོ་ཕྲ་བོ་ཐོག་ནས་ནི་ག་འདྲ་ཟེར་ནས་ཁྱོན་ནས་ལབ་ཀརྨ་ལགས། ཤེས་ཀྱི་མི་འདུག་ལ། ཀརྨ་ལགས་ཡིས་ད་ལྟ་འདི་གསུངས་སོང་། མེ་ཏོག་མ་སྐྱེ་བའི་སྔོན་གྱི་ས་བོན་ལྟ་བུ་དེ་མེ་ཏོག་མ་སྐྱེ་བའི་ཆ་རེད་གསུངས་རེད་བ། ལགས། དེ་འདྲ་ཡིན་ན་མེ་ཏོག་མ་སྐྱེ་བའི་སྔོན་གྱི་ས་བོན་དེ་ཁོ་རང་རྟག་པ་རེད་མི་རྟག་པ་རེད། ས་བོན་དེ་མི་རྟག་པ་རེད་བ། མི་རྟག་པ་རེད། ཨ་ནི་མ་འོངས་པར་རྟག་པ་ཆགས་མ་སོང་ཡང་། འདི་ཚ་ཆ་ལ་ཡ་དེ་ང་ཚོས་གཟབ་གཟབ་གནང་དགོས་ཟེར། ཨ་ལས་ལ། འདི་ཚ་ད་ལྟ་ཀརྨ་ལགས་ཀྱིས་ཡང་འདི་ཆ་ལ་འདི་མེད་དགག་རེད་གསུངས་རེད་བ། ད་ལྟ་ཚན་རིག་ཀུན་བཏུས་ནས། དེ་ཡིན་དུས་མེད་དགག་ཅིག་ཡིན་པ་ཡིན་ན་ས་བོན་དེ་གྲུབ་པ་ཅིག་རེད་བ། ད་ལམ་ཡིན་ན་གལ་སྲིད་ས་བོན་བློ་ལ་ཤར་གྱི་ཡོད་ན་ད་མ་སྐྱེ་བའི་ཆ་ལ་ཡ་དེ། མ་སྐྱེ་བའི་ཆ་ལ་ཡ་དེ་ས་བོན་བློ་ལ་ཤར་གྱི་ཡོད་ན་ཁོ་རང་གྲུབ་པ་ཅིག་ད་འཕེན་གྱི་འདུག་བ་ལབ་ན་མ་ཡིན་དགག་ཆགས་སོང་བ། མེད་དགག་ཆགས་མ་སོང་བ། དེ་ཡིན་དུས་མ་སྐྱེ་བའི་ཆ་ལབ་ན་ཁོ་རང་ད་མེད་པའི་ཆ་དེ་གོ་དགོས་སམ། མ་སྐྱེ་བའི་ཆ་ལ་ད་ཞིག་པའི་ཆ་ལ་ནི་མེད་པ་ཅིག་ཏུ་གོ་གི་འདུག་སྟེ། ད་ཁོ་རང་མ་འོངས་པ་སྐྱེ་ཡས་བྱས་ཡིན་ན་ད་ལྟ་མ་སྐྱེ་བའི་ཆ་ཅིག་ཡོད་རེད་བ། འོ་དེ་འདྲའི་རོ་ཅིག་ལ་གོ་དགོས་ཟེར་བ། ད་དེ་ཅིག་བསམ་བློ་དུ་མང་པོ་བཏང་དགོས་འདུག་སྟེ། ཡིན་ན་ད་རྟག་པ་དེ་རྟག་པ་རང་ལ་གོ་དགོས་ཟེར་བ། མི་རྟག་པ་བློ་ལ་ཤར་ན་འགྲིག་གི་ཡོད་ས་མ་རེད། ད་ལྟ་མ་འོངས་པ་དེ། དེ་ཡིན་ཙང་མགོན་པོ་ལགས་ལ་ངས་ཅིག་ཞུས་ན་རེད་བ། དཔེར་ན་ཆ་བཞག་ན་མེ་ཏོག་འདྲ་བོ་དེ་ད་ཁོ་རང་མ་སྐྱེ་བའི་ཆ་དེ་ད་ཡོད་ན། ད་ཁོ་རང་ཡང་མིན་ན་སྔོན་ལ་ཡོད་དགོས་ཀྱི་རེད། ཡང་མིན་ན་ཁོ་རང་དང་དུས་གཅིག་པ་ལ་དགོས་རེད་བ། དུས་མཉམ་དུ་ཡོད་དགོས་རེད་བ། ཡང་མིན་ན་ཁོ་རང་ཡང་རྗེས་ལ་བྱུང་དགོས་རེད་བ། ད་མེ་ཏོག་དེ་ཨ་ལས་སྔོན་ལ་ང་ཚོས་ད་མཇུག་ནས་མར་ལྟ་ཡ་ཡིན་འདུག་རེད་བ། མེ་ཏོག་དེ་གི་མ་སྐྱེ་བའི་ཆ་དེ་མེ་ཏོག་སྐྱེས་ཚར་བའི་རྗེས་ལ་བྱུང་ན་འགྲིག་གི་རེད། ད་ནི་མེ་ཏོག་སྐྱེས་ཚར་བ། ད་ལྟ་མ་སྐྱེ་བའི་ཆ་དེ་ཡང་མེ་ཏོག་མེད་པ་ཙམ་ལ་གོ་ཡ་མ་རེད་ད། མེ་ཏོག་དེ་སྐྱེ་གི་རྒྱུ་ཡོད་ན་ཡང་རྐྱེན་མ་ཚང་བའི་དབང་གིས་མ་སྐྱེ་བ་དེ་ལ་གོ་བ་རེད་བ། ད་མེ་ཏོག་སྐྱེས་ཚར་བའི་རྗེས་ནས་གལ་སྲིད་མེ་ཏོག་མ་སྐྱེ་བའི་ཆ་ཡོད་ལབ་ན་མེ་ཏོག་སྐྱེས་ཚར་བ། ཁོ་རང་གི་རྒྱུ་དེ་ཡོད་པ་བྱས་རྐྱེན་ཚང་བྱས་མེ་ཏོག་སྐྱེས། ཨ་ནི་ཁོ་རང་སྐད་ཅིག་གཉིས་པ་ལ་འཇིག་རེད་བ། ཨ་ནི་དེ་ནས་ད་དེ་ནས་མེ་ཏོག་སྐྱེ་བའི་ཆ་ལ་དེ་བཞག་ཁག་པོ་འགྲོ་ཞིག་འདུག་ངས་བསམ་ན། ཨ་ནི་མེ་ཏོག་མ་སྐྱེ་བའི་ཆ་ལ་ཡ་དེ་དང་ཞིག་པའི་ཆ་དེ་གཅིག་པ་གཅིག་པ་འགྲོ་ཆགས་འགྲོ་འདུག་དུས་མཉམ་ཆགས་འགྲོ་འདུག་ད་མེ་ཏོག་མ་སྐྱེ་བའི་ཆ་དེ་དང་མེ་ཏོག་གཉིས་དུས་མཉམ་ཡིན་སྲིད་ཀྱི་རེད། ཡིན་སྲིད་མ་རེད་བ། ག་ལ་ན་ཁོ་རང་རྐྱེན་ཚང་ཚར་བ། རྐྱེན་ཚང་པའི་དབང་གིས་མེ་ཏོག་དེ་སྐྱེས་རེད་བ། ཨ་ནི་མེ་ཏོག་སྐྱེས་བཞིན་དུ་མེ་ཏོག་མ་སྐྱེ་བའི་ཆ་དེ་འདུག་ལབ་ན་ཨ་ནི་དངོས་འགལ་ཆགས་སོང་ད། ར་གཉིས་ཀའི་མཉམ་དུ་དུས་མཉམ་དུ་ཡོང་སྲིད་མ་ད། ཡོང་ས་དེ་ད་གཅིག་མ་གཏོགས་ལྷག་མི་འདུག་དེ་སྔོན་ལ་བྱུང་དགོས་དོ། སྒྲུབ་དགོས་ཀྱི་འདུག་མེ་ཏོག་གི་རྐྱེན་དེ་མ་ཚང་བའི་བར་དུ་མེ་ཏོག་མ་སྐྱེ་བའི་ཆ་དེ་ཡོད་པ་བྱས། རྐྱེན་ཚང་བ་དང་ཨ་ནི་མེ་ཏོག་མ་སྐྱེ་བའི་ཆ་དེ་མེད་པ་ཆགས་འགྲོ་གི་རེད། ཨ་ནི་མེ་ཏོག་ད་ལྟ་བ་དེ་བྱུང་སོང་། ཨ་ནི་ད་ལྟ་བ་དེ་བྱུང་ཚར་བའི་རྗེས་ནས་སྐད་ཅིག་གཉིས་པ་དེ་ལ་ཨ་ནི་ད་ལྟ་བ་དེ་ཞིག་ཚར་བ། ཨ་ནི་ཞིག་པའི་ཆ་དེ་གྲུབ་སོང་། དེ་འདྲའི་ཕྱིན་བསམ་སྟངས་མེད་ན། མ་སྐྱེ་བའི་ཆ་དེ་སྔོན་ལ་ཡོད་སྟངས་དེ། ལགས་སོ། ངས་དྲན་གོ་ཡིན་ན་གང་ཞིག་ད། ཡིན་ན་ད་གནད་འགག་ཆེ་ཡ་དེ་དུས་གསུམ་གྱི་རྣམ་གཞག་ད་དེ་འདྲ་ཡིན་ཟེར་བ། ཨ་ནི་འདི་ནང་ལོགས་ནས་འདས་པ་དང་མ་འོངས་པ་དེ་ཨ་ནི་མདོ་སྡེ་པའི་ལུགས་ལ་ཨ་ནི་རྟག་པ་ཡིན་པ་བྱས། ད་ལྟ་བ་དེ་དངོས་པོ་དང་དོན་གཅིག་བྱས། ཨ་ནི་དངོས་པོ་དེ་འདས་པ་དེ་དངོས་པོ་དེ་ཕྱི་ལོགས་སུ་གྲུབ་ཅིང་ར། རྗེས་སུ་གྲུབ་པ་དང་། ཨ་ནི་དངོས་པོ་དེ་མ་འོངས་པ་དེ་དངོས་པོ་དེ་སྔ་ལོགས་སུ་གྲུབ་པའི་ཁྱད་པར་ཨ་ནི་དེ་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། འོ་དེ་འདྲའི་འདྲ་བོ་ཞིག་བྱས་ན་ཨ་ནི་ད་དུང་དྲི་བ་གཞན་པ་དེ་འདྲ་ཡོད་ན་ཨ་ནི་གསུང་རོགས་བྱེད། དེ་མེད་ན་ང་ཚོ་ཨ་ནི་དབུ་མ་འཇུག་པའི་ཨ་ནི་དགེ་བཤེས་ལགས་ཀྱིས་ཁ་སང་སློབ་ཁྲིད་གནང་བཞག་རྒྱུ་འདི་ཐོག་ལ་ཡང་བགྲོ་གླེང་བྱེད་དུས་ཚོད་ཁ་ཤས་ཤིག་ཡོད་ས་རེད། ཨ་ལས་ད་རང་ཡིན་ན་ཨ་ནི་དབུ་མ་འཇུག་པ་དེ་བྱེད་བཞག་ན་ར། ལགས་རེད། ཐུགས་རྗེ་གནང་། ཨ་ལས་ལགས། ད་དབུ་མ་འཇུག་པ་དེ་ང་ཚོ་ཁ་སང་ད་ད་ལྟ་ཐལ་འགྱུར་བའི་ལུགས་ཀྱི་ཨ་ནི་ཉོན་མོངས་ཀྱི་རྣམ་གཞག་ཐུན་མོང་མ་ཡིན་པ་དེ། དེའི་ཐོག་ལ་ནི་དགེ་བཤེས་ལགས་ཀྱིས་ད་ལྟ་སློབ་ཁྲིད་གནང་བཞིན་པ་རེད་བ། དེའི་ཐོག་ལ་ཁ་སང་གི་འཛིན་གྲྭ་དང་འབྲེལ་བྱས་ནི་དྲི་བ་དེ་འདྲ་ཡོད་པ་ཡིན་ན། ཨ་ལས་སྔོན་ལ་དེ་ཤོག་གྲངས་ག་ཚོད་ཡོད་མེད་མཁྱེན་གྱི་ཡོད་ན། ད་ལྟ་ང་ཚོ་PDF་ད་ལྟ་སི་ཀེན་བྱེད་ཤེས་ཀྱི་ཡོད། 200 ག་ཚོད་ནས་འབྱོར་བ། 200། ངའི་དཔེ་ཆ་འདི་དང་མཚུངས་ཀྱི་མི་འདུག་དེ་ཡིན་ན་ཡང་ཕལ་ཆེར་ཚོད་ཚོད་བྱས་པ་ཡིན་ན། 236 37 ཅིག་སླེབས་ཡོད་ཀྱི་རེད་ལ། ཨ་ལས་36 37། ལགས་སོ་ལགས་སོ། ངའི་དཔེ་ཆ་འདི། 237 རེད་ཤག་ཨ་ལས་37 ལགས་འོང་། ལགས་སོ་ལགས་སོ། རེད་རེད། དེ་ནས་མར་རོ། འཕྲོས་ད་ཡན་ད་ལྟེ་བ་འདི་དངོས་ཀྱི་དོན་དག་འདི་དེ་ནས་མར་ང་ཚོས་ཕྱིན་པ་རོ། ད་འདོད་ཆགས་འདི་ཨ་ནི་འདོད་ཆགས་ལ་སོགས་པ་རོ། ད་འདོད་ཆགས་དང་ཞེ་སྡང་ཉོན་མོངས་རགས་པ་དེ་ཚོ་ཨ་ནི་གཏི་མུག་དང་ཨ་ནི་གཏི་མུག་དང་མཚུངས་ལྡན་དུ་ཡོད་སྟངས་དང་རོ། ཨ་ནི་གཏི་མུག་ལ་བརྟེན་སྟངས་དེའི་ཐོག་ནས་བྱས། ཨ་ནི་གཏི་མུག་དེ་གཙོ་བོ་ཡིན་པས་ད་གཏི་མུག་དེ་ད་རྩ་བ་ཡིན་པ་དེ་དེ་འདྲའི་གི་ཐོག་ནས། དེ་དང་དགེ་བཤེས་ལགས་ཀྱིས་འདི་ཅིག་བཀའ་གནང་སོང་། ད་ལྟ་འདི་བྱུང་ན་འདི་བློ་འཛིན་གནང་རོགས་བྱེད་ལབ་ནས་ར། འདི་ཕལ་ཆེར་བྱེད་ཐུབ་ན་ཡག་པོ་ཡོད་ས་རེད། ད་ལྟ་འདི་ལྷག་པར་དུ་ད་ལྟ་དབུ་མ་བཞི་བརྒྱ་པ་ལས་ཨ་ནི་ལུས་ལ་ལུས་དབང་རྗེས་ཞུགས་ན་གཏི་མུག་ཀུན་ལས་གནས་གྱུར་ཏེ་ལབ་བྱས། ད་དེ་ནས་མར་འདི་གི་འགྲེལ་པ་འདི་ཨ་ནི་ད་ལྟ་སློབ་དཔོན་ཟླ་བ་གྲགས་པས་མཛད་བཞག་རྒྱུ་ར། འདི་གི་འགྲེལ་པ་ནང་ལོགས་ལ་ཨ་ནི། གཏི་མུག་ནི་དེ་རྣམས་ཇི་ལྟར་བདེན་པར་རྟོག་པ་ལས་རྨོངས་པ་ཉིད་ཀྱི་ཕྱིར། ཨ་ནི་དངོས་པོ་བདེན་པའི་རང་གི་ངོ་བོ་ལྷག་པར་སྒྲོ་འདོགས་པར་རབ་ཏུ་འཇུག་གོ། འདོད་ཆགས་ལ་སོགས་པ་དག་ཀྱང་གཏི་མུག་གིས་ཀུན་ཏུ་བརྟགས་པའི་དངོས་པོའི་རང་བཞིན་ཁོ་ན་ལ། སྡུག་པ་དང་མི་སྡུག་པ་ལ་སོགས་པའི་ཁྱད་པར་སྒྲོ་འདོགས་པར་འཇུག་པ་ཉིད་ཀྱི་ཕྱིར། གཏི་མུག་ལས་ཐ་མི་དད་པར་འཇུག་པར་འགྱུར་ཞིང་གཏི་མུག་ལ་བརྟེན་པར་ཡང་འགྱུར་ཏེ་གཏི་མུག་གཙོ་བོ་ཉིད་ཀྱི་ཕྱིར་རོ་ལབ་བྱས། འོ་འདི་བྱུང་ན་དེ་བློ་འཛིན་བྱས་ན་ཡང་ཕལ་ཆེར་ཡག་པོ་ཡོད་ས་རེད་ར། དེ་ནས་ཐལ་འགྱུར་ལུགས་ཀྱི་གཏི་མུག་གི་གཏི་མུག་ལབ་ན་མི་འདུག་ཉོན་མོངས་ཀྱི་རྣམ་གཞག་ཐུན་མོང་མ་ཡིན་པ་ཅིག་དེ་ནས་གསལ་པོ་ཅིག་ཐོན་སླེབས་ཀྱི་ཡོད་ས་རེད། ལགས་སོ། ཨ་ནི་ད་དེ་ནས་མར་འཕྲོས་བྱས་ང་ཚོ་ཁ་སང་37 བར་དུ་སླེབས་འདུག་ཨ་ནི་ད་འདི་དང་འབྲེལ་བྱས་ཨ་ནི་དོགས་པ་དང་ཨ་ནི་ཅིག་གོ་བསྡུར་བྱེད་དགོས་ཡས་ཀྱི་གནད་དོན་འདི་འདྲ་ཡོད་པ་ཡིན་ན་ཨ་ནི་གསུང་རོགས་བྱེད། དེ་ལ་ད་ལྟ་འདི་ནས་མར་ཁ་སང་འདི་ནས་ཏོག་ཙམ་མར་ཕྱིན་ནས་ཡང་མ་གིར་གཅིག་གསུངས་འདུག་ག་ལ། ལུས་ལ་ལུས་དབང་ཞེས་པའི་དཔེ་ནི། དབང་པོ་གཞན་བཞི་ལ་ལུས་དབང་ཟུར་དུ་བཞག་པའི་རྟེན་མེད་པ་བཞིན་དུ། ཉོན་མོངས་གཞན་ཐམས་ཅད་ཀྱང་གཏི་མུག་ལ་བརྟེན་ནས་འཇུག་ཅིང་། དེ་དང་མི་འབྲལ་བར་འཇུག་ པའི་དོན་ནོ་ཟེར། ཟེར་དུས་ཙམ་པ། ལུས་ལ་ལུས་ཀྱི་དབང་པོ་འདི་ནང་བཞིན་ཨ་ནི། དབང་པོ་གཞན་བཞི་དེ་མིག་རྣ་བ་སྣ་ལྕེ། ཟེར་གྱི་ཡོད་རེད་བ་ལ། དེ་ལུས་དབང་ཟུར་དུ་བཞག་རྒྱུ་ཡོད་མ་རེད་ཟེར་ན། ད་དེ་གོ་བ་དེ་ཅིག་སླེབ་འགྲོ་སླེབ་འགྲོ་ཅིག་བྱས་ཡང་ཏག་ཏག་ཅིག་ལབ་ཤེས་མི་འདུག་ཨ་ལས་ལའོ། དེ་ད་ལྟ་ད་དཔེ་དེ་དོན་ལ་འགྲོ་ཚུལ་རོ། ཨ་ནི་དོན་དེ་ཕལ་ཆེར་ད་ལྟ་གོང་དུ་ད་ལྟ་བཞི་བརྒྱ་པའི་འགྲེལ་པ་ནས་གསུངས་པ་ད་ག་རང་ཡིན་ཟེར་བ། གཏི་མུག་དང་ཨ་ནི་ད་གཏི་མུག་དེ་ད་ཉོན་མོངས་ཐམས་ཅད་ལ་ད་གཏི་མུག་དེ་ད་ཁྱབ་པ་འགྲོ་ཕྱིར་བ། དེ་འདྲའི་གི་གོ་བ་འགྲོ་བྱས། ཨ་ནི་ཁྱབ་ཚུལ་དེ་ཡང་ཨ་ནི་ད་ལྟ་གཏི་མུག་དང་མཚུངས་ལྡན་དུ་ཡོད་སྟངས་ཕྱིར་བ་ཉོན་མོངས་རྣམས། ཨ་ནི་གཏི་མུག་ལ་བརྟེན་པ། བརྟེན་པའི་ཚུལ་དུ་གནས་སྟངས། འོ་དེ་འདྲའི་གི་ཐོག་ནས་ཨ་ནི་ད་དོན་ད་ག་རང་བྱས། ད་དཔེ་ལ་ནི་ད་ལུས་ལ་ལུས་དབང་ཇི་བཞིན་དུ་ལབ་ནས་གསུངས་རོ། ཨ་ནི་དེ་གི་ད་ལྟ་དོན་དེ་ད་ལྟ་ཀརྨ་ལགས་ཀྱིས་ད་ལྟ་ལྗགས་ཀློག་གནང་པ་དེ་ཡིན་ཟེར་བ། འོ་དེ་ག་བ་ལ་ཡིན་ན་ད་ལྟ་ང་དེ་རྙེད་མ་སོང་། ཨོ་འདི་རབ་དགའ་ལགས་འདི་ནས་ང་ཚོ་ད་འདི་ང་ཤོག་ལྷེ་འདི་གཅིག་པ་མེད་དུས་ཙམ་པ་ཏེས་ཞུ་ཡ་ལ་དཀའ་ངལ་འཕྲད་གི། འདི་ནས་མར་པེ་ར་གྲབ་ཁ་ཤས་ཅིག་ཐེབས་ཡིན་ན། ཨ་ལས་ད་ལྟ་འདི་ནས། ཨ་ལས་ལས་ལའོ་འདི་རྙེད་སོང་། ལུས་ལ་ལུས་དབང་ཞེས་པའི་དཔེ་ནི། དབང་པོ་གཞན་ཞིག་ལ་ལུས་དབང་ཟུར་དུ་བཞག་པའི་རྟེན་མེད་པ་བཞིན་དུ། ཉོན་མོངས་ཐམས་ཅད་གཞན་ཐམས་ཅད་ཀྱང་གཏི་མུག་ལ་བརྟེན་ནས་འཇུག་ཅིང་དེ་དང་མི་འབྲལ་བ་ནི་འཇུག་པའི་དོན་ནོ། ཨ་ལས་ལའོ་ད་འདི་ཀརྨ་ལགས་ཀྱི་དགོངས་པ་བཞེས་དགོངས་པ་ག་འདྲ་ཞིག་ཡོད་ན། འདི་ད་ལྟ་གཏི་མུག་ཁྱབ་སྟངས་འདི་ཕལ་ཆེར་ད་འདི་འདྲ་ཞིག་རེད་བསམ་པ་ཅིག་སྣང་བ་ལ་ཤར་གྱི་འདུག་སྟེ། འདི་གར་ས་དབང་པོ་བཞི་དང་ལུས་དབང་འདི་དཔེ་མཚོན་འདི་བྱར་ཡས་འདི་ཡང་ཅིག་ཧ་གོ་གི་ཡོད་པའི་བཟོ་འདྲ་ཅིག་ལ་ཡང་ལབ་མ་ཤེས་མཁན་ཆགས་ཀྱི་འདུག་ལའོ་ལའོ། འོ་འདིའི་ཐོག་ལ་གོང་དུ་གསུངས་ཡོད་ན་ད་ལྟ་ཉོན་མོངས་ཐམས་ཅད་ལ་ཨ་ནི་ཉོན་མོངས་ཐམས་ཅད་ཀྱི་རྩ་བ་ལ་ནི་མི་འདུག་ཨ་ནི་ཉོན་མོངས་ཐམས་ཅད་ཨ་ནི་གཏི་མུག་དང་མཚུངས་ལྡན་དུ་ཡོད་པ་དང་གཏི་མུག་ལ་བརྟེན་པའི་ཚུལ་དུ་ཡོད་པ་ནང་བཞིན་གྱི་ཨ་ནི་ལུས་ལ་ལུས་དབང་ཞེས་པའི་དཔེ་དེ་ཨ་ནི་ག་འདྲ་འཇུག་གི་ཡོད་མེད་དེ་དེའི་ཐོག་ལ་ཨ་ནི་དགོངས་ཚུལ་གསུང་གི་ཡོད་ན། མདོར་བསྡུས་ན་ད་ལུས་ལ་ལུས་དབང་ཇི་བཞིན་དུ་ལ་དེ་ད་དེ་གི་དོན་དག་ག་ཡིན་ན། ཁ་སང་ང་ཚོ་གཟའ་འཁོར་སྔོན་མ་འདི་ལ་འདིའི་སྐོར་ལ་བཀའ་མོལ་ཏོག་ཙམ་བྱུང་སོང་ང་ལ་འདི། རེད་རེད་ལགས། ཨ་ནི་ངས་ཀྱི་དེ་ཡིད་དབང་གི་ཡིད་དབང་དེ་ཡོང་གི་ཡོད་པའི་བཟོ་འདྲ་བོ་ཅིག་ཌིག་ཤ་ན་རི་ལ་ལྟ་དུས་དེ་ན་ད་ལྟ་ཡིད་ཀྱི་དབང་པོ་དེ་ཡོང་གི་མི་འདུག་ཨ་འདི་ནང་ལ། རེད་རེད། དབང་པོ་ལྔ་དེ་གཅིག་པོ་རེད་ཤག་དབང་པོ་ལྔ་དབང་པོ་ལྔ་གཅིག་པོ་རེད། དབང་པོ་ལྔ་འདི་ལབ་ན་པའི་དབང་པོ་ལྔ་འདི་ཐུག་ས་འདི་ཡིད་ག་ལ་ཐུག་གི་མ་རེད། ག་རེ་དབང་ལྡན་ཁོག་པ་བྱས་ནི་དབང་པོ་ལྔ་ལབ་ན། དབང་པོ་ལྔ་འདི་དབང་ལྡན་ཁོག་པ་ལ་བརྟེན་རོ། ཨ་ནི་དབང་པོ་ལྔ་འདི་ཁོ་རང་ཡིད་ག་ཅིག་ན་ཐུག་གི་མེད་ན། ག་འདྲས་བྱས་ནས། སྤྱིར་བཏང་ཕལ་ཆེར་དབང་པོ་ལྔ་འདི་ད་ང་ཚོས་ནམ་རྒྱུན་བསམ་སྟངས་འདི་དབང་པོ་ལྔ་འདི་ལུས་ཀྱི་ཆ་ཤས་འདྲ་ཅིག་ལ་བརྩིས་རོ། ང་ཚོ་ལུས་དང་སེམས་གཉིས་ཡོད་པའི་ནང་ལོགས་ནས། འདི་དཔེ་གཅིག་པོ་བཞག་ཡིན་ན་ད་ལྟ་གཏི་མུག་ཉོན་མོངས་གཏི་མུག་ནས་ནི། ད་ལྟ་ཉོན་མོངས་གཞན་འདི་ཚོ་གཏི་མུག་ནི་མཉམ་དུ་ལས་དེ་ལུས་ག་ལ་གཅིག་པོ་བཞག་བྱས་ནི་ཡིད་ག་ལ་བཞག་མེད་ན་ག་འདྲས་ནི། ཡིད་དེ་ཕལ་ཆེར་ཡིན་ས་མ་རེད་བ། ངས་བསམ་ན། ག་ལ་ན་དཔེ་བཞག་ཡ་དེ་ད་ལུས་ལ་ལུས་དབང་ཇི་བཞིན་དུ་ལབ་དུས། གཏི་མུག་ཀུན་ལ་གནས་གྱུར་ཏེ་ལབ་རེད་བ། ད་ལབ་ན། ལུས་ལ་གཏི་མུག་དེ་ཀུན་ལ་གནས་པ། ད་ལུས་ལ་ལུས་དབང་གནས་པ་ནང་བཞིན་རེད་བ། ཨ་ནི་གཏི་མུག་དེ་ཀུན་ལ་གནས་གྱུར་ཏེ་ལབ་རེད་བ། ལབ་ན་གཏི་མུག་ཨ་ནི་ཉོན་མོངས་གཞན་ཀུན་ལ་གནས་གྱུར་ཏེ་ལབ་བྱས་ད་དེ་འདྲ་བྱས་ནས་དཔེ་སྦྱར་གནང་རེད་བ། དཔེ་དོན་སྦྱར་སྟངས་དེ། དེ་ཡིན་དུས་ཕལ་ཆེར་ངས་ལུས་མ་གཏོགས་ཡིད་དེ་ཕལ་ཆེར་ད་ལྟ་གསུང་གི་ཡོད་ས་མ་རེད། ང་ཚོ་ག་རེ་གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་འདུ་ཤེས་ཕུང་པོ་ལབ་དུས་འདི་ག་རེ་ཡིན་ན་ག་རེ་ཕུང་པོ་ལ་ཡིན་ན། ད་འདི་གཟུགས་ཀྱི་ཕུང་པོ་འདི་ཡིན་གྱི་རེད་བསམ་གྱི་འདུག་ར། ངས་བསམ་ན། ཚོར་བའི་ཕུང་པོ་ ལུས་ལབ་དུས། ད་ཚོར་བ་འདུ་ཤེས་འདུ་བྱེད་རྣམ་པར་ཤེས་པ་དེ་ཕལ་ཆེར་ད་འདི་ཤེས་པ་དང་འབྲེལ་བསྡད་ཡོད་ར། ཡིན་ན་ད་ལྟ་དཔེ་བཞག་ཡ་དེ་ཕལ་ཆེར་དབང་པོ་ལྔ་དེ་ཕར་ཚུར་ད་དབང་པོ་ལྔ་དང་འབྲེལ་བ་ཡོད་དུས་ཨ་ནི་དེ་གཟུགས་ཀྱི་ཕུང་པོ་རང་དང་འབྲེལ་བ་ཡོད་པ་འདྲ་ཞིག་འདུག་ངས་བསམ་ན་ལའོ། ད་ཅི་ད་ལྟ་ཀརྨ་ལགས་དེ་ནི་ཨ་ལས་ལའོ་འོ་གསུངས་ན་ད། ཏིས་གོ་བ་ཏིས་ལེན་རྒྱུ་འགྲོ་དེ་མ་ཞུ་བ་ན་ར་ད་ལྟ་དཔེ་བཞག་རྒྱུ་དེ་འདྲ་འགྲོ་ཡིན་ན་ལུས་དེ་ང་ཚོ་གཏུམ་མོ་ལ་དཔེ་བཞག་ཨ་ནི་དབང་པོ་གཞན་ཡོད་ར་ང་ཚོ་དབང་པོ་བཞི་ད་ལྟ་མིག་རྣ་བ་སྣ་ལྕེ་དེ་ཚོ་བཞི་དེ་ཨ་ནི་ཉོན་མོངས་གཞན་པ་ཡོད་ར་འདོད་ཆགས་དང་ཞེ་སྡང་དང་ཨ་ནི་གཏི་མུག་འདྲ་འོ་དེ་ཚང་མ་དེ་ཨ་ནི་དབང་པོ་དང་གི་གཞན་པ་ལྷག་མ་དེ་ཚོ་ལ་དཔེ་བཞག་ཨ་ནི་ལུས་ཀྱི་དབང་པོ་དེ་ང་ཚོ་ད་གིན་དབང་པོ་གཞན་པ་མིག་རྣ་བ་སྣ་དེ་ཚོ་ལ་ཚང་མ་ལ་ཁྱབ་བསྡད་ཡོད་རེད་ཟེར། ཨ་ནི་དེ་ནང་བཞིན་གཏི་མུག་དེ་ཨ་ནི་ཉོན་མོངས་གཞན་པ་འདོད་ཆགས་དང་ཞེ་སྡང་དང་དེ་ཚོ་ཚང་མ་ལ་ཕར་ཁྱབ་བསྡད་ཡོད་རེད། དེ་གཉིས་ཨེ་འདྲ་བྱས་ནས་དཔེ་བཞག་ཡོད་རེད་བསམ་གི་འདུག་དཔེ་བཞག་དེ་འདྲའི་འདྲ་བོ་འདུག་ཀརྨ་ལགས་དེ་འདྲའི་ཞུས་ན་ཨ་ནི་ག་འདྲ་ཡིན་ན། གཏི་མུག་དེ་ཨ་ནི་ཉོན་མོངས་ཀུན་ལ་ཁྱབ་པ་ནང་བཞིན་ལུས་ཀྱི་དབང་པོ་དེ་ནི་དབང་པོ་གཞན་བཞི་པོ་ལ་ཁྱབ་བསྡད་ཡོད་ཅེས་རེད་བ། མདོར་བསྡུས་ན་དབང་པོ་གཞན་བཞི་གི་ད་རྟེན་དུ་གྱུར་པ་འདྲ་བོ་ཅིག་རེད་བ། འོ་དེ་འདྲའི་འདྲ་བོ་ཅིག་ལ་བརྩི་བ་ཡིན་ན། ཨ་ལས་ལགས་སོ་ལགས་ལགས་སོ་དེ་གོ་བདེ་པོ་འདུག་ལགས་སོ། ད་ལྟ་དེ་ལ་ལུས་ལ་ནི་གཉིས་ཐོན་གྱི་འདུག་ཕལ་ཆེར་དེའི་རྐྱེན་པས་ཡང་མཚམས་མཚམས་དེ་མགོ་རྙོག་པོ་ཆགས་ཀྱི་མེད་ན་དྲན་འདུག་ཨ་ལ་ལུས་ལ་ལུས་དབང་ལབ་དུས་རེད་བ། ཁ་སང་དེ་འདྲ་ང་ཚོ་བགྲོ་གླེང་དེ་འདྲ་ཞིག་སླེབས་སོང་གི་འདུག་ངའི་བསམ་པ་ལ་ད་ལྟ་ལུས་དང་པོ་ཞིག་འདུག་ལུས་ལ་ལུས་དབང་ལབ་དུས་ལུས་དབང་ལབ་ན་ད་ལུས་ཀྱི་དབང་པོ་འབའ་ཞིག་ལ་གོ་ཡ་དེ་རེད་བ། ཨ་ནི་འདི་ཕལ་ཆེར་གཏི་མུག་གི་ད་དཔེ་ལ་བཀོད་པ་འདྲ་ཞིག་འདུག་ལུས་དབང་དེ་གཏི་མུག་གི་དཔེ་ལ་བཀོད་རེད་བ། ཨ་ནི་ལུས་ལ་ལུས་དབང་ལབ་ཡོང་དུས་ལུས་ལབ་ཡ་དེ་ཨ་ནི་ལུས་ཀྱི་དབང་པོ་གཅིག་པུ་མ་ཡིན་པ། ལུས་དབང་པོ་ལུས་ནང་ལོགས་ལ་ལུས་ཀྱི་དབང་པོ་ཡོད་རེད། ད་དབང་པོ་ལྔ་ཆ་ཡོད་རེད་བ། ལུས་ལ། ཨ་ནི་ལུས་ལ་ལུས་དབང་ཁྱབ་པ་ནང་བཞིན་གཏི་མུག་དེ་ཉོན་མོངས་ཀུན་ལ་ཁྱབ་བསྡད་ཡོད་རེད་ཟེར་བ། ཨ་ནི་ད་ལུས་ལབ་ཡོང་དུས་ང་ཚོ་ཕར་ནང་གསེས་ཕྱེ་བ་ཡིན་ན་དབང་པོ་གཞན་བཞི་དེ་འདི་ན་ཡོད་རེད་བ། ཡིན་ཙང་གཏི་མུག་འདི་ཨ་ནི་ཉོན་མོངས་གཞན་ཐམས་ཅད་ལ་ཁྱབ་པ། ཉོན་མོངས་གཞན་ཐམས་ཅད་ཨ་ནི་གཏི་མུག་དང་མཚུངས་ལྡན་དུ་ཡོད་པ་ནང་བཞིན་གྱི། མིག་གི་དབང་པོ་ལ་སོགས་པ་རེད་བ། ཨ་ནི་སྣའི་དབང་པོ་འདི་ཚོ་ཚང་མ་དབང་པོ་གཞན་བཞི་ཡང་ཨ་ནི་རང་གི་རྟེན་ལུས་དབང་། ད་རང་གི་རྟེན་ལུས་དབང་དང་ད་མཚུངས་ལྡན་དུ་ལ་ད་ལབ་ཡོད་མེད་གང་ཤེས་མ་གཏོགས། ལུས་དབང་དང་མཉམ་ལུས་དབང་ཁྱབ་བསྡད་ཡོད་པ་ཅིག་རེད་བ། དེ་ལ་ལུས་དབང་ཁྱབ་བསྡད་ཡོད་པ་མ་གཏོགས། ཨ་ནི་ལུས་དབང་ཟུར་དུ་བཞག་པའི་རྟེན་མེད་པ། ད་ལུས་དབང་དེ་ཟུར་དུ་བཞག་རེད་བ། ཁོ་རང་ལ་ཡང་ལུས་དབང་མེད་པའི་གི་ལུས་དབང་ཁྱབ་མེད་ས་གི་ཁོ་རང་གི་རྟེན་དབང་རྟེན་ཁོག་པ་དེ་འདྲ་ཅིག་ཡོད་པ་ཅིག་མ་ཡིན་པ་ཅིག་ཁོ་རང་གི་རྟེན་དེ་ལ་ཡང་ལུས་དབང་ཁྱབ་བསྡད་ཡོད་ཅིག་དེ་འདྲ་ཅིག་ཡིན་དུས་ལུས་དབང་དེ་ད་ལུས་ཐམས་ཅད་ལ་ཁྱབ་བསྡད་ཡོད་རེད་བ། འོ་དེ་ནང་བཞིན་གྱི་གཏི་མུག་དེ་ཉོན་མོངས་ཐམས་ཅད་ལ་ཁྱབ་བསྡད་ཡོད་ཅིག་རེད་ལབ་ཅིག་ད་ཕལ་ཆེར་དེ་འདྲ་ཅིག་གོ་དགོས་ཡོད་ཀྱི་རེད་དྲན་གྱི་འདུག་ངས་བསམ་ན། འོ་ད་ལྟ་ཨ་ཅེ་འཆི་མེད་ལགས་གསུངས་པ་ནང་བཞིན་ད་ག་རང་ངས་ད་ག་རང་དྲན་གྱི་འདུག་ལགས་སོ། ཐུགས་རྗེ་གནང་། རྣམ་པ་གཉིས་འདི་གོ་བདེ་རུ་ཕྱིན་སོང་། ཐུགས་རྗེ་གནང་། འདི་དང་ཁ་སང་འདི་དང་འཛིན་གྲྭའི་མཐའ་མ་འདི་ལ་དགེ་བཤེས་ལགས་ཡིས་འདི་ཅིག་བཀའ་འདྲི་ཞུས་གནང་སོང་། ད་ལྟ་ག་རེ་ཟ། ཨ་ཅེ་འཆི་མེད་ལགས་དྲན་གནང་གི་ཡོད་ན་དྲི་བ་འདི་ག་རེ། ཡིད་དུ་འོང་བའི་ད་ཚོར་བ་བདེ་བ་ལབ་ར། ཚོར་བ་བདེ་བའི་རྐྱེན་པས་ནི་ང་ཚོས་ འདི་གསུངས་ཟེར་ར། ཚོར་བ་གསུམ་ཅིག་ཡོད་ར། ཚོར་བ་བདེ་བ་དང་སྡུག་བསྔལ་དང་ཨ་ནི་བཏང་སྙོམས་གསུམ་གྱི་ཨ་ནི་གཞན་པ་ཉོན་མོངས་འདྲེན་ཚུལ་འདི་གསུངས་ས། ལའོ་ལའོ། ཨ་ནི་ཚོར་བ་བདེ་བ་དེ་གི་ཕ་གི་འདོད་ཆགས་དེ་ར། ཨ་ནི་ཚོར་བ་སྡུག་བསྔལ་དེ་གི་ཞེ་སྡང་དེ་བྱས། དེ་གཉིས་ཀ་ཨ་ནི་མཚུངས་མེད་བྱས་ཀྱི་རྣམ་རྟོག་མཉམ་དུ་ཡོད་རེད། ཨ་ནི་བཏང་སྙོམས་དེ་ལ་གཏི་མུག་གཅིག་པུ་མི་ཤེས་ཡོད་མ་རེད་ཟེར་ར། ཨ་ནི་དེ་དུས་སྐབས་སུ་ལ་མཚུངས་མེད་ཡིན་བྱས་ཀྱི་རྣམ་རྟོག་ཡོད་མ་རེད། ཡིན་ནའི་ད་གཏི་མུག་དེ་ཁོང་ཚོ་གསུམ་ཆ་ལ་ཁྱབ་བསྡད་པ་ཡོད་པ་གང་ཞིག་ལ། ཨ་ནི་ཞེ་སྡང་དང་འདོད་ཆགས་གཉིས་ལ་དེ་གང་ལ་ཐོབ་པའི་ཨ་ནི་མཚུངས་མེད་ཡིན་བྱས་ཀྱི་རྣམ་རྟོག་ཡོད་རེད། ད་འདོད་ཆགས་དེ་སྐབས་སུ་ལ་ ཚོར་བ་བདེ་བ་སྐབས་སུ་ལ་ཨ་ནི་ཡུལ་དེ་ཡིད་དུ་འོང་བ་མཐོང་གི་ཡོད་ར། ཨ་ནི་དེ་ག་ལ་རྣམ་རྟོག་གིས་ང་ཚོ་སྒྲོ་བཏགས་ཀྱི་ཡོད་ར། དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་བྱས། ཨ་ནི་ཡིད་དུ་མི་འོང་བ་མཐོང་བ་དེ་ཕ་གི་སྡུག་བསྔལ། ཚོར་བ་སྡུག་བསྔལ་སྐབས་སུ་ལ་ཨ་ནི་ཡུལ་ཡིད་དུ་མ་འོང་བ་མཐོང་ནས་དེ་ལ་ཡང་ང་ཚོ་གི་རྣམ་རྟོག་གིས་སྒྲོ་བཏགས་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་གཉིས་ཆར་མཉམ་དུ་སླེབས་ཀྱི་འདུག་ཨ་ནི་གཞན་པ་བཏང་སྙོམས་དེ་ལ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་མེད་པ་བྱས་ཡིན་ནའི་གཏི་མུག་མཉམ་དུ་ཡོད་རེད། འོ་འདྲ་ཞིག་གསུངས། ཨ་ལས་ལགས་སོ་ལགས་སོ། ཡང་ད་ལྟ་ཨ་ཅག་ལགས་ཀྱིས་གསུངས་པ་ནང་བཞིན་རེད། ཡིན་ན་དྲི་བ་འདི་བཏང་སྙོམས་ཀྱི་རེད་བ། ཚོར་བ་བར་པའི་གི་ཨ་ནི་བདེ་མི་བདེ་གང་ཡང་མ་ཡིན་པའི་ཚོར་བ་བར་མ་ཅིག་གི་ཨ་ནི་ད་གཏི་མུག་འདི་དྲན་སྟངས་ག་འདྲ་ཡིན་མིན་རེད་བ། འོ་འདི་དྲི་བ་བཏང་གནང་ཡིན་ས་རེད། འོ་འདིའི་ཐོག་ལ་ཡང་ད་ལྟ་ཨ་ཅག་ལགས་ཀྱིས་གསུངས་ཏེ་ཡིན་ན་དགོངས་ཚུལ་གསུང་གི་གཞན་པ་དེ་འདྲ་ཡོད་ན། ད་ཚོར་བ་བདེ་བ་དེ་གིས་འདོད་ཆགས་དྲན་གྱི་རེད་བ། ཚོར་བ་མི་བདེ་བ་དེ་གིས་ཞེ་སྡང་དྲན་གྱི་འདུག་ཨ་ནི་ཚོར་བ་བཏང་སྙོམས་ཀྱི་ཨ་ནི་ད་གཏི་མུག་དྲན་སྟངས་ག་འདྲ་ཡིན་ན། འོ་དེའི་ཐོག་ལ་ད་ལྟ་དགོངས་ཚུལ་གསུང་གི་ཡིན་ན། རབ་དགའ་ལགས་བཀྲ་ཤིས་བདེ་ལེགས། ཚང་མར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཉི་མ་ལགས། ང་ད་འདི་ཞུས་ཟིན། ང་ད་ཁ་སང་རེ་བ་ཅིག་ཨ་ནི་ད་ལྟ་སྔོན་མ་ང་ཚོ་དགེ་བཤེས་ལགས་ཀྱིས་ད་ལྟ་འདི་ཁྲིད་བཞག་པ་ཅིག་ག་ས་རྟེན་འབྲེལ་བསྟོད་པ་ཁྲིད་བཞག་རྒྱུ་ཞུ་བ་ལ། ཨ་ལས་ལགས་སོ། འདི་དང་ཏག་ཏག་འགྲོ་ཅིག་འདི་དང་དེང་གི་འདི་ནི་ཞབས་སུ་ག་ཨ་ནི་ད་ལྟ་དགེ་བཤེས་ལགས་ཀྱིས་འདི་ཅིག་གསུངས་བཞག་ག་ད་ལྟ་འདོད་ཆགས་ཁ་སོ་ད་གཏི་མུག་གི་གཞི་བྱས་དེ་ནས་ཨ་ནི་ཚོར་བ་བདེ་བ་འདྲ་བོ་ཅིག་ད་ཁ་ནས་ཡག་སོང་ན་ང་ཚོ་ཨ་ནི་ད་འདོད་ཆགས་སྐྱེ་གི་ཡོད་རེད། ཨ་ནི་ཡང་ད་ཡིད་དུ་མ་བབས་འགྲོ་བྱུང་ན་ཨ་ནི་སྡང་བ་སྐྱེ་གི་ཡོད་རེད་བ། ད་འདི་གཉིས་ད་ཡོད་པ་བྱས་ཡིན་ནའི་ད་འདི་གཉིས་སྐྱེ་ས་གི་གཞི་འདྲ་བོ་འདི་ཨ་ནི་གཏི་མུག་བྱས། ད་དགེ་བཤེས་ལགས་ཀྱིས་འདི་གསུངས་བཞག་ར། ཨ་ནི་ཚོར་བ་ད་བདེ་སྡུག་གང་ཡང་མེད་པ་བཏང་སྙོམས་ཡིན་པ་ཡིན་ནའི་རེད་བ། གང་ལྟར་ང་ཚོ་གི་ཕ་གི་གི་ད་བཏང་སྙོམས་དེ་དག་གི་ཡུལ་དེ་ཨ་ནི་ང་ཚོ་ད་དུང་བདེན་པར་འཛིན་གྱི་ཡོད་རེད། བདེན་པར་འཛིན་བྱེད་ཀྱི་ཡོད་རེད། བདེན་པར་འཛིན་ཡ་ཁོ་རང་རེད་བ། ད་གང་ལྟར་བློ་ལོག་པ་ཨ་ནི་གཏི་མུག་ཆགས་ཡོད་རེད་བ། གཏི་མུག་བདག་འཛིན་ཆགས་ཡོད་རེད་བ། བདེན་པར་གྲུབ་པ། འོ་དེ་འདྲ་ཡིན་ཙང་འོ་དགེ་བཤེས་ལགས་ཀྱིས་ཉི་མ་འདི་སྐབས་ལ་འདི་འདྲ་ཞིག་འགྲེལ་བཤད་གསུངས་ཤག་ཨ་ནི་ཕལ་ཆེར་ཁ་སང་བཀའ་འདྲི་ཞུ་ཡས་དང་ཨ་ནི་རྒན་ལགས་ད་ལྟ་ཁོང་རྣམ་པ་མང་པོ་ཅིག་ལ་བཀའ་འདྲི་ཞུས་ནས་ད་མཐའ་མ་བབས་ས་འདྲ་བོ་དེ་འདི་འདྲ་བོ་མེད་ན་བསམ་བསམ་རེད། ཨ་ལས་ལགས་སོ། ངས་ད་ངའི་དཔེ་འདྲ་བོ་བྱས་ན་ར་འགྲིག་གི་ཡོད་མེད་གང་ཤེས་ར། དཔེར་ན་ང་ཤོག་གུ་གསུམ་ཡོད་པ་བྱས། ང་ཤོག་གུ་གསུམ་འཁྱེར་ཡོང་། དཔེ་བཞག་འགྲིག་གི་ཡོད་མེད་གང་ཤེས། ཤོག་གུ་གཅིག་སྒང་ལ་ཡང་ངས་སངས་རྒྱས་ཀྱི་སྐུ་འདྲ་བོ་ཅིག་ཨ་ནི་འདུག་སེ་བྲིས་རེད་བ། ཨ་ནི་ཤོག་གུ་གཅིག་སྒང་ལ་ཡང་ཨ་ནི་ད་གདོན་འདྲེ་འདྲ་བོ་ཅིག་གང་ལྟར་ཅིག་ང་རང་ཚོ་བློ་ལ་མ་འབབ་པ་འདྲ་བོ་ཅིག་བྲིས། ཨ་ནི་ཤོག་གུ་གཅིག་དེ་སྟོང་པ་བཞག་ཟེར་ནས་ར། དེ་ནས་ད་རྟེན་འདྲ་བོ་ད་ངའི་དཔེ་མཚོན་འདྲ་བོ་ད་རྟེན་ཤོག་གུ་དེ་ད་གསུམ་ཆ་ལ་ཡོད་པ་ར། བྲིས་ས་འདྲ་བོ་དེ་ད། འོ་དེ་འདྲ་འདྲ་བོ་ཅིག་བྱས་དཔེ་བཞག་ནས། ཨ་ལས་ལགས་སོ། མེད་ན་བསམ་བསམ་ལ། ཨ་ལས་བདེན་པར་གྲུབ་པའི་འཛིན་པ་དེ་ཚོར་བ་གསུམ་ཀ་ལ་ཡོད་རེད་ཟེར་བ། ཡིན་པ་ཡིན་ན་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་མ་སྐྱེ་དེ་ཨ་ནི་ཚོར་བ་བདེ་བ་དང་མི་བདེ་བ་ལ་མ་གཏོགས་བཏང་སྙོམས་དེ་ལ་སྐྱེ་གི་མ་རེད་ར། ཡིན་པ་ཡིན་ན་བདེན་པར་གྲུབ་པའི་འཛིན་པ་དེ་ཡོད་པ་དེ་ཁོ་རང་ཚོ་གསུམ་ཀ་གཅིག་མཚུངས་རེད་གསུང་གི་ཡོད་ཟེར་ར། ཨ་ལས་ལགས་སོ་ལགས་སོ། འོ་དེ་ད་ལྟ་ཐུགས་རྗེ་རྒན་ལགས། རྒན་ལགས་ཀྱིས་གསུངས་པ་དང་ཨ་ཅག་འཆི་མེད་དབྱངས་མཚོ་ལགས་གསུངས་པ་དེ་ཕལ་ཆེར་བབས་ས་གཅིག་པ་ཡིན་ས་རེད། འོ་ཁ་སང་དགེ་བཤེས་ལགས་ཀྱིས་ད་ལྟ་སློབ་ཁྲིད་གནང་རྒྱུ་གནད་འགག་ཆེ་དེ་ཕལ་ཆེར་དེ་འདྲ་ཅིག་ངས་མཐོང་སོང་བ། དེ་མ་ཡིན་པའི་ཡང་བརྗོད་གཞི་དང་ཡང་གནད་དོན་གཞན་པའི་ཐོག་ལ་ཡང་ཅིག་གོ་བསྡུར་བྱེད་དགོས་ཡ་དེ་འདྲ་ཡོད་ན་ཨ་ནི་གསུང་རོགས་གནང་། ཡང་མིན་ད་ད་ལྟ་ཁོ་རང་གཉིས་གསུངས་པ་དེ་དང་ཨ་ནི་མོས་མཐུན་མེད་ན་ཡང་བགྲོ་གླེང་གནང་ན་འགྲིག་གི་རེད་ད། རེད་བ། ཡང་མིན་ན་ཡང་རང་གི་བསམ་ཚུལ་ཞུ་འདོད་ཡོད་ན་གསུང་རོགས་བྱེད། རབ་དགའ་ད་འདི་དང་ཏིས་ཁ་ཐུག་འདྲ་བ་ད་ཆགས་མི་འདུག་ང་འདི་ཅིག་བཀའ་འདྲི་ཞུ་ཡིན། ད་ང་ཚོས་ང་འདི་འདྲ་ཅིག་ཡང་ད་སྔོན་མ་ཅིག་ང་ཚོ་དབང་པོ་ལྔ་ཡོད་རེད་བ་ལ། ཨ་ལས་ལགས་འོང་། དེ་ཚེ་དབང་པོའི་ཁོག་པ་ད་འགྲོ་གི་མ་རེད་དེ། དབང་པོ་ལྔ་དེ་ཨ་ནི་ང་ཚོ་སྐྱེ་བ་གཅིག་ནས་གཅིག་ལ་ཡང་འགྲོ་གི་ཡོད་ན། ཨ་ལས་འོང་། སྐྱེ་བ་ཨ་ལ། འོང་། རྣམ་པ་ཚོ་ཡང་དེ་ནི་ཅིག་གསུངས་པ་ཅིག་ང་དབང་པོ་ལྔ་དེ་སྐྱེ་བ་གཅིག་ནས་གཅིག་ལ་ཡང་འགྲོ་གི་ཡོད། འོ་དེ་ཐོག་ལ་དགོངས་ཚུལ་ད་དགོངས་ཚུལ་ལབ་ར། འོ་དེ་འདྲ་གསུང་གི་ཡིན་ན། ད་ལྟ་སྤྱིར་བཏང་ང་ཚོ་ཡིད་ཀྱི་ཤེས་པ་འདི་སྐྱེ་བ་གཅིག་ནས་གཅིག་ལ་འགྲོ་གི་ཡོད་པ་འདི་ང་ཚོས་ཡོངས་གྲགས་བྱས་ར། སྐྱེ་བ་སྔ་ཕྱི་འགྲུབ་པའི་གི་རིགས་པ་འདི་ད་ལྟ་ང་ཚོ་ཚད་མ་རྣམ་འགྲེལ་ནས་ར། བྱིས་པ་སྐྱེས་མ་ཐག་པ་ཆོས་ཅན་ནི་སྐྱེ་བ་ག་རེ། སྐྱེ་བ་སྔོན་མ་སྔོན་དུ་སོང་སྟེ་ཨ་ནི་རིག་པ་ཡིན་པའི་ཕྱིར་ལབ་ནས་ཨེ་འདི་བྱས་ནས་དཔེ་བཀོད་ཡོད་ར། ད་ལྟ་ང་ཚོས་ད་ལྟ་ཚད་མ་རྣམ་འགྲེལ་ནང་ལོགས་ལ་སྐྱེ་བ་སྔ་ཕྱི་འགྲུབ་པའི་རིགས་པ་དེ་ལ། ཨ་ནི་དེ་ཡིན་དུས་ཤེས་པ་ཡིན་པའི་རྟགས་ཀྱིས་ར། ཨ་ནི་ཁོ་རང་སྐྱེ་བ་སྔ་མ་ཡོད་པ་ཅིག་ང་ཚོས་དེ་འདྲ་བྱས་ནས་གྲུབ་ར། ད་ལྟ་སྐྱེས་མ་ཐག་གི་ཤེས་པ་དེ་གིས་སྤུ་གུ་དེ་གི་ཤེས་པ་དེ་ལ་རྟགས་བྱས་ར། ཨ་ནི་དེ་འདྲ་ཡིན་པ་ཡིན་ན་ཤེས་པ་ཙམ་མ་ཡིན་པ་ང་ཚོ་ནམ་རྒྱུན་ཤེས་པ་འགྲུབ་ཀྱི་ཡོད་པ་དེ་ཡོངས་གྲགས་རེད་འདུག་ཡིན་ན་ཤེས་པ་ཙམ་མ་ཡིན་པ་ད་སྒོ་ལྔའི་དབང་པོ་ལྔ་གི་ཨ་ནི་རྟེན་དུ་གྱུར་པའི་ད་ལྟ་ང་ཚོའི་མིག་གི་དབང་པོ་རྣ་བའི་དབང་པོ་ལ་སོགས་པ་དེ་ཚོའི་དབང་པོ་ལྔ་དེ་ཡང་ཨ་ནི་སྐྱེ་བ་གཅིག་ནས་གཞན་པ་ལ་འགྲོ་གི་རེད་པས། ཡང་མིན་ན་སྐྱེ་བ་ད་ག་རང་ལ་མཚམས་ཆད་འགྲོ་གི་རེད་པས། ཟད་འགྲོ་གི་རེད། འོ་དེ་ག་འདྲ་ཡིན་ད། དབང་ལྡན་ཁོག་པ་དེ་ད་ད་ག་རང་རེད། ཕལ་ཆེར་ལུས་ཞིག་པ་ཡིན་ན་དབང་ལྡན་ཁོག་པ་དེ་ཕལ་ཆེར་ད་མཉམ་དུ་ཞིག་འགྲོ་གི་ཡོད་རེད་བ། ཡིན་པ་ཡིན་ན་དབང་པོ་དེ་ག་འདྲ་ཡིན་ན། དེ་ཕལ་ཆེར་རྒན་ཉི་མ་ལགས་ངས་དེ་འདྲའི་ད་ག་རང་གོ་མྱོང་འདུག་ར། ད་དེ་ག་ཚོད་ཀྱི་གོ་བ་ཏག་ཏག་ཆགས་ཡོད་མེད་དེ་ངས་ཞུ་ཐུབ་མི་འདུག་ཡིན་པ་ཡིན་ན་ད་ལྟ་ལྷག་པར་དུ་ད་ལྟ་སྔགས་ཀྱི་གཞུང་ནས་མར་སྦྱར་ཡོང་དུས་ཨ་ནི་ད་རླུང་སེམས་ཕྲ་མོ་ངོ་བོ་དབྱེར་མེད་ལ་ད་འདི་དང་འབྲེལ་བ་ཡོད་མེད་གང་ཞིག་ད་ཡིན་ན་དེ་འདྲའི་གསུང་གི་འདུག་ཨ། དེ་གསུང་ཡོང་དུས་ཨ་ནི་དབང་པོ་ལྔ་དེ་ཡང་ཨ་ནི་ཅིག་ཁོ་རང་གི་རྒྱུན་ཅིག་ཨ་ནི་རྣམ་ཤེས་དང་འབྲེལ་བྱས་ར། གཅིག་ནས་གཅིག་ལ་འཕོ་གི་ཡོད་པའི་གི་གནས་ཚུལ་ཅིག་ངས་གོ་མྱོང་འདུག་ཡིན་ན་ད་གསལ་པོ་རྩ་བ་ཉིད་ནས་ངས་ཞུ་ཐུབ་ཡ་མི་འདུག་ལགས་སོ་རབ་དགའ་ལགས། དེ་འདྲ་འདྲ་ཅིག་ཡོད་པ་བྱས་ཨ་ནི། ངས་ཐེངས་མ་གཅིག་ཡུ་ཊུབ་ལ་ངས་དེ་འདྲའི་བགྲོ་གླེང་ཅིག་ལྟ་མྱོང་འདུག་དེ་ནང་ཕལ་ཆེར་ཁོ་རང་ཚོ་ཕར་ཚུར་ད་ལྟ་ནང་པའི་མཁས་པ་ཁག་གི་ཕན་ཚུན་ཨ་ནི་དགེ་བཤེས་དང་མཁན་པོ་ཁག་ཕན་ཚུན་རྩོད་པ་གནང་ཡ་དེ་གཞི་དེ་འདྲ་ཅིག་ལ་བབས་ཀྱི་འདུག་གལ་སྲིད་དབང་པོ་ལྔ་དེ་གཅིག་ནས་གཅིག་ལ་འགྲོ་གི་ཡོད་ན་ར། དབང་པོ་ལྔ་དེ་ཁོ་རང་གི་ད་སྐྱེ་བ་གཅིག་ནས་གཅིག་ལ་འགྲོ་གི་ཡོད་པ་ཡིན་ན། ཨ་ནི་དཔེ་ཆ་བཞག་ན་འདོད་པའི་ཁམས་ནས་ར། འདོད་ཁམས་ནས་ཨ་ནི་གཟུགས་མེད་ལ་སྐྱེ་བ་ལེན་མཁན་གང་ཟག་ཅིག་ཡིན་ན་ར། ད་གཟུགས་མེད་ལབ་ན་ཁོ་རང་གཟུགས་ཡོད་མ་རེད་བ། གཟུགས་ཕུང་པོ་དེ་ཡོད་མ་རེད་བ། དེ་འདྲའི་གི་གང་ཟག་ཅིག་གི་རྒྱུད་ལ་ཨ་ནི་དབང་པོ་ལྔ་དེ་ཡོད་རེད་པས་ཟེར་བ། ག་ལ་ན་དབང་པོ་ལྔ་དེ་གཟུགས་རེད་བ། ཨ་ནི་དེ་འདྲའི་མེད་པ་ཡིན་ན་ཨ་ནི་དབང་པོ་ལྔ་དེ་ད་རྒྱུན་ཟད་རེད་བ། རྒྱུན་དེ་ཆད་རེད་བ། རང་འདོད་པའི་ཁམས་ནས་གཟུགས་མེད་ཀྱི་ཁམས་ལ་སྐྱེ་བ་ལེན་ཡོང་དུས། དེ་འདྲ་ཡིན་ན་ཁོ་རང་རྒྱུན་ཟད་འགྲོ་གི་འདུག་ཟེར་ནི། དེ་འདྲ་ཡིན་ན་ག་འདྲ་རེད་ལབ་ཡང་། ཡང་ཁོ་རང་ཚོ་གི་ལན་རྒྱག་ཡོང་དུས་ལན་ནང་ལོགས་ལ་ཨ་ནི་དབང་པོ་ལྔ་དེ་ཡང་ཁོ་རང་མངོན་དུ་གྱུར་བའི་ཚུལ་དུ་གནས་ཡོད་མ་རེད། ཁོ་རང་བག་ལ་ཉལ་བའི་ཚུལ་དུ་རེད་བ། བག་ཆགས་ཀྱི་ཚུལ་དུ་ཨ་ནི་གནས་ཡོད་པ་ཡིན་དུས་ཨ་ནི་སྐྱོན་ཡོད་མ་རེད་ལབ་བྱས་དེ་འདྲ་ཅིག་ལན་རྒྱག་རྒྱུ་རོ་ཅིག་ངས་གོ་མྱོང་འདུག་ཡིན་ད་ད་དེ་ཚོ་རིང་ད་ང་རང་ད་དེ་འདྲའི་གསལ་ཁ་གང་ཡང་མི་འདུག་ལགས་སོ། ཐུགས་རྗེ་གནང་། ཨ་ལས་ལགས་འོང་། ཨ་ནི་གཞན་པ་དེ་འདྲའི་དེའི་ཐོག་ལ་མཁྱེན་མཁན་དེ་འདྲ་ཡོད་ན་ཨ་ནི་གསུང་གནང་རོགས་བྱེད། ད་གཙོ་བོ་ད་དབང་པོ་ལྔ་དེའི་རྒྱུན་དེ་ཡང་ཨ་ནི་ཤེས་པ་གི་རྒྱུན་དེ་སྐྱེ་བ་གཅིག་ནས་གཅིག་ལ་འགྲོ་བ་ནང་བཞིན་རོ། ཨ་ནི་དབང་པོའི་རྒྱུན་དེ་འགྲོ་གི་ཡོད་དམ་མེད། འོ་དེའི་ཐོག་ལ་ཡིན་ས་རེད། དེ་མིན་ན་ཨ་ནི་ད་ལྟ་ང་ཚོའི་དབུ་མ་འཇུག་པའི་ད་ལྟ་ཁ་སང་དགེ་བཤེས་ལགས་སློབ་ཁྲིད་གནང་བཞག་རྒྱུ་དེ་དང་འབྲེལ་བྱས་ཡང་དྲི་བ་དེ་འདྲ་དང་དོགས་པ་དེ་འདྲ་ཡོད་ན་འོ་བསྐྱོན་རོགས་གནང་། དེ་ང་འདི་ལབ་བསམ་ག་རེ། ཚོར་བ་བཏང་སྙོམས་ལབ་ན་དང་དགེ་བ་བློ་དང་མི་དགེ་བ་བློ་ལབ་དེ་གཅིག་གཅིག་ཡིན་ན། ཚོར་བ་བཏང་སྙོམས་དང་ག་རེ་གསུངས་པས། དགེ་བ་དང་མི་དགེ་བ། ཡ། དགེ་བ་ལས་མ་བདེ་ངེས་བྱས་ཨ་ནི་མི་དགེ་བ་ལས་མ་བྱེད་ངེས་བློ་ཅིག་ཡོད་ར། ཀུན་གཞི་འགྲོ། ཀུན་གཞི་རྣམ་ཤེས། དགེ་མི་དགེ། འདི་ཚོར་བ་འདི་བཏང་སྙོམས་ཡིན་ན་ཨ་ནི། ད་སྤྱིར་བཏང་ཚོར་བ་ལབ་ན་ང་ཚོ་ཡི་འདི་རོ། ད་བདེ་བ་དང་མི་བདེ་བ་དང་དེ་འདྲའི་གི་ཚོར་བ་ཅིག་ལ་བཤད་པ་རོ། ད་ལྟ་དགེ་དང་མི་དགེ་ལབ་ཡ་དེ་ཨ་ནི་ཡང་ཏོག་ཙམ་ལོགས་ཀ་རུ་ཆགས་ཀྱི་མེད་ན། ཡིན་ན། ད་དེ། ཨོ་ད་ཡིན་ན་ངས་ཁྱེད་རང་གི་དྲི་བ་འདི་ཕལ་ཆེར་ཧ་གོ་གི་རོ་བྱས་སོང་། ད་ཀུན་གཞི་འདྲ་ཅིག་ཡིན་པ་ཡིན་ན་ཁོ་རང་དགེ་མི་དགེ་གང་ཡང་མ་ཡིན་པ་ལུང་མ་བསྟན་རེད་ཤག་གསུངས་རོ། དེ་འདྲ་ཡིན་དུས། ཡིན་ན་ཀུན་གཞི་ལ་ཁོ་རང་དང་ཨ་ནི་ད་ཀུན་གཞི་ཤེས་པ་རོ། ཤེས་པ་ཅིག་ཡིན་དུས་ཨ་ནི་ཁོ་རང་དང་མཚུངས་ལྡན་དུ་ཡོད་པའི་ཨ་ནི་སྔོན་འགྲོ་ལྔ་དེ་མཉམ་འགྲོ་བ་རོ། ཨ་ནི་སྔོན་འགྲོ་ལྔ་ལ་ཨ་ནི་ད་ག་རེ་ཡོད་རེད། ཚོར་བ་གཅིག་རོ། ཀུན་འགྲོ་ལྔ་ནང་ལོགས་ནས་རོ། ཚོར་བ་དེ་གཅིག་ཆགས་ཀྱི་འདུག་ཨ་ནི་ཀུན་འགྲོ་ལྔ་ནང་ཨ་ནི་ཁོ་རང་གི་ཚོར་བ་ལ་དེ་བདེ་མི་བདེ་བཏང་སྙོམས་གསུམ་ཀ་ཡོད་ན་དེ་ལ། ཨོ་ག་འདྲ་ཡིན་ན། དེ་འདྲ་ཡིན་དུས་ཨ་ནི་ཀུན་གཞི་ཡིན་པ་ཡིན་ན་ཁོ་རང་གི་ད་ཁོ་རང་གི་འཁོར་དུ་ཡོད་པའི་ཀུན་འགྲོ་ལྔ་ནང་ལོགས་ལ་ཚོར་བ་ཡོང་གི་འདུག་ཨ་ནི་ཚོར་བ་ནང་ལོགས་ལ་བདེ་བ་དང་མི་བདེ་བ་བཏང་སྙོམས་གསུམ་ཀ་ཡོང་གི་མེད་ན་ག་འདྲ་ཡིན་ན། འོ་འདི་ཐོག་ལ་གཞན་པ་དེ་འདྲ་གསུང་གི་ཡོད་ན། བྱས་ཙང་ཚོར་བ་བདེ་བ་དང་མི་བདེ་བ་བཏང་སྙོམས་ལ་བཏང་སྙོམས་ལབ་ན་ག་འདྲས་ཅིག་ལ་གོ་བ་ལེན་དགོས་ཡིན་ན་རེད་པ། འདི་དང་དགེ་མི་དགེ་ལ་བར་ལ་འབྲེལ་བ་ཡོད་དམ་མེད། དེ་འདྲའི་ཐོག་ལ་ཡིན་ས་རེད། དཔེ་བཞག་ན་ཀུན་གཞི་རུ་ལབ་ན་ཀུན་གཞི་ལབ་ན་ད་སེམས་ཙམ་པའི་བདེན་པ་འཛིན་གྱི་མ་རེད། བདེན་པ་འཛིན་གྱི་ཡིན་ན་འདྲ་ན། ཨ་ལས་ལའོ་སེམས་ཙམ་པའི་ལུགས་ལ་བདེན་པ་གྲུབ་པ་རེད་གསུངས་རོགས་ལའོ། འོ་དེ་ང་ག་རེ་བདེན་པ་འཛིན་ན་ནི། གཏི་མུག་ཆགས་ས་གཏི་མུག་བྱས་ཡང་མི་དགེ་བ་བློ་དང་དགེ་བའི་བློ་ལ་འཇུག་བྱེད། བཏང་སྙོམས་འགྲོ་ཞིག་ཚོར་ཟེར་འདི་རུ་གང་འདྲ་ན། ཨ་ལས་ཨོ། དེ་ད་ང་ཚོས་དགེ་མི་དགེ་དེ་དང་པོ་ངོ་བོ་བཞག་འོས་ཟེར། དགེ་བ་ལབ་ན་ག་འདྲ་ཅིག་ལབ་ཀྱི་ཡོད་རེད། མི་དགེ་བ་ལབ་ན་ག་འདྲ་ཅིག་ལབ་ཀྱི་ཡོད་ན། ད་སྤྱིར་བཏང་དགེ་མི་དགེ་ལབ་ཡ་དེ་ང་ཚོ་ལས་ལ་སྦྱར་གྱི་རེད་བ། མང་ཆེ་ངས་བསམ་བཏང་ཡོང་དུས། ཨ་ནི་དགེ་བའི་ལས་ལབ་ཡ་དང་མི་དགེ་བའི་ལས་ལབ་ཡ་དེ་ག་འདྲའི་དབྱེ་བ་ཕྱེ་བ་ན། ཡང་མིན་ན་ང་ཚོས་རེད་རེད། ཡིན་ནའི་ཀུན་གཞི་ཡི་བློ་དེ་དགེ་བའི་དང་མི་དགེ་བ་གཉིས་ཆའི་བློ་འཇུག་གི་མ་རེད། ཀུན་གཞི་གི་ག་རེ་གསུངས་པའི་ལས་གསུངས་པས། ཀུན་གཞི་གི་འཇུག་ཡ་དེ་དགེ་བའི་ཕྱོགས་དང་མི་དགེ་བའི་ཕྱོགས་གཉིས་ཆ་ལ་འཇུག་གི་མ་རེད། དགེ་བའི་ཕྱོགས་ལ་འཇུག་མ་འཇུག་པའི་དཀྱིལ་མ་ཅིག་ལ་མ་རེད། འོ་དེ་འདྲ་འགྲོ། རེད་རེད། ངོ་བོ་དེ་ཀུན་གཞི་གི་ངོ་བོ་དེ་ཨ་ནི་ལུང་མ་བསྟན་ཡིན་གསུངས་ར། དགེ་བའི་བློ་མ་ཡིན་མི་དགེ་བའི་བློ་མ་ཡིན་ལུང་མ་བསྟན་ཡིན་གསུངས། ཨོ་དེ་འདྲ་ཡིན་པ་ཡིན་ན། འོ་དེ་ཡིན་ཙང་ངའི་བསམ་པ་ལ་ག་རེ་བདེན་པ་ཡི་འཛིན་བྱས་ཨ་ནི་དགེ་བའི་ཕྱོགས་ལ་མ་འཇུག་མི་དགེ་བའི་ཕྱོགས་མ་འཇུག་ཨ་ནི་ག་རེ་ཡིན་ན་ཡང་། ཅི་ལྟར་བདེན་པར་འཛིན་ན་ཨ་ནི་དགེ་བའི་ཕྱོགས་ལ་འགྲོ་བ་ཡོད་ར། མི་དགེ་བའི་ཕྱོགས་ལ་འགྲོ་བ་ཡོད་ར། ག་ཅི་ལབ་ཡིན་ན་ང་ཚོས་བདེ་འགྲོ་འཕེན་བྱེད་ཀྱི་ལས་འདི་ད་བསོད་ནམས་ཀྱི་ལས་ལབ་ར། ཨོ་དེ་འདྲའི་འགྲོ་དེ་ང་ཚོ་ཕལ་ཆེར་ཨ་ནི་བདེན་པར་འཛིན་པའི་དབང་དུ་དགེ་བ་བསགས་པ་ཡོད་ར། ཨ་ནི་ད་བདེན་པར་འཛིན་པའི་ཐོག་ནས་མི་དགེ་བའི་བསགས་དུ་ད་ཨ་ཅང་ཅང་ར་ཡོད་པ་ར། ཨ་ནི་བསོད་ནམས་མ་ཡིན་པའི་ལས་བསོད་ནམས་ཀྱི་ལས་མི་གཡོ་བའི་ལས་ལབ་ཡ་ཅིག་ད་མི་གཡོ་བའི་ལས་ལབ་ན་ད་གཟུགས་དང་གཟུགས་ཁམས་འཕེན་བྱེད་ཀྱི་ལས་ཡིན་ཟེར་བ། ཨ་ནི་ཅིག་སོ་སོ་གི་ཅིག་ད་ཏིང་ངེ་འཛིན་སྒྲུབ་བྱེད་ར། ཨ་ནི་བསམ་གཏན་སྒོམ་བྱེད་ཨ་ནི་ད་སོ་སོ་གི་དེ་འདྲའི་གཟུགས་དང་གཟུགས་མེད་ཀྱི་ཨ་ནི་སྐྱེ་བ་ལེན་ཡ་དེ་ཚོ་ཡོང་གི་ཡོད་ར། དེ་ཚོ་དགེ་བ་ཡང་མ་རེད་མི་དགེ་བ་མ་རེད་ལབ་ར། ངས་བསམ་ན་ད་དེ་ཡང་ངའི་དགེ་མི་དགེ་གི་ཡང་ཅིག་གོ་བ་ལེན་སྟངས་ནོར་ཡོད་མེད་གང་ཤེས། འདི་ཚོ་མི་གཡོ་བའི་ལས་ལ་ནི་ང་ཚོས་ཐ་སྙད་བྱ་གི་འདུག་འདི་ཚོ་ལ་ཡང་ཏན་ཏན་བདེན་པར་གྲུབ་པའི་འཛིན་པ་ཡོད་པ་རེད་བ། ག་ལ་ན་མུ་སྟེགས་པའི་ལུགས་ལ་མུ་སྟེགས་པའི་ཨ་ནི་ཅིག་གཟུགས་ཁམས་དང་གཟུགས་མེད་ཀྱི་སྐྱེ་བ་ལེན་མཁན་ཡོད་རེད་བ། ཁོ་ཚོས་སྲིད་རྩེ་བར་དུ་སྐྱེ་བ་ལེན་ཐུབ་ཀྱི་ཡོད་རེད་བ། ཨ་ནི་དེ་ལེན་པ་ལ་ཁོ་ཚོས་མི་གཡོ་བའི་ལས་བསགས་ཡོད་རེད་བ། དེ་འདྲ་ཡིན་དུས་ཁོ་རང་ཚོ་བདེན་འཛིན་གྱི་འཛིན་པ་ད་ཡོད་པ་བྱས། ཡིན་ན་བདེན་འཛིན་གྱི་འཛིན་པ་ཡིན་ན་ཁོ་རང་ཚོ་མི་གཡོ་བའི་ལས་བསགས་རྒྱུ་དེ་ཨ་ནི་བདེ་འགྲོ་འཕེན་བྱེད་ཀྱི་དགེ་བའི་ལས་མ་ཡིན་པ་ར། ད་བདེ་འགྲོ་འཕེན་བྱེད་ལབ་ན་མངོན་མཐོ་ལྷ་མིའི་གོ་འཕང་འཕེན་བྱེད་ཀྱི་དགེ་བའི་ལས་མ་ཡིན་པ་ཨ་ནི་ངན་འགྲོ་འགྲོ་ཡས་ཀྱི་ལས་དེ་མ་ཡིན་པ་ཡིན་པ་ར། འོ་དེ་འདྲ་ཡོང་སྲིད་ཀྱི་འདུག་ ཀུན་གཞི་ལབ་ན་ཡིན་ནའི་ད་ལྟ་ཀུན་གཞི་ལ་ཚོར་བ་ཡོད་ལབ་པ་ར། ཚོར་བ་བདེ་བ་སྡུག་བསྔལ་ ཕལ་ཆེར་ཡོད་པ་འགྲོ་འདུག་ག་ལབ་ན་ང་ཚོས་ཀུན་གཞི་ལབ་པ་ཡིན་ན་གཙོ་སེམས་རེད་བ། ཁོ་རང་གི་འཁོར་དུ་ནི་ཀུན་འགྲོ་ལྔ་དེ་དགོས་རེད་བ། ནི་ཀུན་འགྲོ་ལྔ་ནང་ལོགས་གཅིག་དེ་ཚོར་བ་ཆགས་ཀྱི་འདུག་ཨ་ནི་ཚོར་བ་ལ་ནི་བདེ་བའི་ཚོར་བ། མི་བདེ་བའི་ཚོར་བ། བཏང་སྙོམས་ལ་ནི་གསུམ་ཡོད་རེད་བ། ཀུན་འགྲོ་ལྔ་ལབ་ན་ད་སེམས་བྱུང་རེད་བ། སེམས་བྱུང་ནང་ལོགས་ནས་ད་གལ་ཆེ་གཅིག་དེ་ཀུན་འགྲོ་ལྔ་བཞག་གི་འདུག་ཀུན་འགྲོ་ལྔ་དེ་ད་ཁོ་རང་གི་གཙོ་སེམས་ཚང་མའི་གི་ད་འཁོར་དུ་ཡོད་རེད་བ། ཨ་ནི་ཚོར་བ་བཏང་སྙོམས་ལབ་ན་ད་ཚོར་བ་བཏང་སྙོམས་ལབ་དེ་སུ་ལ་ཤར་གྱི་ཡོད་ན་འདྲ་འདྲ་ཞིག་དྲི་བ་ཞིག་ལས། ཚོར་བ་བཏང་སྙོམས་ལབ་ན། ཚོར་བ་བཏང་སྙོམས་ཀྱི་དཔེ་ཅིག་བཞག་ཡ་ཡོད་ན་འདི་ཡོད། ཚོར་བ་བཏང་སྙོམས་ཀྱི་དཔེ་ག་འདྲ་ཅིག་བཞག་པ་ན། རྣམ་པ་ལྷན་རྒྱས་ཚོའི་ཁྲོད་ལ་ཚོར་བ་བཏང་སྙོམས་འདི་ཚོར་སྣང་ཡོད་ཀྱི་ཡོད་ན། དཔེར་ན་ཆ་བཞག་ན་ཨ་ལས་ལའོ། ཨོ་རྒན་ཉི་མ་ལགས་གསུངས་གནང་དང་། གནམ་འདི་སྔོན་པོ་རེད་བསམ་ན་རེད་བ། ཚོར་བ་གཅིག་དང་རེད་བ། སྟེང་ནས་འདི་ལ་བདེ་བ་ཡང་སྡུག་བསྔལ་ཡང་མི་འདུག་ཨ་ལ། མི་བདེ་བ་ཡང་མི་འདུག་སྙིང་རྗེ་པོ་འདུག་སྔོན་པོ་རེད་བསམ་ས་རེད་བ། དེ་འདྲ་ཅིག་ཅིག་ལ་དེ་ཡིན་ད། ཨ་ལས། ཨོ། ད་གནམ་སྔོན་པོ་ལ་དགའ་མཁན་ཅིག་ན་ཕལ་ཆེར་དེ་ཁག་པོ་ཆགས་ས་ཡིན་ན། སྤྱིར་བཏང་གནམ་སྔོན་པོ་རེད་ཤག་ལབ་དང་། ཡིན་ནའི། ལའོ་ལའོ། འདུག་ཟེར་བ་དང་སྔོན་པོ་རེད་ཤག་བསམ་ན། འདི་གི་དམིགས་བསལ་གྱི་བདེ་བ་དང་མི་བདེ་བའི་ཚོར་བ་གང་ཡང་སྐྱེ་གི་མི་འདུག་ཟེར་བ། ཨ་ནི་ཡིན་ན་ད་ཚོར་བ་ཅིག་ད་སེམས་ལ་ཡོད་རེད། ད་དེ་ཚོར་བ་དེ་ལ་བདེ་བ་དང་མི་བདེ་བ་མ་ཡིན་པའི་ཚོར་བ་དེ་ལ་ང་ཚོས་བཏང་སྙོམས་ཡིན་པའི་མིང་བཏགས་རེད་བ། ཨོ་དེ་འདྲའི་ཅིག་དཔེ་བཞག་ན་ཡང་འགྲིག་ཡོད་ཟེར་ལོ། ཡང་དཔེ་གཞན་ཞིག་ཨོ་ཀརྨ་ལགས་གསུངས་ཡིན་ན། ད་དངོས་སུ་ག་རེ་ཟེར་དགོས་རེད། ཕན་ཐོགས་པ་ཞུ་ཡས་གང་ཡང་མི་འདུག་ནམ་རྒྱུན་ང་ཚོ་བཏང་སྙོམས་ཟེར་དུས་ཅིག་གི་ག་རེ་ཟེར་དགོས་རེད། དགའ་བ་དང་མི་དགའ་བ་གང་ཡང་མེད་མཁན་ཅིག་རེད་ཟེར་ནས་ཅིག་ལས་སླ་པོ་འདྲ་བོ་བྱས་ལབ་ཡས་ཡོད་རེད། ཡིན་ན་དངོས་གནས་དཔེ་མཚོན་དང་ཅིག་བསམ་བློ་བཏང་བྱས་ལབ་ག་འགྲོ་ན་ཁྱོན་ནས་ལབ་ཤེས་ཀྱི་མི་འདུག་དཔེ་ཆ་བཞག་ན་ཨ་ལས་ལའོ་ཨ་ཅག་ཟླ་བ་སྐལ་བཟང་ལགས་གསུངས། བཀྲ་ཤིས་བདེ་ལེགས། ཡང་བསྐྱར་ཁ་སང་དགེ་བཤེས་ལགས་ཀྱི་དྲི་བ་དེ་བསྐུར་གནང་དུས་ཁ་སང་ཚོར་བ་བཏང་སྙོམས་དྲན་ཡ་དེ་གསུངས་པ་རེད་བ། འདི་དང་འབྲེལ་བ་ཡོད་པ་འདྲ་པོ་འདུག་ཆོས་སྒྲོན་ལགས་ཀྱི་དྲི་བ་དེ། ཨ་ནི་ཁ་སང་སྔོན་མ་དགེ་བཤེས་ལགས་ཀྱིས་སྡུག་བསྔལ་གསུམ་འགྲེལ་བཤད་སྐྱོན་པའི་སྐབས་ལ་ཨ་ནི་ཟག་བཅས་ཀྱི་ཚོར་བ་བཏང་སྙོམས་ལབ་ཞིག་འདུག་བ། དེའི་སྐོར་གསུང་དུས་ཙམ་པ་འདི་ངས་དེ་ནོཊ་ནང་ག་རེ་བྲིས་འདུག་ན། ཟག་བཅས་ཀྱི་ཚོར་བ་བཏང་སྙོམས་ཨ་ནི་སྡུག་བསྔལ་གཞན་གཉིས་ཀྱི་གཞི་བྱེད་ཀྱི་ཡོད་རེད་ཟེར་བ། ཨ་ནི་ང་ཚོ་རྨི་ལམ་ནང་ལ་ཡོད་ཕྱིན་ཆད་ཨ་ནི་བཏང་སྙོམས་ཀྱི་རྗེས་ལ་སྡུག་བསྔལ་གཞན་གཉིས་ཀྱི་ཨ་ནི་གཞི་བྱས་ཙང་ང་ཚོ་ཟག་བཅས་ཀྱི་ལུས་སེམས་ཀྱི་ཕུང་པོ་གཉིས་དེ་དེ་ག་རང་ཨ་ནི་དེ་ཡིན་ས་རེད། ག་རེ། ཟག་བཅས་ཀྱི་བཏང་སྙོམས་ཀྱི་རྒྱུ། ད་ང་རང་ཚོ་ལུས་ཀྱི་ཕུང་པོ་དེ་ག་རང་དཔེ་བཞག་ཡ་འདྲ་བོ་ཅིག་ཡིན་ས་རེད། ཨ་ནི་དགེ་བཤེས་ལགས་ཀྱིས་ཨ་ནི་འདི་སྡུག་བསྔལ་ཡིན་པའི་འདི་རང་བཞིན་གྱི་སྡུག་བསྔལ་ཡིན་པ་དེ་ཨ་ནི་ག་ཟེར་འགན་འཛིན་འདྲ་བོ་ཅིག་ལ་ཆ་བཞག་གནང་ས། འགན་འཛིན་སྤྱི་ཁྱབ་འགན་འཛིན་འདྲ་བོ་ཅིག་ཡིན་ད། ཨ་ནི་ཡང་སོ་སོའི་རྩ་གི་འགན་འཛིན་འདྲ་བོ་ཅིག་བྱས། ཨ་ནི་གཅིག་གིས་ཡག་པོ་བྱེད་ཀྱི་ཡོད་ནའི་དེ་དངོས་གནས་ཁོ་རང་ད་ཁོས་ཀྱི་ད་མགོ་སྐོར་འདྲ་བོ་ཅིག་བྱས། ཁོ་རང་ལ་མི་གཞན་པ་འགན་འཛིན་ཆེ་ཅིག་གིས་འགན་འཛིན་ཆུང་བ་ལ་ཁོ་རང་ལ་ཡག་པོ་མ་བྱེད་ཨ་ལབ་ཡ་ཅིག་ཡོད་ར། ད་ང་ལ་ཡག་པོ་མ་བྱེད་མཁན་དེ་ཤ་རྒྱགས་འཐུང་མཁན་དེ་ཡག་པོ་མེད་པ་འདྲ་བོ་ཞིག་མཐོང་གི་རེད། དེ་དངོས་གནས་བྱས་ན་ཁོ་རང་སྒང་ལ་མི་གཞན་པ་ཅིག་གིས་སྐུལ་མ་བྱས་བྱས། བྱས་ཙང་ང་ཚོ་ལྷོད་ཤིག་ཤིག་བྱས་བསྡད་པ་ཡིན་ནའི་དངོས་གནས་ཁོ་རང་དེ་བདག་འཛིན་མ་རིག་པ་ར། ཨ་ནི་དེ་ང་རང་ཚོའི་ལུས་སེམས་ད་ལྟའི་གི་ལུས་སེམས་དེ་ཡིན་པ་འདྲ་བོ་ཅིག་དེ་ཡིན་ན། དེ་འདྲའི་འདྲ་བོ་དཔེ་བཞག་ན་འགྲིག་གི་ཡིན་ན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ། ཨ་ལེ། ད་ང་ལབ་སྟངས་ཤེས་ཡོད་མ་ར། ཨ་ནི་བེ་སི་ཀ་ལི་བདག་འཛིན་མ་རིག་པ་དེ་ང་ཚོའི་ལུས་ལ་ཡོད་ཕྱིན་ཆད་ང་ཚོ་མགོ་འཁོར་བྱས་བསྡད་ཀྱི་ཡོད་ར། འདི་དུས་ཙམ་པ་ལ་སྡུག་བསྔལ་མེད། ཨ་ནི་ད་འདོད་ཆགས་མེད་ཆགས་སྡང་མེད་མགོ་འཁོར་བསྡད་བསྡད་ཅིག་ཡོད་ར། ད་དེ་ཚོར་བ་བཏང་སྙོམས་ར་སྐྱིད་པོ་ར་ཞིག་འདུག་ཨ། རེད་རེད་རེད། དེ་ཡིན་ན་བསམས། དེ་ཞུ་བསམས། རེད་རེད། ཕལ་ཆེར་ད་ལྟ་ཨ་ཅག་ལགས་གསུངས་དེ་ད་ལྟ་ལྷག་པར་དུ་ཁམས་གོང་མ་ད་གཟུགས་མེད་ཀྱི་ཁམས་ནང་ལ་སྐྱེ་བ་བཞེས་མཁན་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་ལ་ཨ་ནི་སྡུག་བསྔལ་དུ་ཡོད་མ་རེད་བ། སྡུག་བསྔལ་གྱི་སྡུག་བསྔལ་མེད་པ་བྱས། ཨ་ནི་འགྱུར་བའི་སྡུག་བསྔལ་ཕལ་ཆེར་ཁོ་ཚོས་ག་ལ་གང་འཚམ་བཀག་ཐུབ་ཀྱི་ཡོད་ཟེར་བ། ཨ་ནི་ཡིན་ན་ཁོ་རང་ཚོ་རྒྱུད་ལ་ད་ཁོ་རང་ཚོ་གི་ད་ལྟ་ཁམས་གོང་མའི་གི་སྐྱེ་བ་འདི་ཡང་ཨ་ནི་སྔར་ཨ་ནི་བསགས་བཞག་རྒྱུ་གི་ཨ་ནི་ཟག་བཅས་ཀྱི་ལས་དང་ཉོན་མོངས་ཀྱི་འབྲས་བུ་ཅིག་ཡིན་དུས་ཨ་ནི་དེ་འདྲའི་གི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཆགས་འགྲོ་གི་ཡོད་རེད་བ། ཨ་ནི་ཁོ་རང་ཚོ་རྒྱུད་ལ་ཨ་ནི་ཚོར་བ་བཏང་སྙོམས་ཅིག་ཡོད་པ་ཡིན་ན་དེ་ཨ་ནི་ཁོ་རང་ཚོ་གི་རྟེན་དེ་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཆགས་འགྲོ་གི་ཡོད་རེད་ཟེར་བ། ཨ་ནི་དེའི་བརྒྱུད་ནས་ཨ་ནི་ད་ལྟ་དེ་སྔོན་དེ་ལ་ད་ལྟ་རྒན་ཉི་མ་ལགས་དང་འཆི་མེད་ལགས་ཚོ་ལ་གསུངས་པ་ནང་བཞིན་ཨ་ནི་དེ་གཏི་མུག་དེ་གི་དྲན་ཡོང་གི་རེད་ཟེར་བ། ད་ག་རང་གི་ཨ་ནི་བདེན་འཛིན་དེ་ཨ་ནི་རྒྱུན་མི་ཆད་པ་བདེན་འཛིན་དེ་རང་རྒྱུད་ལ་སྐྱེས་བྱས་ཨ་ནི་གཏི་མུག་དེ་བསྡད་བསྡད་ཀྱི་རེད་ཟེར་བ། འོ་འདི་ད་རེད་རེད་རེད། ཕལ་ཆེར་ད་འདི་ཏན་ཏན་ཡིན་ས་རེད། ཚོར་བ་བཏང་སྙོམས་ཡོད་པ་ཡིན་ན། ད་མ་འོངས་པ་ཨ་ནི་སོ་སོ་གི་སྡུག་བསྔལ་དང་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་སྐྱེ་ཡས་ཀྱི་རྒྱུ་དེ་ཨ་ནི་བསགས་ཡོང་གི་ཡོད་རེད་བ། ད་རྒྱུ་དེ་ད་བདེན་འཛིན་དེ་ཡོད་པ་རེད་བ། ཡིན་ན་ད་ཆོས་སྒྲོན་ལགས་ལ་ངས་དཔེ་བཞག་ན་རེད་བ། ད་དེ་དཔེ་འགྲོ་གི་ཡོད་མེད་གང་ཤེས། ཚོར་བ་བཏང་སྙོམས་ལ་དེ་དཔེ་བྱས་ན་ཆོས་སྒྲོན་ལགས་ཀྱིས་ཨ་ནི་ཅིག་རང་གི་ནང་མི་འདྲ་བོ་ཅིག་ཡིན་པ་ཡིན་ར། ནང་མི་འདྲ་བོ་ཅིག་དྲན་པ་ཡིན་ན་ཨ་ནི་ཆོས་སྒྲོན་ལགས་ཀྱི་བློ་ལ་ཨ་ནི་ཡང་ཅིག་ནང་མི་དེ་དྲན་པའི་རྐྱེན་གྱིས་ཚོར་བ་བདེ་བ་ཅིག་སྐྱེ་གི་རེད་བ། སོ་སོའི་བློ་ལ། དེ་ཆོས་སྒྲོན་ལགས་ཀྱིས་ཚོར་བ་བདེ་བ་ལ་ངོས་འཛིན་གནང་ཐུབ་ཀྱི་རེད་བ། དེ་གཅིག་བྱས། ཨ་ནི་ད་ཆོས་སྒྲོན་ལགས་ཀྱིས་ད་ཅི་མ་དགའ་སའི་མི་ཡོད་མེད་ངས་ཧ་གོ་མེད་དེ་ར། ཡོད་པ་ཡིན་ན། དེ་འདྲས་ཅིག་ཡོད་པ་ཡིན་ན་དེ་བློ་ལ་ཤར་བ་དེ་ར་ཡང་སོ་སོ་སེམས་ནང་མ་བདེ་འགྲོ་གི་ར། ད་ཁོང་ཁྲོ་དང་དེ་འདྲའི་ཞེ་སྡང་དེ་ཚོ་མ་སྐྱེས་པ་ཡིན་ན་སེམས་ནང་མ་བདེ་བའི་ཚོར་བ་ཅིག་སླེབས་ཀྱི་འདུག་སོ་སོ་ཡི་ད་ཅི་མི་གཅིག་དང་ཞེ་དྲག་མཐུན་གྱི་མེད་ན་ར། ཨ་ནི་དེ་འདྲའི་མི་དེ་གི་ཨ་ནི་གདོང་དེ་བློ་ལ་ཤར་བ་དེ་ར་ཨ་ནི་སོ་སོ་སེམས་ནང་མ་བདེ་བ་འདྲ་ཅིག་སྐྱེ་གི་འདུག་དེ་ཚོར་བ་མི་བདེ་བ་ར། ད་དེའི་ཚོར་བ་མི་བདེ་བ་དེ་གི་ལས་ཀ་དེ་ཤུགས་ཆེ་རུ་འགྲོ་བ་ཡིན་ན། ཨ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་གི་དེའི་ཚོར་བ་བདེ་བ་དེ་ལ་ད་དུང་བདེན་པར་གྲུབ་པའི་ཚོར་བ་བདེ་བ་ལ་བདེ་བ་མ་ལ་ད་ཚོར་བ་མི་བདེ་བ་རེད་བ། བདེན་པར་གྲུབ་པའི་ཚོར་བ་མི་བདེ་བ་ལ་བྱས་ཨ་ནི་ཕར་སྒྲོ་བཏགས་བྱས་རེད་བ། ཨ་ནི་དེའི་རྐྱེན་པས་ཨ་ནི་ང་ཚོའི་རྒྱུད་ལ་རྒྱབ་ཀྱིས་ཕྱོགས་པའི་བློ་ཞེ་སྡང་དེ་སྐྱེ་ཡོང་གི་ཡོད་རེད་བ། ད་དེའི་ཚོར་བ་བདེ་བ་དང་མི་བདེ་བ་དེ། ད་ཆོས་སྒྲོན་ལགས་ཀྱིས་ད་ཅིག་དེ་འདྲའི་ད་མི་བར་མ་དེ་འདྲ་ཡོད་རེད་བ། ཅིག་ལམ་ཁ་ལ་ད་དེ་འདྲའི་མཐོང་བཞག་རྒྱུ་མི་འདྲ་བོ་ཅིག་ཡིན་པ་ཡིན་ན་རེད་བ། ད་ལམ་ཁ་ལ་སོ་སོ་ངོ་མ་ཤེས་རྒྱུ་མི་བྱས། དེ་འདྲའི་ཅིག་མཐོང་ཡོང་དུས་ཨ་ནི་ཆོས་སྒྲོན་ལགས་ཀྱི་བློ་ལ་ཨ་ནི་ཨ་ལས་བདེ་བའི་གི་ཚོར་བ་ཅིག་དང་མི་བདེ་བའི་ཚོར་བ་དེ་འདྲའི་ཤུགས་ཆེན་པོ་དེ་འདྲའི་ཕལ་ཆེར་སྐྱེ་གི་ཡོད་ཀྱི་མ་རེད་བ། དེ་མ་སྐྱེས་དུས་དེ་འདྲའི་གི་ཨ་ནི་ཚོར་བ་བདེ་བ་དང་མི་བདེ་བ་གང་ཡང་མ་ཡིན་པའི་ཚོར་བ་ཅིག་འདུག་བ། ད་དེ་ཚོར་བ་མེད་པ་ཡིན་ས་མ་རེད་བ། མེད་པ་ཡིན་ས་མ་རེད། དེ་ལ་ཚོར་བ་བཏང་སྙོམས་ལབ་ཡོད་ས་རེད་བ། དེ་འདྲའི་ཅིག་ལ། ནམ་རྒྱུན་ང་ཚོ་ཅིག་ཨ་ལས་ག་རེ་མི་དེ་ལ་ད་གང་ཡང་ཚོར་བ་མི་འདུག་ལབ་ད། མི་དེ་གང་ཡང་ཚོར་བ་མི་འདུག་ལབ་ཡ་དེ་ཕལ་ཆེར་ཡང་བཏང་སྙོམས་དང་ཡང་ཁ་ཤས་ལ་ཡང་རྩ་བ་ཉིད་ནས་ཚོར་བ་མི་ཡོད་དེ་འདྲའི་ཡོད་ཟེར་བ། ཡིན་པ་ཡིན་ན་མི་མང་པོ་ཅིག་ལ་ད་སོ་སོ་གི་ད་ཅིག་ངོ་མ་ཤེས་པའི་མི་དེ་འདྲའི་མཐོང་པ་ཡིན་ན། ཨ་ནི་སོ་སོའི་རྒྱུད་ལ་ཅིག་བདེ་བ་དང་མི་བདེ་བའི་ཚོར་བ་གང་ཡང་མ་སྐྱེ་བའི་ཚོར་བ་ཕུང་གསུམ་པ་ཅིག་ཚོར་བ་གཞན་པ་ཅིག་ཡོད་ས་རེད་བ། དེ་ལ་བཏང་སྙོམས་ཞུ་གི་ཡོད་ས་རེད། ར་དེ་འདྲའི་རོ་ཅིག་ཡིན་ས་རེད། དེ་འདྲའི་ག་འདྲ་འདུག་ཆོས་སྒྲོན་ལགས། དེ་འདྲའི་བཏང་སྙོམས་དེ་ཉམས་མྱོང་བསགས་མྱོང་ཡོད་ན། ཨོ། དེ་ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་། ཨ་ལས་ལགས་སོ། དེའི་འབྲེལ་བ་ཧ་གོ་སོང་། ནས་ད་ལྟ་ད་ཁ་ལོར་ཞེ་སྡང་དང་འདོད་ཆགས་སྐྱེས་ན། ཨ་ནི་འདི་ཚོར་བ་དེ་བཏང་སྙོམས་ཆགས་མ་ར། ད་ཞེ་སྡང་དང་འདོད་ཆགས་སྐྱེ་བ་ལ། ཨ་ནི་ཕལ་ཆེར་འདི་དངོས་གནས་ཚོར་བ་བཏང་སྙོམས་ཅིག་གིས་དེའི་རྒྱུ་བྱེད་ཐུབ་ཀྱི་ཡོད་ས་མ་རེད་རོ། རྐྱེན་བྱེད་ཐུབ་ཀྱི་ཡོད་ས་མ་རེད། ཞེ་སྡང་དང་འདོད་ཆགས་སྐྱེ་བ་ལ། ཨ་ནི་ཁོ་རང་གི་སྔ་རོལ་དུ་རོ། ཨ་ནི་ཅིག་ཚོར་བ་བདེ་བ་དང་མི་བདེ་བ་གང་རུང་ཅིག་ཡིན་དགོས་ཀྱི་ཡོད་ས་རོ། ག་ཅི་ལབ་ན་ད་གིན་ང་ཚོས་དེ་བཞི་བརྒྱ་པའི་འགྲེལ་པ་ནས་མར་འགྲོ་རོ། ཨ་ནི་གཏི་མུག་ནི་ཨ་ནི་དེ་རྣམས་ཇི་ལྟར་བདེན་པར་ ཨ་ནི་རྟོག་པ་ལས་རྨོངས་པ་ཉིད་ཀྱི་ཕྱིར་དང་པོ་ཨ་ནི་དངོས་པོ་བདེན་པའི་རང་གི་ངོ་བོ་ལྷག་པར་སྒྲོ་འདོགས་པར་རབ་ཏུ་འཇུག་གོ་ལ། ད་གཏི་མུག་འདི་ངོས་འཛིན་བྱེད་རོགས། གཏི་མུག་ལབ་ན་དེ་འདྲས་ཁོ་རང་བདེན་པར་གྲུབ་མེད་ན་བདེན་པར་གྲུབ་པར་ཞེན་བྱས། ཨ་ནི་དེ་འདྲའི་གི་བློ་ཅིག་ལ་གཏི་མུག་ལབ་དགོས་རེད། བདེན་འཛིན་ལབ་དགོས་ཡོད་རེད་ཟེར་བ། ཨ་ནི་འདོད་ཆགས་ལ་སོགས་པ་དག་ཀྱང་ལབ་དོ། འདོད་ཆགས་ལ་སོགས་པ་ད་འདོད་ཆགས་ཞེ་སྡང་འདི་ག་འདྲས་བྱས་ནས་སྐྱེ་གི་ཡོད་རེད་ལབ་པ་ཡིན་ན། འདོད་ཆགས་ལ་སོགས་པ་དག་ཀྱང་གཏི་མུག་གིས་ཨ་ནི་ཀུན་ཏུ་བརྟགས་པའི་རོ། ད་གཏི་མུག་གིས་སྒྲོ་བཏགས་བྱ་རྒྱུ་གི་ཨ་ནི་བདེན་པར་གྲུབ་པའི་དངོས་པོ། ཀུན་ཏུ་བརྟགས་པའི་དངོས་པོའི་རང་བཞིན། བདེན་པར་གྲུབ་པའི་རང་བཞིན་ཁོ་ན་ལ། སྡུག་པ་དང་མི་སྡུག་པའི་ཁྱད་པར་ཨ་ནི་སྒྲོ་འདོགས་པ་ལ་རོ། སྡུག་པ་དང་མི་སྡུག་པ་སྒྲོ་འདོགས་མཁན་འདི་ཨ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་རོ། ཚུལ་མིན་ཡིད་བྱེད་རྣམ་རྟོག་གིས་ད་བདེན་པར་གྲུབ་པའི་ད་ཡིད་དུ་འོང་བ། བདེན་པར་གྲུབ་པའི་ཡིད་དུ་མི་འོང་བ་ལ་བྱེད་པ། སྒྲོ་བཏགས་པ་ཞིག་ད་ག་རང་ལ་ཨ་ནི་འདོད་ཆགས་དང་ཞེ་སྡང་འདི་འཇུག་གི་འདུག་བ། དེ་འདྲའི་འཇུག་གི་ཡོད་ཙང་ཨ་ནི་འདོད་ཆགས་དང་ཞེ་སྡང་འདི་གཏི་མུག་ལས་ཐ་མི་དད་པར་འཇུག་པར་འགྱུར་ཞིང་གཏི་མུག་ལ་བརྟེན་པར་ཡང་འགྱུར་ཏེ་ལ་ཅེས་གསུངས་འདུག་གཏི་མུག་གཙོ་བོ་ཉིད་ཕྱིར་ལབ་དུས། འདོད་ཆགས་དང་ཞེ་སྡང་སྐྱེ་ཡ་ལ་ཡིན་གཅིག་མིན་གཅིག་ཚུལ་མིན་ཡིད་བྱེད་རྣམ་རྟོག་ལས་ཀ་བྱེད་དགོས་འདུག་མོད་ལ། ཚུལ་མིན་ཡིད་བྱེད་རྣམ་རྟོག་ལས་ཀ་བྱེད་པ་ལ། ཨ་ནི་ཡུལ་དེ་ལ་དམིགས་བྱས་ཚོར་བ་བདེ་བ་དང་མི་བདེ་བ་ཅིག་སྐྱེ་དགོས་ཀྱི་ཡོད་ས་རེད་བ། འོ་དེ་འདྲའི་རུ་ཅིག་རེད་བསམ་གྱི་འདུག་ལགས། རབ་དགའ་ལགས། ཨོ་ལགས་འོ་དགེ་ལགས། རབ་དགའ་ལགས། འདི་ཞིག་ཡིན་འདུག་ས། ད་ཁ་སང་ང་ཚོ་དགེ་བཤེས་ལགས་འདི་གསུང་དུས་སྒང་ལ་ང་ཚོ་ད་ཡག་ག་ཅིག་མཐོང་ན་ནི་ཨ་ནི་འདི་ལ་ཆགས་པ་སྐྱེ་འདུག་ཨ་ལ། འདི་དེ་ལྟར་སྡིག་པ་རེད་བ་ལ། ཨ་ནི་ད་སོ་སོ་བློ་ལ་མ་འབབ་ཚོར་ཅིག་མཐོང་ནས་ནི་དང་བ་སྐྱེ་འདུག་ཨ། འདི་ཨ་ནི་ཡང་ད་ཉོན་མོངས་པ་གསུམ་གྱི་ད་སྡིག་པ་རེད་བ། ད་ནང་བཞིན་གྱི་ཨ་ནི་ད་བར་མ་སོགས་ར་དེ་འདྲ་ཅིག་བཏང་སྙོམས་བལྟས་པ་ཡིན་ནའི་གཏི་མུག་གི་དབང་བྱས། ད་གང་ལྟར་ང་ཚོ་བསམ་བློ་ག་རེ་བཏང་པ་ཡིན་ནའི་ར་ཉོན་མོངས་དུག་གསུམ་དང་བད་ཁོ་རང་འདྲེས་ཏེ་སྐྱོ་རུ་ང་ནི་ཁ་སང་ཅིག་སྐྱུར་བའི་སྐྱོ་རུ་ག་ལ་བ་ད་ག་རེ་བྱེད། རེད་རེད། ག་རེ་མོ་ག་རེ་བྱེད་ནའི་ར་ད་ང་རང་ད་ལྟ་ད་གང་ལྟར་སྟོང་ཉིད་ཀྱི་མ་རྟོགས་ན་ད་ར་ག་རེ་མོ་ག་རེ་བྱེད་ནའི་ར། འདི་འདུག་ད་ཕྱི་རྒྱལ་ཁ་ཆེ་ལ་ཚོ་སླེབས་ར་དེ་ནས་ང་རང་འདི་འདྲ་ཁ་སང་ད་ཁ་ཆེ་ག་རེ་བྱེད་དགོས་ར་བསམ་བསམ་འདྲ་ཅིག་དེ་འདྲ་ཚོར་བ་སླེབས་འདུག་འདི་ཅིག་ཚོར་བ་ཅིག་ཤེ་རིང་ཅིག་འགྲོ་ས་ར་དེ་ནི་ཅིག་བྱས། དེ་གཉིས་པ་དེ་ཡང་ཁ་སང་སྔོན་མ་ཅིག་ད་ང་གསལ་པོ་བྱས་ནས་མི་འདུག་ང་ཚོ་དགེ་བཤེས་ལགས་ཀྱིས་འདི་འདྲ་གསུངས་དཔེར་ན་ཆ་བཞག་ན། དཔེར་ན་བྱང་ཆུབ་སེམས་འདི་ཡག་ག་ལ་སྟོང་ཉིད་ལྟ་བ་འདི་ཡག་ག་ལ་བསམ་པ་ཡིན་ནའི་ད་ཡང་ང་ཚོ་ད་འདི་ཆགས་པ་ཆགས་ཀྱི་རེད་མ་རེད་ར། ནི་ཡག་ག་ཅིག་མཐོང་བ་ཡིན་ན་ར། འདི་གི་ཡང་ད་འདི་ཅིག་ཅིག་གྲོས་བསྡུར་བྱས་ནས་རེད། ཅིག་ཅིག་གསལ་ཁ་འདྲ་ཅིག་བྱས་ཡིན་ན་ད་ང་ཡང་བྱས་ཟེར་གྱི་མི་འདུག་ར། ཨ་ལས་ལགས་སོ། ལགས། རེད་རེད། འདི་དགེ་ལགས་ཡིས་ནན་པོ་ཞིག་གསུངས་གནང་སོང་། རེད་རེད། དངོས་གནས་རེད་བ། དགེ་ལགས་ཡི་རྒྱུད་ལ་ངའི་བསམ་པ་ཡིན་ན་དེ་འདྲའི་གི་ཚོར་བ་ཅིག་སླེབས་པ་འདི་དཔེ་ཡག་པོ་རེད་དྲན་གྱི་འདུག་ཅིག་ང་ཚོས་ནམ་རྒྱུན་དུ་ནས་ད་རང་རེད་བ། གྲོལ་བྱེད་ཀྱི་ལམ་འདི་ད་སྟོང་ཉིད་རྟོགས་པའི་ཤེས་རབ་རེད་ལབ་བྱས་གསུང་གི་འདུག་ཨ་ནི་ད་ལྟ་ལམ་གཙོ་རྣམ་གསུམ་ནང་གསུངས་པ་ནང་བཞིན་རེད་བ། ཨ་ནི་ལམ་གྱི་གཙོ་བོ་རྣམ་པ་གསུམ་ནང་ལོགས་ནས་ངེས་འབྱུང་བསམ་པ། ཨ་ནི་བྱང་ཆུབ་ཀྱི་སེམས། ཨ་ནི་ཡང་དག་པའི་ལྟ་བ་གསུམ་དེ་དེ་ཡིན་ཙང་། སེམས་བསྐྱེད་དེ་ཡང་ཨ་ནི་དེ་འདྲའི་གི་ཡང་དག་གི་ལྟ་བ་རེད་བ། ཡང་དག་པའི་ལྟ་བ་གིས་མ་ཟིན་པ་ཡིན་ན། ཨ་ནི་ངེས་འབྱུང་བསམ་པ་དང་། ཨ་ནི་ངེས་འབྱུང་བསམ་པ་དེ་ཡིན་པ་བྱེད་རེད་བ། ད་བྱང་ཆུབ་ཀྱི་སེམས་ཡིན་པ་བྱས། ངེས་འབྱུང་བསམ་པ་དེ་ཡང་ནི་འཁོར་བ་ལས་གྲོལ་ཡས་ཀྱི་ཐབས་ལ་འགྲོ་གི་མ་རེད་ལབ་གསུངས་རེད་བ། དེ་ཡིན་ཙང་ད་ཉན་ཐོས་ཀྱི་དགྲ་བཅོམ་པ་ཡིན་པ་ཡིན་ན་རེད། ཉན་རང་དགྲ་བཅོམ་པ་ཡིན་པ་ཡིན་ན་རེད། ཁོ་རང་ཚོ་ཡིན་པ་ཡིན་ན་འཁོར་བ་ལས་ཁོ་རང་ཚོ་ད་སོ་སོ་འབའ་ཞིག་འཁོར་བ་ལས་ཐར་ཡས་ཀྱི་ད་ཅིག་འདུན་པ་ཅིག་སེམས་ཅིག་ད་ལམ་ལ་ཞུགས་རེད་བ། དེ་འདྲ་ཡིན་པ་ཡིན་ན་ཁོ་རང་ཚོ་འཁོར་བ་ལས་ཐར་པ་ལ་ཨ་ནི་དེ་འདྲའི་གི་ད་ག་ལབ་དགོས་རེད། ཁམས་གོང་མའི་གི་བསམ་གཏན་སྒྲུབ་པ་ཙམ་གྱིས་ཡོང་གི་མི་འདུག་ཨ་ནི་རང་རྒྱུད་ཀྱི་ཨ་ནི་བདེན་འཛིན་འདི་གི་གཉེན་པོ་ཅིག་ཨ་ནི་མ་བསྟེན་བར་དུ་ཨ་ནི་འཁོར་བ་ནས་ཐར་ཡས་མེད་པ་ཅིག་ད་ད་ག་རང་ནས་གསལ་ཡོང་གི་འདུག་ཨ་ནི་ད་ལྟ་རྒན་ལགས་ཀྱིས་གསུངས་པ་དེ་དང་ཕལ་ཆེར་གཅིག་པ་འདྲ་ཆགས་ཀྱི་ཡོད་ས་རེད་བ། འདི་དང་ད་ལྟ་རྒན་ལགས་ཀྱིས་གཤམ་ནས་ད་ལྟ་འདི་གསུངས་ར། ད་ལྟ་མཚམས་མཚམས་ང་ཚོའི་རྒྱུད་ལ་ཨ་ནི་དེ་འདྲའི་སྐྱེ་གི་འདུག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་འདི་ཚོས་ང་ཚོས་ད་ཡག་པོ་རེད་དྲན་ཡོང་དུས་ང་ཚོ་ལ་ང་ཚོའི་རྒྱུད་ལ་ཕལ་ཆེར་ད་བྱང་ཆུབ་ཀྱི་སེམས་འདི་ཡང་བདེན་པར་གྲུབ་པར་འཛིན་པའི་འཛིན་པ་འདི་ཡོད་རེད་བ། སྟོང་ཉིད་ལྟ་བ་འདི་ཡང་ང་ཚོས་ང་རང་ཚོའི་རྒྱུད་ལ་བདེན་པར་གྲུབ་པའི་འཛིན་པ་འདི་ཕལ་ཆེར་ཡོད་ཀྱི་རེད་དྲན་གྱི་འདུག་ར། ལས་དང་པོ་བའི་རྒྱུད་ལ་ར། དེ་ཚོ་ཚང་མ་ཕལ་ཆེར་ཡོད་ཀྱི་རེད་དྲན་གྱི་འདུག་འདིའི་ཐོག་ལ་ད་ལྟ་དགོངས་ཚུལ་འདི་འདྲ་ད་ལྟ་རྒན་ལགས་ཀྱིས་གསུངས་གནང་རྒྱུ་དང་འབྲེལ་ཞིག་དགོངས་ཚུལ་གསུང་མཁན་དེ་འདྲ་ཡོད་ན། སྤྱིར་བཏང་མཚམས་མཚམས་དེ་འདྲའི་བསམ་བཏང་ཡ་དེ་ངས་གནད་འགག་ཆེན་པོ་རེད་མཐོང་གི་འདུག་ང་ཚོས་སྤྱིར་བཏང་དཔེ་ཆ་ལྟ་བྱེད་རོགས་ཡིན་ན་དཔེ་ཆ་དེ་ད་སོ་སོའི་རྒྱུད་ལ་འཇགས་ཐུབ་པ་ཡིན་ན་ད་གནད་འགག་ཆེན་པོ་རེད་གསུངས་འདུག་དགེ་བཤེས་ལགས། དེ་ད་ལྟ་རྣམ་པ་ལྷན་རྒྱས་ཚོའི་ཁྲོད་ལ་ད་དེ་འདྲའི་རོ་ཅིག་སོ་སོ་གི་ཉམས་མྱོང་ཞུས་ན་མི་འདུག་སོ་སོ་ལ་དེ་འདྲའི་ཅིག་ཚོར་བ་བྱུང་རྒྱུ་དེ་འདྲའི་གསུང་འདོད་ཡོད་ན་གསུང་རོགས་གྱིས། ཨོ་ད་ལྟ་རྒན་ཉི་མ་ལགས་གསུངས་པ་འདི་ང་ཚོ་ག་རེ་ཟ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་འདི་ཡག་ལ་བསམ་ཡས་འདི་ད་ང་ཚོ་སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན་འདི་ག་རེ་ཟེར་དགོས་རེད། མི་དགེ་བ་ལ་འགྲོ་གི་མ་རེད་བསམ་གྱི་ཡོད་རེད་བ་ལ། ད་འདི་རྗེས་སུ་ཡི་རང་ཁོངས་གཏོགས་ལ་འགྲོ་གི་ཡོད་ན་བསམ་གྱི་འདུག་ད་ཡིན་ན་ཡང་ད་ལྟ་རབ་དགའ་ལགས་བཀའ་གནང་དེ་ད་ང་ཚོ་གང་འདྲ་པོ་ཅིག་བསམ་བློ་འཁོར་བ་ཡིན་ན་ཡང་རང་བཞིན་གྱིས་གྲུབ་པ་འདི་གཞི་རྟེན་འདྲ་པོ་བྱས་ཡོད་དུས་ཙམ་པ་ཨ་ནི་ཡང་དེ་འདྲས་ཀྱི་ཆ་ནས་ག་རེ་ཆགས་ཀྱི་ཡོད་ན་ལབ་ཐུབ་ཀྱི་མི་འདུག་མ་གཏོགས་གཞན་སྤྱིར་བཏང་དེ་ག་རེ་ཟེར་དགོས་རེད། ད་དགེ་བའི་ལས་དང་ཟེར་ན་དགེ་བའི་བསམ་པ་ཅིག་ཡིན་ན་བསམ་གྱི་འདུག་རེད་རེད། ཕལ་ཆེར་ད་དེ་བྱང་ཆུབ་སེམས་དང་སྟོང་ཉིད། ད་སྟོང་ཉིད་ཀྱི་ལྟ་བ་སྟོང་ཉིད་རྟོགས་པའི་ཤེས་རབ་མ་བྱུང་ན་ཡང་ད་སྤྱིར་བཏང་ང་ཚོའི་དགེ་བའི་ལས་ཡིན་པ་ལ་ཡིན་གཅིག་མིན་གཅིག་ད་བདེན་འཛིན་དང་བྲལ་དགོས་མ་རེད་བ། དཔེར་ན་ང་ཚོས་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པའི་གི་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་འདྲའི་གསུངས་པ་ཡིན་ན། འདི་ནང་ལོགས་ལ་ནི་ད་སྲོག་གཅོད་སྤང་བ་ལ་སོགས་པ་དེ་ཚོ་ཚང་མ་ང་ཚོས་བདེན་པ་གྲུབ་པའི་བདེན་པ་ཡོད་པའི་དབང་དུ་བཏང་བྱས་ང་ཚོས་དེ་འདྲའི་ལས་དེ་ཚོ་བསགས་པ་ཡིན་ན། དགེ་བའི་ལས་བསགས་པ་ཡིན་ན་ང་ཚོ་ད་སྐྱེ་བ་ཕྱི་མ་ལ་ད་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པའི་གི་རྒྱུ་ལ་འགྲོ་གི་ཡོད་རེད་བ། ད་དེ་ཙང་དགེ་བའི་ལས་ཅིག་ལ་དེ་འདྲའི་གི་ད་བདེན་འཛིན་དང་བྲལ་དགོས་ཡ་ཅིག་མི་འདུག་དེ་ནང་བཞིན་གྱི་ཁམས་གོང་མའི་གི་ཨ་ནི་སྐྱེ་བ་ལེན་ཡ་ལ་རོ། ཨ་ནི་བདེན་འཛིན་དང་བྲལ་དགོས་ཡ་མེད་པ་དེ་གསལ་པོ་རེད་དོ། བདེན་འཛིན་ཡོད་པ་རེད་བ། ཡིན་ན་ད་སོ་སོའི་འཁོར་བ་ལས་ཐར་ཡས་ཀྱི་ཐབས་ལ་ད་ལམ་ལ་འཇུག་པ་ལ་ཨ་ནི་ད་བདག་མེད་རྟོགས་པའི་ཤེས་རབ་དེ་ད་འབའ་ཞིག་ཡིན་ཟེར་བ། དེ་རང་ལ་བརྟེན་བྱས་འགྲོ་དགོས་ཡོད་ཟེར་བ། ད་དེ་འདྲ་ཡིན་ས་རེད། ཡིན་ན་ད་ངའི་བསམ་པ་ལ་ད་དང་པོ་ང་ཚོ་སུ་ཡིན་ན་འགོ་ཚུགས་ནས་བྱང་ཆུབ་སེམས་ལབ་ན་རེད། སྟོང་ཉིད་རྟོགས་པའི་ཤེས་རབ་ལབ་ན་རེད། དེ་བདེན་པ་གྲུབ་པའི་འཛིན་པ་དེ་ང་ཚོ་ལ་ཡོད་པའི་དབང་དུ་འགྲོ་དགོས་རེད་བ། ཨ་ནི་འདི་ལ་ང་ཚོ་ཕལ་ཆེར་ད་ལྟ་བློ་རིག་བདུན་གྱི་རྣམ་གཞག་དེ་ནས་བསམ་བཏང་ན་ཡག་པོ་ཡོད་རེད་དྲན་གྱི་འདུག་ར། དང་པོ་ལོག་ཤེས་བྱས། ལོག་ཤེས་ནས་ཨ་ནི་ཐེ་ཚོམ། ཐེ་ཚོམ་ནས་ཡིད་དཔྱོད། ད་ཅི་ད་སྣང་ལ་མ་ངེས་ལས་སྲིད་ར། ཨ་ནི་ཡིད་དཔྱོད། ཡིད་དཔྱོད་ནས་ཨ་ནི་དེ་ནས་ང་ཚོ་རྗེས་དཔག་རྗེས་དཔག་ནས་མངོན་སུམ། དེ་འདྲའི་བྱས་ནས་རིམ་པ་བྱས་ནས་ཨ་ནི་དང་པོ་ལོག་ཤེས་ནས་ཨ་ནི་མཐའ་མ་དེ་ལ་ཚད་མ་ལ་འགྱུར་སྟངས་ཅིག་ཡོད་ར། ཨ་ནི་འདི་ཚང་མ་ཨ་ནི་འབད་པ་ད་འབད་བརྩོན་ད་དྲག་པོ་ལ་བརྟེན་བྱས་ཡོང་གི་རེད་བ། རང་གི་རྩོལ་བ་མེད་པའི་ཐོག་ནས་ཡོང་ཡ་གང་ཡང་ཡོད་མ་རེད། ཡིན་པ་ཡིན་ན་འདི་བྱས་པ་ལ་དང་པོ་འགོ་བཙུགས་ཡས་དེ་ང་ཚོ་ལོག་ཤེས་ཅིག་ནས་འགོ་བཙུགས་འདུག་ལོག་ཤེས་དེ་ཡོད་པའི་དབང་དུ་བཏང་བྱས་ནས་ལོག་ཤེས་ཡོད་པ་ཅིག་ངོས་འཛིན་རོགས། ལོག་ཤེས་དེ་ཨ་ནི་དང་པོ་ཐེ་ཚོམ་གྱི་ངོ་བོར་གྱུར་པ་ལ་ཨ་ནི་ག་ལ་གང་འཚམ་ཅིག་ཨ་ནི་ཐོས་པ་དང་བསམ་པ་བྱེད་དགོས་རོགས། ཨ་ནི་ཐོས་པ་དང་བསམ་པ་གང་མང་བ་མང་བ་བྱས་པ་ལ་ཕར་ཨ་ནི་ཐེ་ཚོམ་དེ་ཕར་ཨ་ནི་ཐོས་པ་མང་པོ་བྱས་ན་རང་བཞིན་གྱི་ཡིད་དཔྱོད་ཀྱི་ངོ་བོ་ལ་འགྱུར་ཡ་ཡོད་ར། མི་མང་པོ་ཅིག་ད་ང་ཚོ་མང་པོ་ཅིག་དཔེར་ཆ་བཞག་ན་མྱུ་གུ་དང་གང་ཟག་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོས་བདེན་པར་གྲུབ་པ་དེ་རྩ་བ་ཉིད་ནས་ཡོད་མ་རེད་ལབ་བྱས་ང་ཚོས་མང་པོ་ཅིག་ཐག་ཆོད་པོ་ངང་ནས་གསུང་གི་རེད་བ། ཡིན་ན་མང་པོ་ཅིག་རྒྱུད་ལ་ཡང་གང་ཟག་བདེན་པ་མེད་པར་གྲུབ་པ་དེ་གི་རྗེས་དཔག་ཚད་མ་ཅིག་རྒྱུད་ལ་འཁྲུངས་ཡོད་རེད་ལབ་ན་ཕལ་ཆེར་ཚང་མ་ལ་འཁྲུངས་ཡོད་མེད་གང་ཤེས་རེད་བ། མང་པོ་ཅིག་ཨ་ནི་ཡིད་དཔྱོད་རང་གི་ཚུལ་དུ་གནས་ཡོད་རེད་བ། ཡིན་པ་ཡིན་ན་ད་དུང་མུ་མཐུད་བྱས་ནས་ཐོས་པ་དང་བསམ་པ་བྱས་པའི་རྐྱེན་གྱིས་ཨ་ནི་ད་བསམ་བྱུང་ཤེས་རབ་ཅིག་རྒྱུད་ལ་སྐྱེས་པ་ཡིན་ན་ཕལ་ཆེར་ཨ་ནི་རྗེས་དཔག་ཚད་མ་འདྲ་ཅིག་རྒྱུད་ལ་སྐྱེ་ཡོད་ཀྱི་རེད་བ། འདི་ནི་བསམ་བྱུང་འདི་སྒོམ་བྱུང་གི་ངོ་བོ་ལ་གྱུར། ཨ་ནི་སྒོམ་བྱུང་ནས་ཨ་ནི་སྟོང་ཉིད་མངོན་སུམ་རྟོགས་ཡོང་དུས་ཨ་ནི་ད་མངོན་སུམ་ཚད་མ་ཆགས་རེད་བ། འོ་དེ་འདྲའི་འདྲ་བོ་ཅིག་ཕྱིན་ད། འགྲོ་སྟངས་ཕལ་ཆེར་ད་དེ་འདྲའི་འདྲ་བོ་ཞིག་འགྲོ་མེད་ན་བསམ་གྱི་འདུག་ཡིན་ན་འགོ་བཙུགས་ཡས་དེ་ཕལ་ཆེར་ལོག་ཤེས་རང་ནས་ད་འགོ་བཙུགས་དགོས་རེད་བ། རང་དུ་མང་ཆེ། འོ་དེ་དང་འབྲེལ་བྱས་ང་རང་བསམ་ཚུལ་འདྲ་བོ་ཅིག་ཡིན། ཨ་ནི་གཞན་པ་དེ་འདྲ་ཡོད་ན་ཨ་ནི་དེ་ག་ལ་གསུང་རོགས་བྱེད། རང་གོ་ལ་འདི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལབ་ན་ག་འདྲ་ཅིག་ལ་གོ་དགོས་ཡོད་ན། ཨ་ལས་ཚུལ་མིན་ཡིད་བྱེད་རྣམ་རྟོག་ལ་འདི་དང་འདོད་ཆགས་འབྲེལ་བ་ག་འདྲ་འདྲ་ཡོད། ཨ་ལས་ལགས་འདི་དྲི་བ་ཡག་པོ་འདུག་ཚུལ་མིན་ཡིད་བྱེད་རྣམ་རྟོག་ག་རེ་ག་འདྲའི་ཅིག་ལ་གོ་དགོས་ཡོད་མེད་བྱས། ཨ་ནི་འདི་དང་འདོད་ཆགས་དང་ཞེ་སྡང་ལ་སོགས་པ་དང་འབྲེལ་བ་ག་འདྲ་ཡོད་མེད། འོ་འདི་ཐོག་ལ་ཨ་ནི་དགོངས་ཚུལ་གསུང་མཁན་ཡོད་ན། འདི་ང་ཚོས་ད་ལྟ་ཐལ་འགྱུར་བའི་ལུགས་ཀྱི་ད་ཅིག་ཉོན་མོངས་ཀྱི་རྣམ་གཞག་ཐུན་མོང་མ་ཡིན་པའི་དེ་བཤད་སྟངས་དང་འབྲེལ་བསྡད་དོ། འོ་འདི་ཐོག་ལ་ཨ་ནི་དགོངས་ཚུལ་གསུང་མཁན་ཡོད་ན། ངའི་བསམ་ཚུལ་བཤད་ན། འདི། ཡག་ག་ལ་དང་སྡུག་ག་ལ་ལ་དྲན་ན་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་སྐྱེ་གི་ཡིན་ན་ཨ་འདི་འདྲ་ཅིག་ཡིན་བསམ། ཨ་ལས་ཡག་ག་དང་སྡུག་ག་ལ་བྱེད་པ་ཡིན་ན་འོ། ད་དཔེ་བཤད་ན་ད་ཇུས་འདྲ་ཅིག་ཇུས་འདྲ་ཅིག་ཡོད་ན་ཇུས་དེ་གཟུགས་པོ་ལ་ཕན་གྱི་རེད་ལབ་ནི། ཨ་ནི་ཅིག་ཡོད་ར་ཕན་གྱི་རེད་ལབ་ཡ་འདྲ་དང་ཨ་ནི་ཞིམ་པ་ལ་ལབ་ནི་ཡང་ཅིག་བཏུང་ཡིན་ན་ཨ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་སྐྱེ་གི་ཡོད་མ་རེད། ཨོ། ཨ་ལས། ཇུས་དེ་ད་གཟུགས་པོ་ལ་ཕན་གྱི་ཡོད་རེད་ཟེར་ར། ད་ཕན་གྱི་ཡོད་པའི་དབང་བཏང་ན་ཨ་ནི་ཇུས་དེ་ཡག་པོ་འདུག་བསམ་མེད་ཀྱི་བློ་ལ་སྐྱེས་ན་དེ་ཚུལ་མིན་ཡིད་བྱེད་རྣམ་རྟོག་རེད་གསུང་གི་ཡོད་རེད་ཅི་རེད་ལས། ཨོ་རྣམ་རྟོག་སྣང་བ་རུ་ཤན། ཨ་ལས། ཡང་མིན་ན་ཅོག་ལེཊ་དེ་ཞིམ་པ་ལ་འགྲོ་ལབ་ན་ཞིམ་པ་ལ་ལ་བརྗོད་ར། འོན་ཏེ་གི་རྣམ་རྟོག་ཨ་ལས། འགྲོ་ད་ཡ་འགྲོ་འདི་ནས། ཅོག་ལེཊ་རེད་རེད་རེད་ཨང་། འགྲོ་ད་ཡ་འགྲོ། ཨོ་དེ་ག་འདྲ་ཡིན་ན། དེ་ད་རང་ཚང་མ་མུ་མཐུད་ཡོད་ན། ཨ་ནི་ཆོས་སྒྲོན་ལགས། དེ་འདྲ་ཡིན་པ་ཡིན་ན། ད་ཅོག་ལེཊ་ཞིམ་པོ་འདུག་ད་ཅོག་ལེཊ་ཞིམ་པོ་འདུག་ལབ་ཡ་དེ་ད་ཅོག་ལེཊ་དེ་གི་ཚོར་བ། ཅོག་ལེཊ་ཟ་ཡིན་དུས་ཚོར་བ་བདེ་བ་ཅིག་སྐྱེ་གི་ཡོད་རེད་བ། སོ་སོ་རྒྱུད་ལ་རེད་བ། དེ་འདྲའི་གི་ཅོག་ལེཊ་ཟ་ནས་ཚོར་བ་བདེ་བ་དེ་སྐྱེ་ཡ་དེ་དེ་ལ་ཞིམ་པོ་ལབ་རེད་བ། ཞིམ་པོ་ཡོད་པ་དེ་ལབ་རེད་བ། དེ་འདྲའི་གི་ཚོར་བ་བདེ་བ་དེ་དགྲ་བཅོམ་པའི་རྒྱུད་ལ་ཡོད་ན། དགྲ་བཅོམ་པའི་ཅོག་ལེཊ་ཟ་ཡི་གི་རེད་བ། ཅོག་ལེཊ་མཆོད་ཡོང་དུས་རེད་བ། ཨ་ནི་ཞིམ་པོ་འདུག་བསམ་ཡས་ཀྱི་བློ་ལ་སྐྱེ་གི་ཡོད་ན། དགྲ་བཅོམ་པའི་རྒྱུད་ལ་ཨ་ནི་ཚོར་བ་བཏང་སྙོམས་རང་ཡིན་ན་ག་འདྲ་ཡིན་ན། དགྲ་བཅོམ་པའི་རྒྱུད་ལ་ད་ཧ་མ་ག་འདྲ་ཡིན་ན། ཨོ། ད་དཔེ་བཞག་ན་ངའི་གི་གལ་སྲིད་མི་གཅིག་གིས་སོ་སོ་ལ་ཡག་པོ་དཔེ་བྱེད་ཀྱི་ཡོད་ན་ཨ་མ་མི་དེ་ཡག་ག་ལ་ལ་དྲན་གྱི་ར་འདུག་ཁོ་ཡང་མི་གཞན་པ་ཅིག་ལ་སྡུག་ཅག་ཡིན་ནའི། སྡུག་ཅག་ད་བྱེད་ན་བེ་ར་ཡང་སོ་སོ་ལ་ཡག་པོ་བྱེད་ཀྱི་ཡོད་ན་ ང་ལ་ཡག་པོ་འདུག་བསམ་ར། ད་ང་ལ་ཡག་པོ་བྱེད་ནི་ཨོ་ཡག་པོ་འདུག་མི་དེ་ཡག་པོ་ཡོད་ས་རེད་ཨེ་འདྲ་དྲན་གྱི་ད་མཚམས་མཚམས། འོན་ཏེ་གི་ཚུལ་མིན་ཡིད་བྱེད་རྣམ་རྟོག་འགྲོ་ར་ཡང་མི་དེ་ང་ཅིག་མི་གཞན་པ་ལ་ཡང་ཡག་པོ་མེད་ན། ཨ་ལས་དེ་ལྟོས་གྲུབ་རེད་ཤག་ལབ་དགོས་རེད་བ། ང་ལ་ལྟོས་བྱས། ཨ་ལས་ཨོ་ཁེ། དེ་ཡག་པོ་འདུག་གཞན་པ་དེ་འདྲ་ཡིན་ན། ཚུལ་མིན་ཡིད་བྱེད་རྣམ་རྟོག་ད་ལྟ་ཆོས་སྒྲོན་ལགས་ཀྱིས་གསུངས་པ་ཡིན་ན་ཨ་ནི། ད་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་ལབ་ན་འགྲིག་འདུག་ད་ཡག་ག་དང་སྡུག་ག་དེ་འདྲའི་གི་ཨ་ནི་ཁྱད་པར་དེ་ཨ་ནི་ཕར་ལྟ་མཁན་འདྲ་ཅིག་ལ་ར། དེ་འདྲའི་ཅིག་ལ་ཚུལ་མིན་ཡིད་བྱེད་རྣམ་རྟོག་ལབ་དགོས་རེད། དེ་ཡག་པོ་རེད་དེ་སྡུག་ཅག་རེད་ལབ་མཁན། ཨ་ལས་ལགས་ཀརྨ་ལགས་གསུངས། ཨོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་ཡས་དེ། ད་ལྟ་རྣམ་པ་ཚོ་གོང་དུ་གསུངས་པ་དག་ཡིན་པ་འདྲ་ཡིན། ན་ཡང་འདི་ག་རེ་ཟེར་དགོས་རེད། ད་དངོས་ཡོད་ཀྱི་གནས་ཚུལ་ག་རེ་ཡིན་པ། དེ་ལས་ཨ་ནི་ཆེ་རུ་བཏང་བ་དང་ཆུང་རུ་བཏང་བ། དཔེར་ན། ད་ཅོག་ལེཊ་ཞིམ་པོ་ཟེར་ཡས་དེ་དངོས་གནས་ཞིམ་པོ་ཟེར་ཡས་དེ་ག་འདྲ་འདྲ་ཅིག་ཡོད་ན་ད། གང་ལྟར་འདི་གཅིག་གི་ཁོ་རེ་གི་དངོས་ཡོད་གནས་ཚུལ་དེ་ནས་ཨ་ནི་ད་འདི་ཞིམ་པོ་འདུག་ཟེར་ནས་ཆགས་པ་སྐྱེ་ཡས་དང་ཡང་འདི་ཚོ་རེ་ལ་འདི་ཞིམ་པོ་ཁྱོན་ནས་མི་འདུག་ང་ཞེ་སྨན་ལོག་སོང་ཟེར་ཡས་བཟོ་འདྲ་བོ་དེ་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ད་ཅོག་ལེཊ་ཀྱི་ད་ད་གིན་གོང་དུ་དཔེ་མཚོན་གསུངས་པ་ན་དཔེར་ན་ང་ཚོ་ཇུས་གཟུགས་པོ་ལ་ཕན་ཟེར་ཡས་ད་དེ་དངོས་སུ་ཕན་གྱི་ཡོད་མེད་གོ་ག་རེ་ཡིན་ན་གང་ལྟར་གལ་སྲིད་ཁོ་ཕན་གྱི་ཡོད་ན་དངོས་གནས་ཁོ་རང་གི་ཅིག་100%་ད་ མི་ཚང་མ་ལ་ཕན་མཁན་ཅིག་ཡིན་ན་ད་ཁོ་རའི་རང་བཞིན་གོ་ཕན་མཁན་ཅིག་ཡིན་དུས་འདི་ད་ཕན་གྱི་འདུག་བསམ་ཡིན་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཨ་ཡིན་མ་ཡིན། ཡིན་ན་ཡང་ད་དེ་འདྲས་མ་ཡིན་མཁན་ཅིག་ལ་ཨ་ནི་སོ་སོ་ཞིམ་པོ་ཡིན་ན་རེད། ཡང་མི་གཅིག་གིས་ད་འདི་ཡག་པོ་ཡོད་རེད་ད་ཁྱེད་རང་འཐུང་དགོས་རེད་ཟེར་ན་ཨོ་ད་འདི་ཡིན་ས་རེད་བསམ་བྱས་ཨ་ནི། ད་འདི་ཡག་པོ་ཡོད་རེད་ཟེར་ནས་ཧ་གོ་གི་ཡོད་མ་རེད་དེ། ཡིན་ན་སོ་སོ་འཐུང་མི་ལ་འདི་འཐུང་དགོས་རེད་ད་ཡག་པོ་ཞེ་དྲག་ཡོད་རེད་ཟེར་ག་བྱས་ན་ད་དེ་ཚང་མ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡིན་གྱི་རེད་བསམ་གྱི་འདུག་ཨ་ལས། ད་གལ་སྲིད་ཇུས་ཀྱིས་ད་སོ་སོའི་གཟུགས་པོ་ལ་ཕན་གྱི་ཡོད་པ་བྱས། ཕན་གྱི་འདུག་ཞེས་པ་ཡིན་ན་ཚུལ་མིན་ཡིད་བྱེད་རྣམ་རྟོག་མ་རེད་ཟེར་བ། ཡིན་ན་སོ་སོའི་གཟུགས་པོ་ལ་ཕན་གྱི་མེད་ན་ཡང་ཕན་གྱི་འདུག་ཞུས་པ་ཡིན་ན་དེ་ཚུལ་མིན་ཡིད་བྱེད་རྣམ་རྟོག་རེད་གསུང་གི་ཡོད་རེད། ང་དེ་འདྲ་ཅིག་གོ་སོང་། ལའང་ད་གང་ལྟར་དངོས་ཡོད་གནས་ཚུལ་ཁོ་རང་ནས་ཕར་བརྒལ་སོང་ན་ཨ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་ དངོས་ཡོད་གནས་ཚུལ་བརྒལ་སོང་ན་ར། ལའང་། ཨ་ནི་བ་ཕྱུགས་ལ་བ་ཕྱུགས་གཅིག་ལ་ཕག་པ་རེད་ལབ་ཅིག་བཏགས་པ་ཡིན་ན་དེ་ཚུལ་མིན་ཡིད་བྱེད་རྣམ་རྟོག་ཡིན་ན། ལའོ་རྣམ་རྒྱལ་ལ་གསུངས་དང་། ཨ་ལ་འདི་ལ་དུ་ཀམ་ལ་ཀམ་ལ་གི་ད་ལྟ་འདི་ལ་དུ་གལ་སྲིད་ང་ཚོ་དངོས་ཡོད་གནས་ཚུལ་ཤེས་ཀྱི་ཡོད་ན་ཨ་ནི་རྣམ་རྟོག་སྐྱེ་གི་མ་རེད་ཟེར་ལ་ནི་ཀམ་ལ་འདི་གསུང་གི་ཡོད་ས་རེད། གལ་སྲིད་དངོས་ཡོད་གནས་ཚུལ་འདི་ང་ཚོ་གིས་ཤེས་ཀྱི་ཡོད་པ་ཡིན་ན་ཨ་ནི་ཡིད་ཆེས་ཨ་ནི་རྣམ་རྟོག་བྱེད་ཡོད་རེད་པ། ད་ལྟ་དངོས་ཡོད་གནས་ཚུལ་ཤེས་ཀྱི་མེད་ཙང་ཨ་ནི་ང་རང་ཚོ་གི་རྣམ་རྟོག་སྐྱེ་ཅིག་ཚུལ་མིན་ཡིད་ཆེས་ཨ་ནི་རྣམ་རྟོག་སྐྱེ། འདི་གི་ད་ཡང་མིན་ན་ནི་ཚོར་བ་བདེ་བ་ཅིག་སླེབས་ཀྱི་འདུག་ཡང་མིན་ན་ནི་ཁོ་སྡུག་བསྔལ་ཞིག་འགྲོ་གི་རེད་པ། ཅིག་མེད་པ་ཅིག་ལ་འདུག་ལ་ནི་ཅིག་ཁོ་དངོས་ཡོད་གནས་ཚུལ་དེ་ཧ་མ་གོ་བའི་རྐྱེན་གྱིས། དེ་འདྲ་ཅིག་མེད་འགྲོ་ཀམ་ལ་ག་འདྲ་ཡིན་ན། ལའང་རྣམ་རྒྱལ་ལ་ད་རེད། ལའང་དེ་ཡག་པོ་འདུག་ཨ་ནི། ཨོ་ལའང་གསུངས་དང་། ལའང་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། ད་དེ་ཅིག་ལབ་ཡས་དེ་ཁག་པོ་རེད། དངོས་ཡོད་གནས་ཚུལ་ལས་འདས་པ་བྱས། དེ་འདྲས་ཕྱིན་པ་ཡིན་ན་ཚུལ་མིན་ཡིད་བྱེད་རྣམ་རྟོག་ཕྱོགས་ལ་འགྲོ་གི་རེད། དེ་ཡག་པོ་འདུག་གཞན་པ་དེ་འདྲས་ཡོད་ན་དེ་ག་ལ་དགོངས་ཚུལ་གསུང་ངེས། ཚུལ་མིན་ཡིད་བྱེད་རྣམ་རྟོག་ཞེ་ན་ག་རེ་རེད། འདི་དང་འདོད་ཆགས་འབྲེལ་བ་ག་རེ་ཡོད་མེད། དགོངས་འགལ་མེད་པ་ཞུ། ང་ཡང་བསྐྱར་དེ་ཞུས་ཆོག་པ་ཅི། ཨ་ལས་ལའང་ཡིན་དེ་ཡ་ཅིག་ཁ་སོ་པའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གསུམ་ར། ཨ་ནི་ད་ལྟ་ངས་ལ་ཁོ་རང་རྣམ་པ་གསུངས་པ་ནང་བཞིན་ད་མེད་པ་ཅིག་ལ་ཡོད་པ་འདྲ་བོ་རྣམ་རྟོག་སྐྱེས་པའི་དབང་གིས་ཨ་ནི་ང་ཚོ་འདོད་ཆགས་སྐྱེ་གི་ཡོད་རེད་ཟེར། ཨ་ནི་དེ་ཨ་ནི་འདི་ལས་ཨ་ནི་དེ་རགས་པ་དང་ཕྲ་བའི་ཁྱད་པར་མང་པོ་ཡོད་ས་རེད་ར། ཨ་ནི་ད་ལྟ་དགེ་བཤེས་ལགས་ཀྱིས་དུས་རྒྱུན་དུ་དེ་གསུང་རྒྱུ་དེ་མགོན་པོ་ཀླུ་སྒྲུབ་ཀྱིས་ལས་དང་ཉོན་མོངས་ཟད་པའི་མཐའ། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་གྲོལ་བ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ལབ་པ་ནང་བཞིན། ཨ་ནི་ད་དེ་ཕྲ་ལྷོད་ཀྱི་ཁྱད་པར་གྱི་ཐོག་ནས་ཨ་ནི་ང་ཚོ་མི་རྟག་པ་ལ་རྟག་པ་ལབ་ཡ་དང་ག་རེ་ཨ་ནི་གཞན་པ་སྡུག་བསྔལ་བ་ལ་བདེ་བ་ལབ་ཡ་དང་ཨ་ནི། མི་གཙང་བ་ལ་གཙང་བ། མི་གཙང་བ་ལ་གཙང་བ། འོ་འདི་ཚོ་ཚང་མ་ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་ཐོག་ནས་ཕྲ་རགས་ཀྱི་ཁྱད་པར་མ་གཏོགས་ཨ་ནི་བདག་འཛིན་མ་རིག་པ་ཡོད་ཚར་བའི་གཞུག་ལ་ཨ་ནི་ང་ཚོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་གི་པ་བསྡད་ཀྱི་ཡོད་ས་རེད། དེ་འདྲའི་ར་བ་ཅིག་ཞུ་བསམ་སོང་ར། ཐུགས་རྗེ་གནང་། ཨ་ལས་ལགས་སོ། འདི་ཕལ་ཆེར་ད་ལྟ་ཀརྨ་ལགས་གསུངས་པ་དང་ཕལ་ཆེར་གཅིག་པ་རུ་ཡིན་ཟེར་རོ། ཅིག་དངོས་པོའི་གནས་ཚུལ་དང་འགལ་བ་ཅིག་ད་འདི་དང་བསམ་ཚུལ་གཞན་པ་དེ་འདྲའི་ཞུ་ངེས་ཡིན་ན། ཚུལ་མིན་ཡིད་བྱེད་རྣམ་རྟོག་ཚུལ་མིན་ཡིད་བྱེད་རྣམ་རྟོག་ལ་ད་ང་ཚོས་ད་ལྟ་ཨ་ཅག་ཟླ་བ་སྐལ་བཟང་ལགས་ཀྱིས་ད་ལྟ་དབུ་མ་རྩ་བ་ཤེས་རབ་ཀྱི་ཚིག་དྲངས་གནང་སོང་། ལས་དང་ཉོན་མོངས་ཟད་པའི་མཐའ། ལས་དང་ཉོན་མོངས་རྣམ་རྟོག་ལས་ར། ལས་དང་ཉོན་མོངས་དེ་རྣམ་རྟོག་ལས་བྱུང་བའི་དེ་ར། ལྷག་པར་དུ་ལས་འདི་ཉོན་མོངས་ནས་བྱས་ར། ཨ་ནི་ཉོན་མོངས་ད་ལྟ་ད་ཉོན་མོངས་རགས་པ་འདོད་ཆགས་དང་ཞེ་སྡང་ལ་སོགས་པ་ར། དེ་ཚོ་ཨ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་ལས་ལ་བྱས་ད་གསལ་པོ་ཞིག་གསུངས་གནང་གི་འདུག་དེ་ནང་བཞིན་གྱི་ད་ལྟ་ང་ཚོས་བཞི་བརྒྱ་པའི་ལུས་ལ་ལུས་དབང་ཇི་བཞིན་གཏི་མུག་ཀུན་ལ་གནས་གྱུར་ཏེ་ལ་དེ་གི་འགྲེལ་པ་ལ་ཨ་ནི་ད་ལྟ་སློབ་དཔོན་ཟླ་བ་གྲགས་པས་ད་ལྟ་གསུངས་བཞག་རྒྱུ་ད་ལྟ། ཨ་ནི་གཏི་མུག་ནི་དེ་རྣམས་ཇི་ལྟར་བདེན་པར་ད་གཏི་མུག་བདེན་འཛིན་ལ་ངོས་འཛིན་བྱས་བྱས། འདོད་ཆགས་ལ་སོགས་པ་དག་ཀྱང་གཏི་མུག་གིས་ཀུན་ཏུ་བརྟགས་པའི་དངོས་པོ་རང་བཞིན་ཁོ་ན་ལ། སྡུག་པ་དང་མི་སྡུག་པ་ལ་སོགས་པའི་ཁྱད་པར་སྒྲོ་འདོགས་པར་འཇུག་པ་ཉིད་ཀྱི་ཕྱིར། ད་འདོད་ཆགས་དེ་འཇུག་ས་དེ་ཚུལ་མིན་ཡིད་བྱེད་རྣམ་རྟོག་གིས་སྒྲོ་བཏགས་བཞག་རྒྱུ་གི་སྡུག་པ་དང་མི་སྡུག་པའི་ཁྱད་པར་དེ་ཚོ་ལ་ད་འཇུག་གི་རེད་ཟེར་ཏེ་ད་གསལ་པོ་གསུང་གི་འདུག་ཨ། འདི་རྩ་བ་ཤེས་རབ་ཀྱི་ཚིག་དང་ད་གཅིག་པ་འདྲ་པོ་ཆགས་ཡོང་གི་འདུག་ཨ། འོ་དེ་འདྲའི་གི་ཐོག་ནས་ད་གསུངས་གནང་དཔེ་ཡག་པོ་གསུངས་གནང་སོང་། ཨ་ནི་གཞན་པ་དེ་འདྲའི་འདི་ད་འགྲེལ་བྱེད་གོང་དུ་གསུངས་ཡོད་ན། ད་ལྟ་ཨ་ཅག་ལགས་ཡང་འདི་ཅིག་གསུངས་གནང་སོང་། ད་ལྟ་ཚུལ་མིན་ཡིད་བྱེད་ད་ལྟ་བདེན་འཛིན་ཡོད་ཕྱིན་ཆད་ལ་ཚུལ་མིན་ཡིད་བྱེད་རྣམ་རྟོག་འདི་སྐྱེ་གི་རེད་ཟེར་བ། བདེན་འཛིན་ཡོད་ཕྱིན་ཆད་ལ་ཚུལ་མིན་ཡིད་བྱེད་རྣམ་རྟོག་འདི་སྐྱེ་བ་ཅིག་ད་ངེས་པ་འདྲ་ཅིག་གསུངས་གནང་སོང་། འདི་ཡིན་པ་ཡིན་ན་ད་གིན་ང་ཚོ་བགྲོ་གླེང་ཅིག་ཕྱིན་ཚར་ཟེར་བ་འདི་ག་རེ། ཚོར་བ་བཏང་སྙོམས། ཚོར་བ་བཏང་སྙོམས་ལ་ནི་ཡང་ཚུལ་མིན་ཡིད་བྱེད་རྣམ་རྟོག་མེད་གསུངས་ར། ཚོར་བ་བཏང་སྙོམས་ལ་ཚུལ་མིན་ཡིད་བྱེད་རྣམ་རྟོག་སྐྱེ་ཡ་མེད། ཁོ་རང་གི་བདེན་འཛིན་འདི། བདེན་འཛིན་གྱི་ད་ཁོ་རང་གི་རིགས་འདྲ་སྔ་མ་འདི་ར། སྔར་བདེན་འཛིན་ག་རེ་ཡིན་པ་དེ་སྐད་ཅིག་གཉིས་པ་ལ་མུ་མཐུད་ཀྱི་བདེན་འཛིན་སྐྱེ་ཡ་གི་ད་རྒྱུ་བྱས་པ་མ་གཏོགས་ར། རྐྱེན་བྱས་པ་མ་གཏོགས། ཨ་ནི་ཚོར་བ་བཏང་སྙོམས་ཀྱི་ཨ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་དེ་དྲན་གྱི་ཡོད་ས་མ་རེད་ར། མེད་པ་འདྲ་བོ་ཅིག་ད་ང་ཚོ་དེ་སྐད་ཆ་བྱུང་སོང་། དེ་འདྲ་ཡིན་པ་ཡིན་ན་ཨ་ནི་རང་རྒྱུད་ལ་བདེན་འཛིན་དེ་ཡོད་ཕྱིན་ཆད་ལ་ར། ཨ་ནི་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་དེ་ཡོད་ཕྱིན་ཆད་ལ་ཨ་ནི་ག་རེ་ཞུ་དགོས་རེད། ཚུལ་མིན་ཡིད་བྱེད་རྣམ་རྟོག་དེ་སྐྱེ་དགོས་ཡའི་ངེས་པ་མེད་པ་བཟོ་འདྲ་ཞིག་འདུག་ཚོར་བ་བཏང་སྙོམས་དེ་ང་ཚོས་བདེན་པར་གྲུབ་པར་འཛིན་པ་དེ་ཡོད་ར། བདེན་འཛིན་ཡོད་རེད་དེ། ཡིན་ན་ཚོར་བ་བཏང་སྙོམས་དེ་ལ་དམིགས་བྱས་ང་ཚོས་ཚུལ་མིན་ཡིད་བྱེད་རྣམ་རྟོག་སྐྱེ་གི་མི་འདུག་སྐྱེ་གི་མ་རེད་གསུང་དགོས་ར། འོ་འདི་ཡང་ཅིག་གསལ་བཤད་ཞུས་ན་དྲན་སོང་ར། ཨ་ནི་ད་གིན་ཀརྨ་ལགས་ཀྱིས་ཨ་ལེ་ལོ། ཨ་ཅག་ལགས་གསུངས་གནང་། ཐུགས་རྗེ་གནང་། ཨ་ལེ། ཀརྨ་ལགས་ཀྱིས་འདི་གསུངས་གནང་ས་ད་ལྟ་ཡང་དངོས་པོའི་གནས་ཚུལ་དེ་འགལ་བ། ད་དེ་འདྲ་ཡིན་པ་ཡིན་ན། བདེན་འཛིན་འདི་ཁོ་རང་གིས་འཛིན་པ་ནང་བཞིན་དངོས་པོའི་གནས་ལུགས་དངོས་པོའི་གནས་ཚུལ་དེ་ཡོད་མ་རེད་བ། ཁོ་རང་གིས་དཔེར་བྱས་ན་བུམ་པ་འདི་བདེན་པར་གྲུབ་པ་འཛིན་པ་ནང་བཞིན་བུམ་པ་བདེན་པར་གྲུབ་པ། དངོས་པོའི་གནས་ཚུལ་བདེན་པར་གྲུབ་པ་ཡོད་མ་རེད་བ། ཨ་ནི་དེ་འདྲ་ཡིན་པ་ན་ཁོ་རང་ཡིན་ན་ཅིག་དངོས་གནས་ཚུལ་དེ་འགལ་བསྡད་མཁན་གྱི་བློ་ཅིག་རེད་དོ། བདེན་འཛིན་དེ། ཨ་ནི་དེ་འདྲ་ཡིན་པ་ཡིན་ན་བདེན་འཛིན་དེ་ཚུལ་མིན་ཡིད་བྱེད་རྣམ་རྟོག་ཡིན་ན་ག་འདྲ་ཡིན་ན། བདེན་འཛིན་འདི་མ་རིག་པ་ཡིན་ཟེར་དགོས་རེད། ཚུལ་མིན་ཡིད་བྱེད་རྣམ་རྟོག་ཡིན་ཟེར་དགོས་ན། མ་རིག་པ་ཡིན་ཟེར་དགོས་ན། མ་རིག་པ་དང་གཏི་མུག་མ་རིག་པ་དང་ཚུལ་མིན་ཡིད་བྱེད་རྣམ་རྟོག་འདི་གཉིས་འགལ་བ་རེད་པས་ནི། གཞི་མཐུན་ཡོད་མ་རེད་པས། ག་འདྲ་ཡིན་ན། མ་རིག་པ་ལ་བརྟེན་ནས་ཚུལ་མིན་ཡིད་བྱེད་རྣམ་རྟོག་སྐྱེ་གི་ཡོད་རེད་བ་ལ། རེད་བ། ཡིན་ཙང་མ་རིག་པ་འདི་ད་སྔོན་དུ་འགྲོ་བ་དང་། ཨ་ནི་དེ་འདྲ་ཡིན་པ་ཡིན་ན་ཚུལ་མིན་ཡིད་བྱེད་རྣམ་རྟོག་འདི་ཨ་ནི་ག་རེ་ཞུ་དགོས་རེད། ད་ཁོ་རང་གི་ད་རང་གི་ཇི་ལྟར་ཞེན་པ་ནང་བཞིན་དངོས་པོའི་གནས་ཚུལ་ལ་མེད་པ་འདི་ཙམ་གྱིས་ཚུལ་མིན་ཡིད་བྱེད་རྣམ་རྟོག་ཡིན་པ་ཅིག་ཁྱབ་ཀྱི་མི་འདུག་ག་ལ་ན་མ་རིག་པ་ད་ག་རང་རེད་བ། མ་རིག་པའི་བདེན་འཛིན་མ་རིག་པའི་དངོས་པོ་བདེན་པར་གྲུབ་པའི་ཞེན་པ་ནང་བཞིན་དངོས་པོའི་གནས་ཚུལ་ལ་བདེན་པར་གྲུབ་པ་ཡོད་མ་རེད་བ། བདེན་འཛིན་མ་རིག་པ་འདི་དེ་འདྲའི་སྣང་གནས་མི་མཐུན་པའི་ད་བློ་ཅིག་རེད་བ། དེ་ཙང་དེ་གཅིག་བྱས་རེད་བ། ངས་འདི་ཞུ་ན་དྲན་སོང་། ཨ་ནི་དེ་བྱས་ནས་ཨ་ནི་རྣམ་རྒྱལ་ལགས་ཀྱིས་དེ་འདྲའི་རོ་ཅིག་གསུང་རྒྱུ་རོ་ཅིག་དྲན་སོང་། ཚུལ་མིན་ཡིད་བྱེད་རྣམ་རྟོག་སྐྱེས། ཨ་ནི་དེ་ནས་ཚོར་བ་བདེ་བ་བྱུང་། ཚོར་བ་སྡུག་བསྔལ་བྱུང་། མི་བདེ་བ་བྱུང་། ཨ་ནི་དེ་ནས་འདོད་ཆགས་དང་ཞེ་སྡང་སྐྱེ་གི་ཡོད་རེད་གསུངས་སོང་། རྣམ་རྒྱལ་ལགས་ངས་གོ་ནོར་ཐེབས་མེད་ན། ཨ་ནི་དེ་འདྲ་ཡིན་པ་ཡིན་ན་ཚུལ་མིན་ཡིད་བྱེད་རྣམ་རྟོག་གིས་ག་རེ་བྱེད་དགོས་པ་རེད་ད། ཚུལ་མིན་ཡིད་བྱེད་ད་དང་པོ་སྔོན་ལ་དཔེར་བྱས་ན་བུམ་པ་འདྲ་ཅིག་ད་བུམ་པ་མ་ལ་ད་མེ་ཏོག་ཅིག་ང་ཚོས་མཐོང་བ་བྱེད་ར། མེ་ཏོག་འདི་ང་ཚོའི་རྒྱུད་ཀྱི་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་འདི་གིས་མེ་ཏོག་འདི་བདེན་པར་གྲུབ་པར་འཛིན་གྱི་རེད་བ། ཨ་ནི་ད་ད་ལྟ་ཀརྨ་ལགས་གསུངས་པ་ནང་བཞིན་བདེན་འཛིན་མ་རིག་པ་འདི་གིས་ཨ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་ད་སྐྱེ་བཅུག་གི་རེད་བ། མེ་ཏོག་འདི་ལ་དམིགས་བྱས་ད་མེ་ཏོག་འདི་ལ་དམིགས་བྱས་ད་ཚུལ་མིན་ཡིད་བྱེད་རྣམ་རྟོག་སྐྱེ་ཡ་ལ་སྔོན་ལ་བདེན་འཛིན་ཅིག་སྐྱེ་དགོས་འདུག་བ། དེ་འདྲའི་མེ་ཏོག་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་དེ་སྐྱེས། ཨ་ནི་དེ་ནས་ཚུལ་མིན་ཡིད་བྱེད་རྣམ་རྟོག་སྐྱེ་རེད་བ། ཨ་ནི་དེ་ནས་གལ་སྲིད་ཚོར་བ་བདེ་བ་བྱུང་། ཨ་ནི་དེ་ནས་མེ་ཏོག་དེ་ལ་དམིགས་པའི་ཆགས་པ་སྐྱེ་གི་འདུག་ན། ཨ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་གི་ལས་ཀ་ག་རེ་བྱེད་དགོས་པ་ད། ག་ལ་ན་བདེན་འཛིན་དེ་སྔོན་ལ་སྐྱེས་ཚར་བ། བདེན་འཛིན་གྱིས་མེ་ཏོག་བདེན་པར་གྲུབ་མེད་པ་དེ་ལ་བདེན་པར་གྲུབ་པའི་སྒྲོ་བཏགས་བཞག་རེད་བ། ཨ་ནི་དེ་ནས་ཚུལ་མིན་ཡིད་བྱེད་རྣམ་རྟོག་གི་ལས་ཀ་བྱེད་རེད་བ། ལས་ཀ་འདི་བྱེད་པའི་རྐྱེན་གྱིས་ཨ་ནི་ང་ཚོ་ལ་ཚོར་བ་བདེ་བ་བྱུང་རེད་བ། ཨ་ནི་དེ་ལ་དམིགས་བྱས་ཆགས་པ་སྐྱེ་རེད་གསུངས་རེད་བ། དེ་ལ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་གིས་ག་རེ་བྱེད་ཀྱི་ཡོད་ན་ལས་ཀ། འདི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འདི་ངས་ད་ལྟ་ད་ངས་འདུག་སེ་བལྟས་པ་ཡིན་ན་ནི་ད་ལྟ་མེ་ཏོག་ཁོ་རང་ལ་ད་ང་ཚོ་གི་ད་དམིགས་པའི་བདག་འདྲ་ཆགས་འགྲོ་འདུག་ཨ་ནི་ད་གལ་སྲིད་ང་རང་ཚོ་གི་བདག་འཛིན་གཏི་མུག་བདག་འཛིན་དབང་གིས་ཨ་ནི་མེ་ཏོག་དེ་རང་བཞིན་གྱིས་གྲུབ་པ་ཅིག་ད་ང་ཚོ་གི་གཏི་མུག་བདག་འཛིན་རྐྱེན་གྱིས་རང་བཞིན་གྱིས་གྲུབ་པ་མཐོང་ཕྱིན་ཆད་ལ་ཨ་ནི་ད་དཔེར་ན་ཆ་བཞག་ན་ད་ལེབ་ཊོབ་སྙིང་རྗེ་པོ་ཞིག་ཡོད་པ་ཡིན་ན། ད་གལ་སྲིད་ང་རང་ཚོ་གི་ད་ལེབ་ཊོབ་འདི་ད་རང་བཞིན་གྱིས་གྲུབ་པ་ཅིག་གཟིགས་བྱས། ཨ་ནི་ད་འདི་ཨ་ནི་དཔེ་སྙིང་རྗེ་པོ་འདུག་ད་ཡིད་དུ་འོང་བ་འོང་ཡ་སྦྱོར་བ། འོ་འདི་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་རེད་བསམ་གྱི་འདུག་འདིའི་རྐྱེན་གྱིས་ད་འདི་ང་ལ་དགོས་ཀྱི་འདུག་ལབ་ཡ་སྦྱོར་བ། འདི་ནི་མར་སླེབས་ཡོང་གི་འདུག་འདོད་ཆགས་སྐྱེ་ཡ་འདི། ཨ་ནི་ད་གང་ལྟར་བདག་འཛིན་མ་རིག་པ་འདི་གི་རྐྱེན་གྱིས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡོང་གི་འདུག་ཚུལ་མིན་ཡིད་བྱེད་རྣམ་རྟོག་ཡོད་ཕྱིན་ཆད་ལ་བདག་འཛིན་འདི་ཡོད་ཡོད་བྱས། བདག་འཛིན་ཁོ་རང་མེད་པ་བཟོས་རང་བཞིན་གྱིས་གྲུབ་པ་འདི་ཁོ་རང་མེད་པ་ཡིན་ན་འདི་གའི་ཚང་མ་འགག་འགྲོ་གི་འདུག་བྱས་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འདི་གིས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འདི་གིས་ཨ་ནི་ཚོར་བ་བདེ་བ་འདི་སྐྱེ་བཅུག་གི་ཡོད་རེད། འདི་རེད། ད་འདི་ད་རྣམ་རྟོག་འདི་སྐྱེ་ཡོང་དུས་ག་ལ་ཁོ་རང་བཞིན་གྱིས་ད་རང་བཞིན་གྱིས་གྲུབ་མེད་པ་ཅིག་ལ་ཨ་ནི་ད་ཡོད་རེད། ལ་ནི་འདི་བདག་འཛིན་འདི་སྐྱེ་བཅུག་ད་འདི་ཨ་ནི་ང་རང་ཚོ་གི་ད་ག་ལབ་རེད། རྣམ་རྟོག་འདི་གི་མེད་པ་ཅིག་ལ་ཡོད་རེད། ད་འདི་ང་ལ་དགོས་ཀྱི་འདུག་ལབ་ཡ་སྦྱོར་བ། ཡིད་དུ་འོང་བ་ཅིག་སྐྱེ་སྦྱོར་བ། ཡིད་དུ་མ་འོང་བ་ཅིག་སྐྱེ་སྲིད་ཀྱི་རེད་བ། གལ་སྲིད་དངོས་ཡོད་གནས་ཚུལ་ལའང་། ཨ་ནི་འདི་ཚུལ་མིན་ཡིད་བྱེད་རྣམ་རྟོག་གིས་སྐྱེ་བཅུག་གི་རེད། ད་ཨ་ལས་སྔོན་ལ་རེད། ཡིད་དུ་འོང་མི་འོང་ལབ་ཡ་འདི་གོམ་པ་གཉིས་པ་ཆགས་སོང་། ཡིད་དུ་འོང་མི་འོང་ལབ་ཡ་འདི་ད་ཕལ་ཆེར་ལ་རེད། གོམ་པ་དང་པོ་འདི་ཚོར་བ་བདེ་བ་དང་ཨ་ནི་མི་བདེ་བ་བཏང་སྙོམས་འདི་གསུམ་འདི་ཆགས་རེད་བ། དང་པོ་ཚོར་བ་སྐྱེ་དགོས་རེད་བ། ཨ་ནི་ཚོར་བ་སྐྱེས་ནས་ཨ་ནི་གཞི་ནས་ཚོར་བ་བདེ་བ་ཅིག་ན་ཡིད་དུ་འོང་བ་ཞིག་ལྟ་གི་རེད་བ། ཚོར་བ་མི་བདེ་བ་ལ་ཨ་ནི་ང་ཚོས་ཅིག་ཡིད་དུ་མི་འོང་བ་ཞིག་ལྟ་གི་རེད་བ། ཚོར་བ་བཏང་སྙོམས་དེ་གང་ཡང་ཡོད་མ་རེད་བ། དེ་གཉིས་དེ་འདྲའི་གི་ཨ་ནི་ཡིད་དུ་འོང་མི་འོང་ཁྱད་པར་ཡོད་མ་རེད་བ། ཨ་ནི་དེ་ཡིན་དུས་གོམ་པ་དང་པོ་དེ་ཚོར་བ་བདེ་བ་དེ་ག་འདྲ་ཡིན་ན་ཚུལ་མིན་ཡིད་བྱེད་རྣམ་རྟོག་སྐྱེ་བཅུག་གི་ཡོད་རེད་ག་འདྲ་རེད། རེད། ཚོར་བ་དེ་ཚུལ་མིན་ཡིད་བྱེད་རྣམ་རྟོག་དེ་གིས་སྐྱེ་བཅུག་གི་ཡོད་རེད་བ། ཚོར་བ་བདེ་བ་དེ་ཚུལ་མིན་ཡིད་བྱེད་རྣམ་རྟོག་རྐྱེན་པས་བྱུང་། ཨ་ནི་དེ་ནས་ཚོར་བ་བདེ་བ་དེ་ལ་ཨ་ནི་ང་ཚོས་ཡིད་དུ་འོང་བ་ལྟ། ཨ་ནི་འདོད་ཆགས་སྐྱེ་གི་རེད་གསུངས་རེད་བ། ལ་རེད། ཨ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་གིས་ད་སོ་སོ་གི་དགའ་ས་མེ་ཏོག་ལ་སོགས་པ་ལ་ཚོར་བ་བདེ་བ་སྐྱེ་བཅུག་ཐུབ་ཀྱི་འདུག་བ། རང་གི་མ་དགའ་ས་ལ་ཨ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་དེ་གིས་ཚོར་བ་བདེ་བ་ག་ཅིག་སྐྱེ་བཅུག་ཐུབ་ཀྱི་ཡོད་མ་རེད། འདི་དངོས་ཡོད་གནས་ཚུལ་ད་ལྟ་འགྲེལ་བཤད་གསུངས་པ་ནང་བཞིན་ཁོ་དངོས་ཡོད་གནས་ཚུལ་མིན་པ་ཅིག་ལ་ད་རེད་ལབ་ནས་ད་འདི་ལས་ལྷག་ཅིག་ང་ཚོ་གྲོགས་བཏང་ཡ་སྦྱོར་བ་རྣམ་རྟོག་སྐྱེ་ཡ་སྦྱོར་བ། ཨ་ནི་ཁོ་སྡུག་ཅག་འདུག་ལབ་ན་དཔེ་སྡུག་ཅག་འདུག་ལབ་ནས་ཡང་དེ་འདྲས་ཅིག་ཚུལ་མིན་ཡིད་བྱེད་རྣམ་རྟོག་དེ་གིས་བཟོ་གི་ཡོད་ཟེར་བ། ཨ་ལས་ད་འདི་དཔེ་སྡུག་ཅག་འདུག་ལབ་ཡ་དེ་ཚུལ་མིན་ཡིད་བྱེད་རྣམ་རྟོག་བཟོས་རེད་བ། ལ་རེད་ར་པ་ལ་ཨ་ནི་སྡུག་ཅག་འདུག་ལབ་ཡ་དེ་སུས་བཟོས་རེད། སྡུག་ཅག་འདུག་ལབ་ཡ་དེ་ཚུལ་མིན་ཡིད་བྱེད་རྣམ་རྟོག་བཟོས་རེད། ལ་རེད་ལ་རེད། ཨ་ལས་དཔེ་སྡུག་ཅག་འདུག་ལབ་ཡ་དེ་ཁོ་རང་བཟོས། སྡུག་ཅག་འདུག་ལབ་ཡ་དེ་ཁོ་རང་བཟོས་རེད་བ། ཁོ་རང་ལས་ཀ་གཉིས་བྱེད་དགོས་རེད་བ། དེར་བརྟེན། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འདི་ལ་ཁོ་གཉིས་ཀ་ཡོད་རེད་བ། ཨ་ལས་ད་ཁོ་རང་ལས་ཀ་གཉིས་ཀ་ཡོད་ནས་ངས་ཞུ་ཡ་དེ་གཙོ་བོ་དེ་ད་གལ་སྲིད་ཁོ་དངོས་ཡོད་གནས་ཚུལ་དེ་ཨ་ནི་གལ་སྲིད་ང་ཚོ་ཧ་གོ་གི་ཡོད་ན་རེད་དོ། ཨ་ནི་ཁོ་རྣམ་རྟོག་དེ་སྐྱེ་གི་མ་རེད་བསམ་གི་འདུག་རེད་རེད་རེད། ད་བདེན་འཛིན་མེད་ན་རྣམ་རྟོག་ཡོང་མ་རེད་བ། ཚུལ་མིན་ཡིད་བྱེད་རྣམ་རྟོག་ཡོང་མ་རེད་བ། འོ་འདི་འགྲིག་འདུག་ཡིན་ན་ངས་དྲི་བ་བཏང་ཡ་དེ་ག་ལབ་ན། འདི་ཚོར་བ་བདེ་བ་དང་མི་བདེ་བ་དེ་ཚུལ་མིན་ཡིད་བྱེད་རྣམ་རྟོག་གི་སྔོན་ལ་བྱུང་གི་ཡོད་རེད་པས་ཡ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་རྗེས་ལ་བྱུང་གི་ཡོད་རེད་ད། འོ་དེ་ཡིན། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་དེ་ཡིན་ས་རེད། རྗེས་ལ་རེད་ཤག་ཨ་ལས་རྗེས་ལ་ཡིན་ན། ཚོར་བ་དེ་ཚུལ་མིན་ཡིད་བྱེད་རྣམ་རྟོག་གི་རྗེས་ལ་བྱུང་རེད་བ། དེ་ཚོའི་རབ་དགའ་ལ་ཁ་སང་ཉི་མ་དཔེ་ཅིག་བཞག་བསམ་སོང་ད་གང་ལྟར། མེད་མེད་དང་པོ་ཚོགས་ཁང་ནང་ལོགས་ལ་ཡ། ཚོགས་ཁང་ནང་ལོགས་ལ་མོ་ཊ་འདྲ་ཅིག་བཞག་ཡོད་ན་ནི་ཡང་ཚོར་བ་དེ་འདྲའི་གང་ཡང་མེད་པ་བྱས། ཡང་འདི་སོ་སོ་ལ་རག་ཚར་དུས་ག་ལ། རེད་རེད། ཨ་ནི་ཡང་འདི་མ་སྡུག་བསྔལ་དང་ ད་འདི་ང་ཚོས་ རེད་རེད། འདི་སྔོན་ལ་དཔེ་བཞག་ཡིན། ད་ལྟ་ང་ཚོ་འདི་དམིགས་སུ་བཀར་ཅིག་ད་ལྟ་དྲི་བ་འདི་ཡིན་ད་རེད་བ། ཨ་ནི་ཚོར་བ་འདི་ཚུལ་མིན་ཡིད་བྱེད་རྣམ་རྟོག་གི་རྗེས་ལ་བྱུང་རེད་བ། རྣམ་མཁྱེན་ལ་གཞི་བཞག་བྱས་ན། ཚོར་བ་ལབ་ན་ད་འདིར་འདུག་ཨ། ཚུལ་མིན་ཡིད་བྱེད་རྣམ་རྟོག་འདི་གིས་ད་འདོད་ཆགས་དང་ཞེ་སྡང་དྲན་གྱི་ཡོད་རེད་བ། ཨ་ནི་ཚོར་བ་དེ་དྲན་གྱི་རེད་དྲན་གྱི་མ་རེད་ནི། ཚོར་བ་འདི་ད་ཡོད་ཡོད་བྱས་རེད་བ། ཨ་ལས་ཚོར་བ་དེ་ཨ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་སྔོན་ལ་ཡོད་རེད། ཚོར་བ་བཏང་སྙོམས་འདི་ད་ཡོད་ཡོད་བྱས། ཨ་ལས་ཚོར་བ་བཏང་སྙོམས་འདི་སྔོན་ནས་ཡོད་པ་བྱས། དེ་བཏང་སྙོམས་འདི་ཚོར་བ། གཏི་མུག་བདག་འཛིན་གྱི་ཚོར་བ་འདི་ད་སྔོན་ནས་ཡོད་ཡོད་བྱས། བཏང་སྙོམས་འདི་ནང་ལ་ཡོད་ཡོད་བྱས། ད་འདི་ཁོ་ཡག་ག་ཕྱོགས་སུ་འགྲོ་སོང་ན་ནི་རེད་བ། འདོད་ག་རེ་ཟ། འདོད་ཆགས་ཀྱི་ཕྱོགས་སུ་འགྲོ་སོང་ན་ནི་ཨ་ནི་ཁོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ད་གང་ལྟར་ཕར་འགྲོ་ཡས་བྱས། ཨ་ནི་ཁོ་ཞེ་སྡང་གི་དབང་སུ་འགྲོ་སོང་ན་ནི་ཡང་ཁོ་ཕར་འགྲོ་གི་རེད་བ། དཀྱིལ་ལ་དེ་ཡོད་ཡོད་བྱས། ད་ཕར་ཚུར་འཐེན་དེ་རེད་བ། ང་རང་ཚོ་རྒྱུ་དང་རྐྱེན་ད་ང་རང་ཚོ་མི་ཚེ་སྐྱེལ་བའི་སྐབས་སུ་རྐྱེན་ཅིག་དང་འཕྲད་དགོས་རེད་བ། བདག་འཛིན་དེ་ཡོད་ཡོད་བྱས། རྐྱེན་ཅིག་འཕྲད་པ་ཡིན་ན་ནི་ཨ་ནི་ཁོ་འདོད་ཆགས་ཀྱི་ཕྱོགས་སུ་འགྲོ་བ་བྱས། ད་སོ་སོ་ལ་མ་ད་ག་ལ་འོ་ད། རྐྱེན་གཞན་ཞིག་འཕྲད་སོང་ན་ཁོ་སྡུག་བསྔལ་གྱི་ཕྱོགས་སུ་འགྲོ་གི་རེད་བ། ཞེ་སྡང་གི་ཕྱོགས་སུ་འགྲོ་གི་རེད་བ། རེད་རེད། འོ་ད་འདི་འགྲིག་གི་འདུག་ཡིན་ན་ད་ད་ངས་རྣམ་མཁྱེན་ལ་བཀར་རྒྱུ་རེད། སྤྱི་བཏང་ཚང་མ་ལ་ཡིན་རོ། ང་ཚོ་འདི་བསམ་བཏང་ཡ་འདི་གནད་འགག་ཆེན་པོ་ཆགས་ཡོད་ས་རེད། ཚོར་བ་འདི་ཚོར་བ་བདེ་བ་དང་མི་བདེ་བ་བཏང་སྙོམས་གསུམ་དེ། ཚོར་བ་འདི་ཨ་ནི་ག་དུས་བྱུང་གི་ཡོད་ན་རོ། ཚུལ་མིན་ཡིད་བྱེད་རྣམ་རྟོག་འདི་སྔོན་ལ་བྱུང་གི་ཡོད་ན། ཚུལ་མིན་ཡིད་བྱེད་རྣམ་རྟོག་གི་རྗེས་ལ་ཨ་ནི་ཚོར་བ་ཅིག་བྱུང་གི་ཡོད་རེད། དཔེ་བྱས་ན་མེ་ཏོག་ཅིག་སོ་སོ་ལ་ད་སྣང་བ་འགྲོ་བའི་མེ་ཏོག་ཅིག་ཡིན་པ་ཡིན་ན། དེ་མེ་ཏོག་འདི་ལ་དམིགས་བྱས་ཚོར་བ་བདེ་བ་བྱུང་གི་རེད་བ། མེ་ཏོག་མཐོང་ཡོང་དུས། དེ་ཚོར་བ་བདེ་བ་འདི་ཚུལ་མིན་ཡིད་བྱེད་རྣམ་རྟོག་སྐྱེས་ཚར་བའི་རྗེས་ནས་བྱུང་གི་ཡོད་རེད། འདི་སྔོན་ནས་བྱུང་གི་ཡོད་རེད་བས། རེད་བ། ཨ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་ཨ་ནི་དམིགས་སུ་བཀར་བའི་ཚུལ་མིན་ཡིད་བྱེད་རྣམ་རྟོག་གི་བྱེད་ལས་ག་རེ་རེད། ལས་ཀ་ག་རེ་རེད་བ། ཨ་ནི་འདི་དང་འབྲེལ་བྱས་ཚུལ་མིན་ཡིད་བྱེད་རྣམ་རྟོག་གི་ཨ་ནི་གཅིག་སོ་སོ་གི་ཨ་ནི་ཡིད་དུ་འོང་བའི་དངོས་པོ་ཅིག་ཡིན་པ་ཡིན་ན། ཨ་ནི་འདི་ལ་ཨ་ནི་ཆགས་པའི་སེམས་པ་སྐྱེ་ཡ་དང་། ཨ་ནི་ཡིད་དུ་མི་འོང་བ་ཅིག་ཡིན་ན་རྒྱབ་ཀྱིས་ཕྱོགས་པའི་ཨ་ནི་སྡང་བ་ལ་སོགས་པའི་སྐྱེ་ཡ་འདི་ག་འདྲས་བྱས་ནས་སྐྱེ་གི་ཡོད་རེད་ལ། ད་འདི་གནད་འགག་ཆེན་པོ་ཞིག་རེད་བ། འོ་ད་འདི་དང་འབྲེལ་བྱས་ཨ་ནི་བསམ་བློ་བཏང་དགོས་ཡ་འདྲ་ཅིག་ཆེད་དུ་ངས་དྲི་བ་བཏང་རྒྱུ་འདྲ་ཅིག་ཡིན། ལགས་འོ་འདི་ཐོག་ལ་ནི་ད་དུང་དགོངས་ཚུལ་གསུང་མཁན་ཡིན་ན། ཨོ་བཀྲ་ཤིས་བདེ་ལེགས་རོགས་པ་ལགས། ཨོ་བཀྲ་ཤིས་བདེ་ལེགས་བླ་མ་ལགས། ཨོ་དེ་ང་འདི་ཏེས་འདི་ཁྱོད་ཀྱི་ཆེད་ནས་ཏེས་ལབ་སྟངས་འདི་ཏེས་ནོར་ཡོད་ན་དགོངས་དག་ལྟར་ཡིན་ནས་ཊྲའི་ཅིག་བྱེད་ཀྱི། ཨོ་ལགས་སོ་ལགས་སོ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་དུས་ག་ལ་ང་ཚོ་དེ་ལྟོས་པ་དེ། འདི་ཚིག་འདི་ག་ས་ཏག་ཏག་ཡིན་ན་མེད་ན། Not seeing things in relative terms ཟེར་གི་འདུག་དེ་ཨིན་ཇི་ནང་ལོགས་ལ། སོ་དེ་ག་ས་ལྟོས་གྲུབ་འདྲ་བོ་ཅིག་ལྟོས་པ་འདི་འདི་ནས་མ་མཐོང་ནས། རེད་རེད་ལགས། ལགས་ལགས་དེ་ནས་འདྲ་བོ་ཅིག་ཨ་ལེ་ལེ། ཨོ་ད་འདི་མཐའ་གཅིག་ཏུ་ད་ཡང་མིན་ན་ཡག་ག་བྱས། ཡང་མིན་ན་མཐའ་གཅིག་ཏུ་ད་སྡུག་ག་ཡིན་པ་རེད་ཅིག་ད་དེ་འདྲའི་ཅིག་ད་མཐར་འཛིན་གྱི་ལྟ་བ་འདྲ་ཅིག་ར། མཐར་འཛིན་གྱི་ལྟ་བ་ལབ་ན་མི་འདུག་དེ་འདྲའི་མཐར་འཛིན་གྱི་བློ་འདྲ་ཅིག་ཡིན་ས་རེད་ར། ཀརྨ་ལགས་གསུངས་སྟངས་བྱས་ན། ལགས་འོང་ལགས་འོང་འདི་ཡག་པོ་འདུག་ད་འདི་སྤྱིར་བཏང་རེད། ཁོ་རང་ཚུལ་མིན་ཡིད་བྱེད་རྣམ་རྟོག་གི་ད་འདི་ལ་ད་ལྟ་དཔེ་ཆ་ནང་གསལ་པོ་ཞིག་གསུངས་འདུག་སྡུག་པ་དང་མི་སྡུག་པ་ལ་སོགས་པ་ཁྱད་པར་སྒྲོ་འདོགས་པར་འཇུག་པ་གཉིས་ཀྱི་ཕྱིར་ལབ་དུས་ད། དེ་འདྲའི་གི་ཨ་ནི་ཁ་སང་དགེ་བཤེས་ལགས་ཀྱིས་སློབ་ཁྲིད་གནང་ཡོང་དུས་ད་དཔེར་བྱས་ན་ང་ཚོ་གི་མེ་ཏོག་འདྲ་ཅིག་ཡིན་པ་ཡིན་ན། མེ་ཏོག་དང་པོ་བདེན་འཛིན་སྐྱེ་གི་རེད་བ། མེ་ཏོག་བདེན་པར་གྲུབ་པ། ཨ་ནི་མེ་ཏོག་བདེན་པར་གྲུབ་པ་དེ་ཡིད་དུ་འོང་བ་རེད་ཤག་ར། མེ་ཏོག་དེ་བདེན་པར་གྲུབ་པའི་ཡིད་དུ་འོང་བ་རེད་ཤག་ལབ་ཡིན་དུས། མེ་ཏོག་ཡིད་དུ་འོང་བ་རེད་ཤག་ལབ་པ་དང་མེ་ཏོག་བདེན་པར་གྲུབ་པའི་ཡིད་དུ་འོང་བ་རེད་ཤག་ལབ་ཡ་དེ་ལ་ཁྱད་པར་ཅིག་ཡོད་ས་རེད་བ། དེ་ཕལ་ཆེར་ད་ལྟ་ཀརྨ་ལགས་ཀྱིས་གསུངས་པ་དེ་དང་འབྲེལ་བ་མེད་འགྲོ་བསམ་གྱི་འདུག་ཨ་ནི་དེ་འདྲའི་གི་མེ་ཏོག་བདེན་པར་གྲུབ་པའི་ཡིད་དུ་འོང་བ་དེ་ལ་དམིགས་བྱས་ཨ་ནི་ང་ཚོ་རྒྱུད་ལ་མེ་ཏོག་དེ་ང་ལ་རག་ཆོག་པ་ལབ་ཤག་ར། ཆགས་པ་ཅིག་སྐྱེ་གི་རེད་བ། འདོད་ཆགས་ཀྱི་བསམ་པ་ཅིག་སྐྱེ་གི་རེད་བ། ཨ་ནི་དེ་འདྲའི་བྱས་ནས་ཨ་ནི་ཉོན་མོངས་འདི་བདེན་འཛིན་ནས་སྐྱེ་སྟངས། ཨ་ནི་ཉོན་མོངས་འདི་བདེན་འཛིན་དང་ཨ་ནི་མཚུངས་ལྡན་དུ་ཡོད་སྟངས་རེད་བ། དེ་འདྲའི་བྱས་ནས་འགྲེལ་བཤད་ཡོང་དུས་རང་བཞིན་གྱི་ཚུལ་མིན་ཡིད་བྱེད་རྣམ་རྟོག་ད་རིམ་པ་བྱས་ནས་གླེང་ཡོང་གི་འདུག་འོ་དེ་འདྲའི་རེད་བྱས་ནས། སྤྱིར་བཏང་རེད། ཡིན་པ་ཡིན་ན་ད་འདི་ངས་ད་ལྟ་རྐང་བཙུགས་ནས་ད་ལྟ་ཚོར་བ་འདི་སྐོར་ལ་ཞུ་དགོས་ཡ་འདི། ཚོར་བ་ཨ་ནི་བདེ་སྡུག་བཏང་སྙོམས་གསུམ་དེ་ཕར་བལྟ་ཡོང་དུས་ཚུལ་མིན་ཡིད་བྱེད་རྣམ་རྟོག་འདི་སྐྱེ་མ་སྐྱེ་ལབ་ཡ་འདི་ད་གིན་ང་ཚོ་བཀའ་མོལ་བྱུང་སོང་ཨ། ཚོར་བ་བདེ་བ་དང་མི་བདེ་བ་ཡིན་པ་ཡིན་ན། རེད་བ། འདི་ཨ་ནི་ཚོར་བ་བདེ་བའི་གིས་ཨ་ནི་འདོད་ཆགས་དྲན་གྱི་འདུག་ཚོར་བ་མི་བདེ་བ་དེ་གིས་ཞེ་སྡང་དྲན་གྱི་འདུག་ཚོར་བ་བཏང་སྙོམས་དེ་གིས་ཨ་ནི་གཏི་མུག་དྲན་གྱི་རེད་ལབ་ཡ་དེ་གསུང་དགོས་ཡའི་རྒྱུ་མཚན་ག་རེ་ལབ་ཡིན་དུས། ད་གིན་ཨ་ཅེ་འཆི་མེད་དབྱངས་མཚོ་ལགས་གསུངས་གནང་སོང་། ཨ་ནི་དེ་ཚོར་བ་བཏང་སྙོམས་དེ་གིས་བདེན་འཛིན་རང་སྐྱེ་བ་མ་གཏོགས་རེད་བ། བདེན་འཛིན་གྱི་རྗེས་ལ་ཨ་ནི་ཚོར་བ་བཏང་སྙོམས་ལ་དམིགས་བྱས་ཚུལ་མིན་ཡིད་བྱེད་རྣམ་རྟོག་སྐྱེ་ཡ་ཡོད་མ་རེད་གསུངས་རེད་བ། འདི་ལ་ཡིན་དུས་ཚུལ་མིན་ཡིད་བྱེད་རྣམ་རྟོག་འདི་དང་ཚོར་བ་འདི་འབྲེལ་བ་ཡོད་པ་ཅིག་གསལ་པོ་ཐོན་སླེབས་འདུག་ཡིན་ཙང་ཚོར་བ་འདི་དང་པོ་ཡོད་པ་འདྲ་ཅིག་ངའི་བློ་ལ་དེ་འདྲ་རུ་ཤར་གྱི་ཡོད། ད་འདི་ཡིན་མིན་གང་ཤེས་ར། ཡིན་པ་ཡིན་ན་ཚོར་བ་བདེ་བ་དང་མི་བདེ་བ་ལ་ཨ་ནི་བདེན་པར་གྲུབ་པའི་འཛིན་པའི་རྗེས་ལ་ཨ་ནི་བདེན་པར་གྲུབ་པའི་ཨ་ནི་ཚོར་བ་བདེ་བ་ལ་ཅིག་ད་ལྷག་པར་སྒྲོ་བཏགས་བྱས་ར། ཁོ་རང་བདེན་པར་གྲུབ་པ་ལས་རྦད་ད་དུང་དེ་ལས་ཁོ་རང་ཚོར་བ་བདེ་བ་ཡིན་པ་ལས་དེ་ལས་ད་དུང་ཕར་སྒྲོ་བཏགས་བྱས། དེ་ལས་ཡང་ད་དུང་དཔེ་མི་སྲིད་པའི་ད་བདེ་སྐྱིད་རེད་ཤག་བདེ་བ་རེད་ཤག་ལབ་བྱས་ར། ཡག་པོ་རེད་ཤག་ལབ་བྱས་སྒྲོ་བཏགས་བྱས་ར། ཚོར་བ་མི་བདེ་བ་ཡིན་ན་དེ་དཔེ་མི་སྲིད་པའི་སྡུག་ཅག་རེད་ཤག་ལབ་བྱས་ཕར་སྒྲོ་བཏགས་བྱས། དེའི་ལས་ཀ་དེ་ཕལ་ཆེར་ཚུལ་མིན་ཡིད་བྱེད་རྣམ་རྟོག་བྱེད་ཀྱི་རེད་འདུག་ཨ་ནི་དེ་འདྲའི་གི་སྒྲོ་བཏགས་བྱ་རྒྱུ་གི་ད་བདེ་བ་དང་མི་བདེ་བ་ལ་མི་སྡུག་སྡུག་པ་དང་མི་སྡུག་པའི་ཁྱད་པར་ཅན་གྱི་ད་དེ་འདྲའི་གི་དངོས་པོ་དེ་ལ་ཨ་ནི་ང་ཚོས་གི་ཨ་ནི་ཉོན་མོངས་སྐྱེ་ཡོང་གི་ཡོད་ར། ཉོན་མོངས་རགས་པ་དེ་སྐྱེ་ཡོང་གི་ཡོད་ར། དམིགས་ཡོང་དུས། འོ་དེ་འདྲ་རུ་ཅིག་ཡིན་ན། དེ་ཚེ་ངས་ལབ་ན་ཕལ་ཆེར་ཚོར་བ་དེ་སྔོན་ལ་འགྲོ་དགོས་ངེས་རུ་ཞིག་འདུག་ད་ལྟ་རྣམ་རྒྱལ་ལགས་ཀྱི་ལན་ལ་ར། དང་པོ་ཚོར་བ་བདེ་བ་དང་མི་བདེ་བ་དང་བཏང་སྙོམས་དེ་གསུམ་དེ་སྐྱེ། ཨ་ནི་ཚོར་བ་བདེ་བ་དང་མི་བདེ་བ་ལ། ཨ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་གི་ད་དུང་ཡང་སྒྲོ་བཏགས་བྱས་ར། ཚོར་བ་བདེ་བ་དེ་ཡང་དཔེ་མི་སྲིད་པའི་བདེ་བ་ཡིན་པ་ཅིག་ལ་སྒྲོ་བཏགས། ཚོར་བ་མི་བདེ་བ་དེ་དཔེ་མི་སྲིད་པའི་མི་བདེ་བ་ཡིན་པ་ཅིག་ལ་སྒྲོ་བཏགས། དེ་འདྲའི་བཏགས་ཡོང་དུས་ཨ་ནི་དེ་བྱས་ནས་ཨ་ནི་ག་ལབ་ར། ཉོན་མོངས་རགས་པ་འདོད་ཆགས་དང་ཞེ་སྡང་དེ་ཚོ་སྐྱེ་གི་མེད་ན། རགས་པ་ལ་ད་དཔེར་ན་ཆ་བཞག་ན་ཨེ་འདྲ་འདུག་ང་རང་ཚོ་གི་དུས་རྒྱུན་དུ་མི་ཚེ་སྐྱེལ་བའི་སྐབས་སུ་ད་སློབ་ཕྲུག་འདྲ་བོ་ཅིག་ཡིན་པ་ཡིན་ན། ལགས། ཨ་ནི་ཁོ་རང་འཛིན་གྲྭ་12་ཡིག་ཚད་བཏང་། ད་ཡིག་ཚད་འདི་ད་ཁོ་རང་ཐེ་ཚོམ་བྱས། ད་རི་ཛལ་སླེབས་རྒྱུར་ད། ཡིན་ན་ཡང་ད་སྙིང་རྗེ་དངངས་སྐྲག་ཞེ་པོ་ཅིག་བསྡད་ཀྱི་འདུག་རི་ཛལ་ཁོ་ཧ་གོ་གི་ཡོད་མ་རེད་དེ། ད་ང་ཕེལ་ཡིན་གྱི་རེད། དེ་འདྲས་ཅིག་ད་མ་སྐྱེ་བ་ཞེ་པོ་ཅིག་ག་ད་བསྡད་ཡོད་འདུག་ད་འདི་ད་ལྟ་ང་ཚོའི་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་བྱས་བདག་འཛིན་བྱས། ཨ་ནི་འདི་ག་འདྲས་ད་ང་ཚོ་ཕར་ག་འདྲས་སྦྱར་དགོས་ཀྱི་ཡོད། ད་འབྲེལ་བ་ག་འདྲས་བཟོ་དགོས་ཀྱི་ཡོད་རེད། ཨ་ལས། ད་ལྟ་ཁོ་རང་གི་གྲུབ་འབྲས་མ་ཐོན་བར་དུ་ཁོ་རང་དངངས་སྐྲག་ཞེ་པོ་སྐྱེས་སྡུག་བསྔལ་ཞེ་པོ་མྱོང་གི་འདུག་ལབ་དེ་རེད། ལགས་རེད་ལགས་རེད། ད་དེ་ལ་ང་ཚོས་ད་བདེན་འཛིན་གྱི་ལས་ཀ་བྱེད་སྟངས་དང་ཚུལ་མིན་ཡིད་བྱེད་རྣམ་རྟོག་ལས་ཀ་བྱེད་སྟངས་དང་ཉོན་མོངས་རགས་པ་སྐྱེ་སྟངས་དེ་ག་འདྲ་བྱ་དགོས་རེད། ལ་དེ་ཡག་པོ་དེ་ད་ལྟ་རྣམ་རྒྱལ་ལགས་ཀྱིས་དཔེ་བཀོད་གནང་བ་ཞིག་དེ་ལ་ཨ་ནི་ཅིག་དགོངས་ཚུལ་གསུང་ཡས་ཡོད་ན། དེ་འདྲའི་གི་ཨ་ནི་སློབ་ཕྲུག་ཅིག་གི་རྒྱུད་ལ་ཨ་ནི་བདེན་པར་འཛིན་པའི་བདེན་འཛིན་ག་འདྲ་སྐྱེ་གི་རེད་ཟེར་བ། ད་ལྟ་གྲུབ་འབྲས་ཐོན་ཡོད་མ་རེད་བ། དེའི་རྐྱེན་པས་ཁོ་རང་རྒྱུགས་འཕྲོད་དང་མ་འཕྲོད་ལ་ཅིག་ཁོ་རང་ལ་ཡང་ཅིག་སེམས་འཚབ་ཡོད་རེད་བ། ད་ག་འདྲའི་རོ་ཅིག་སྐྱེ་གི་ཡོད་ན། ད་ཉོན་མོངས་ཅིག་སྐྱེ་གི་ཡོད་ཀྱི་རེད་བ་རྒྱུད་ལ། ཉོན་མོངས་སྐྱེ་གི་ཡོད་རེད། དང་པོ་དྲི་བ་དེ་ཉོན་མོངས་སྐྱེ་གི་ཡོད་རེད་ཟེར་བ། སྐྱེ་གི་ཡོད་ན་ཉོན་མོངས་སྐྱེ་སྟངས་ག་འདྲ་ཡིན་ན། སྡུག་བསྔལ་ཞེ་པོ་ཞིག་དྲན་གྱི་འདུག་ཨ། ལགས། སྡུག་བསྔལ་ཡིན་འདུག་ག་ལ། ད་འདི་ག་རེ་ཟེར། སྡུག་བསྔལ་བྱས། དེ་ནས་ཉོན་མོངས་བྱས། དེ་ནས་ལས་ཡིན་པ་ཡོད། དེ་ནས་ཚུལ་མིན་ཡིད་བྱེད་རྣམ་རྟོག་བྱས། དེ་ནས་བདག་འཛིན་ལ་ནི་ཕལ་ཆེར་དེ་འདྲའི་འདྲ་བོ་ཞིག་ཡིན་པ་ཡོད། སི་ཀུན་སི་ཅིག་འདུག་ཨ། ང་ཚོ་འདི། རེད་རེད་རེད། དང་པོ་དེ་ལགས། འཁོར་བ་ལ་ནི། ད་སྡུག་བསྔལ་དེ་སྐྱེ་གི་ཡོད་རེད་བ། ད་དང་པོ་དེ་སྡུག་བསྔལ་དེ། སྡུག་བསྔལ་དེ་སྐྱེ་གི་ཡོད་རེད་བ། ཨ་ནི་ད་དེ་ནི་མ་ང་ཚོ་དུ་དེ་ཡོང་དུས་གོ་ལ་ད་ག་འདྲའི་ད་དེ་ཁོ་ཕར་འབྲེལ་བ་བཟོས་པ་ཡིན་ན་རེད་བ། རེད་རེད། ཨ་ནི་ད་ཁོ་རང་ལ་སྡུག་བསྔལ་མ་མཆིས་ལ་ནི་ད་ང་ཚོ་ག་འདྲས་དེ་བྱེད་དགོས་གོ་ད། ག་འདྲས་བྱེད་དགོས་རེད། ལགས་རེད་ལགས་རེད། ད་བསླབ་བྱ་རེད་དུ་སྐྱོན་པ་ཡིན་ན་རེད་བ། ལམ་སྟོན་བྱེད་ལབ་རེད། ལགས་སོ་ལགས་སོ། ད་དེ་དྲི་བ་ཡག་པོ་འདུག་དེ་ཐོག་ལ། ངས་ན་དགོངས་འགལ་མེད་པ་ཞུ། ང་ད་ལྟ་འགྲོ་གི་འདུག་ཨ་ནི་མགོན་པོ་ལགས་བཞུགས་ཡོད་ན། ཨ་ནི་ཕལ་ཆེར་མགོན་པོ་ལགས་ཀྱིས་གཙོ་སྐྱོང་གནང་ཐུབ་ཡོད་ན། ངས་དེ་ཀོལ་དེ་ངས་ད་ལྟ་རི་ཀོཌ་བྱས་ནས་བཞག་བཞག་པ་རེད་བ། ཡིན་ན་ང་འགྲོ་གི་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚོ་མུ་མཐུད་བྱས་དེ་སྒང་ལ་བགྲོ་གླེང་གནང་རོགས་བྱེད། མགོན་པོ་ལགས་བཞུགས་ཡོད་ན། ཨ་ལེ། མགོན་པོ་ལགས་ད་ལྟ་ཕལ་ཆེར་གནས་སྐབས་ལ་ཡོད་ས་མ་རེད། རྣམ་རྒྱལ་ལགས་ཡང་མིན་ན་སུ་ཡིན་ན་གཅིག་གིས་ད་དེ་འགན་བཞེས་བྱས་རེད་བ། མུ་མཐུད་བྱས་བགྲོ་གླེང་འདི་གཙོ་སྐྱོང་གནང་ཐུབ་ཡོད་ན། ཕལ་ཆེར་ད་དུང་སྐར་མ་20་ད་ལྟ་བགྲོ་གླེང་གནང་གི་ཡོད་ས་རེད་བ། གནང་ཡས་ཀྱི་དེ་དུས་ཚོད་རེ་ཞིག་འདུག་ཡང་མིན་ན་ཀརྨ་བཀྲ་ཤིས་ལགས་གནང་ཐུབ་ཡོད་ན། ཨོ་ག་རེ་གནང་ག་ལ་ད་ཁྱེད་རང་ཡང་ང་ཚོ་ ད་རང་རེད། དྲི་བ་དྲིས་ལན་རེད་ར། སྡོམ་བཞག་ན་འགྲིག་གི་འདུག་ལ། རེད་རེད། མཇུག་བསྡུས་ན་ཡང་ཕལ་ཆེར་མ་འགྲིག་ཡ་མི་འདུག་ཡིན་ན། ང་ད་ལྟ་རང་འགྲོ་ཁེལ་འདུག་ཨ་ནི་རྣམ་པ་རེ་ས་ནས་གཅིག་གིས་ཨ་ནི་མཇུག་བསྡུ་དགོས་ཡོད་ན་མཇུག་བསྡུས་གནང་རོགས། གཞན་པ་རྣམ་རྒྱལ་ལགས་ད་ལྟ་དྲི་བ་ཡག་པོ་འདུག་འདི་སྒང་ལ་ཁྱུག་ཙམ་བགྲོ་གླེང་བྱེད་ཐུབ་ན་ཡང་ངས་ཕལ་ཆེར་ཡག་པོ་ཡོད་དྲན་འདུག་ད་ལྟ་རྣམ་རྒྱལ་ལགས་ཀྱིས་དྲི་བ་འདི་མར་བཀོད་གནང་ན་ཨ་ནི་ཚང་མས་བསམ་ཚུལ་གསུང་ཆོག་གི་རེད། རེད། འོ་དེ་བྱས་བྱས་ན། རེད། ངས་དྲི་བ་འདི་མཇུག་བསྡུས་བཞག་རེད་བ། ལགས་སོ། འོ་དེ་འདྲ་བྱས་ན། འོ་ད་ཐུགས་རྗེ་རང་ཡིན། ད་ངས་རྣམ་པ་ལྷན་རྒྱས་ལ་ལགས་སོ་ཐུགས་རྗེ་གནང་རབ་དགའ་ལགས། ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་ད་ད་ལྟ་འཛིན་གྲྭ་12་ཡིག་ཚད་རྒྱུགས་བཏང་ཡས་ཡོད་རེད། ད་ག་ནང་བཞིན་ཡང་ཁག་ཅིག་སྙིང་རྗེ་མེ་ཌི་ཀལ་ཌོག་ཊར་དེ་འདྲས་བྱེད་མཁན་གྱི་རྒྱུགས་སྤྲད་མཁན་ཡོད་རེད། ཨ་ནི་ད་ཁོ་རང་ཚོ་གི་མི་ཚེ་གཅིག་མི་ཚེ་གི་མདུན་ལམ་འདི་ཨ་ནི་ད་རྒྱུགས་འདི་ལ་རག་ལས་ཡོད་དུས་སྒང་ལ་ཡང་ཁག་ཅིག་སྙིང་རྗེ་བློ་འཚབ་ཞེ་པོ་བྱེད་ཀྱི་འདུག་ཡིན་ན་ཡང་ད་ཡིན་ན་ཡང་ང་རང་ཚོ་གི་གཤིས་ཀ་ཅིག་མང་ཆེ་ཡང་ཨེ་འདྲས་རེད་བ། གི་གྲུབ་འབྲས་མ་ཐོན་སྔོན་ནས་ད་ང་ཅིག་རྒྱུགས་འཕྲོད་མེད་པ་ཡིན་ན་ད་དེ་འདྲའི་འདྲ་བོ་ཅིག་ཡང་མང་ང་འགྲོ་གི་འདུག་བ། དེ་ཡིན་དུས་ཡང་དེ་གི་ང་རང་ཚོ་གི་ད་དུས་རྒྱུན་དུ་ང་རང་ཚོ་ནང་ཆོས་སྦྱངས་བསྡད་པའི་སྐབས་སུ་ད་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། ཨ་ནི་ག་ས་སྟོང་པ་ཉིད་དགའ་བར་འགྱུར། ད་འདི་འདི་སུ་འཁྲུངས་ངེས་འགྲོ་བྱས། འོ་འདི་ཐོག་ལ་ཅིག་ཡང་འབྲེལ་བ་བཟོ་ངེས་འགྲོ་ཞིག་ཡོད་པ་ཡིན་ན་ཡང་ཐུགས་ཕན་གསོས་ས་རེད་བསམ་གྱི་འདུག་ད་ག་ས་བས་གསུང་མཁན་སུ་གཅིག་མེད་ན་ཨ་ནི་ད་ག་བསམ་ཚུལ་ཙམ་ཞུ་བསམ་ས་ར། ཨ་ནི། ག་རེ་རྣམ་རྒྱལ་ལགས་ཞུས་ན། ལགས་རེད་ལགས་རེད། ལོ། འདི་འདྲ་བོ་ད་སྡུག་བསྔལ་ང་ཚོ་དགེ་བཤེས་ལགས་དུས་རྒྱུན་དུ་གསུངས་པ་ནང་བཞིན་ཟམ་མ་ཆད་པ་ཡོང་གི་རེད་བ། སྤྱིར་བཏང་གི་ང་ཚོ་ཚང་མ་ལ་ཉམས་མྱོང་གི་མང་པོ་ཡོད་རེད། ད་ཨ་ནི་ག་རེ། ད་སྡུག་བསྔལ་བྱུང་བ་ཙམ་གྱིས་ཨ་ནི་དེ་ག་ལབ་དགོས་རེད། སྡུག་ག་རང་ད་རེད་འདི་བསམ་གྱི་མི་འདུག་ར། ག་རེ་ཟེར་ན་དགེ་བཤེས་ལགས་ཁ་སང་འདི་འདྲ་ཅིག་གསུངས་ས། རྒྱུ་ག་རེ་ང་ཚོ་མི་དེ་འདྲས་ཀྱིས་ང་ཚོ་བསོད་ནམས་རེད་ཁོང་བསོད་ནམས། བསོད་ནམས་མི་དེ་འདྲས་ད་ཡིག་ཚད་ཡག་པོ་འདྲ་པོ་ད་རྒྱུ་ཡག་པོ་འདྲ་པོ་ད་ལས་ཀ་ཡག་པོ་འདྲ་པོ་རག་པ་ཡིན་ན་བསོད་ནམས་ཆེན་པོ་རེད། སྤྱིར་བཏང་གི་ད་ཨེ་འདྲས་ལབ་གི་ར། ཡིན་ནའི་ཨེ་འདྲས་དེ་ཡིན་གཅིག་མིན་གཅིག་ད་ང་ཚོ་འདྲ་པོ་བྱས་ན་ད་འཁོར་བ་ལས་ཐར་ཡས་འདྲ་པོ་བསམ་བློ་འཁོར་གི་ཡོད་པ་ཆ་བཞག་ན་ཨ་ནི་དེ་གས་གནོད་ད་སྲིད་ཀྱི་རེད་བ། མཚམས་མཚམས་ལ། ཡང་དཀའ་ངལ་བྱུང་བ་དེ་གའི་འབྲས་བུ་ཡག་པོ་ཡང་སྨིན་སྲིད་ར། ཨ་ནི་འདི་གཅིག་བསམ་ར་བསམ་ཚུལ། ཨ་ནི་དེ་ནས་གཞན་པ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གཅིག་གསུངས་དང་ཨ་ནི་ག་རེ། དཀའ་ངལ་ཅིག་ཡོད་ན་དེ་ནས་ཐར་ཡས་ཡོད་ན་ཨ་ནི་ཐབས་ཤེས་དང་ཨ་ནི་ཐར་ཡས་མེད་ན་སེམས་ཁྲལ་བྱས་ནས་ཆོ་ཡོད་མ་རེད་ལས་བྱོས་མ་རེད། ད་དེ་མ་གཞི་དེ་དྲི་བ་བཀོད་མཁན་དང་པར་ཊི་སི་པེན་ཊི་ཚང་མ་ཨ་ནི་མཁས་པ་འདྲ་པོ་རྐྱང་མཐོང་གི་འདུག་ར། ང་རང་ད་ག་བསམ་ཚུལ་ཞུ་ཡིན། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་ངའི་བསམ་ཚུལ་ཞུ་ན་ད་ལྟ་སློབ་གྲྭ་དང་ཡིག་ཚད་རྒྱུགས་འཕྲོད་མ་འཕྲོད་ལ་དངངས་སྐྲག་སྐྱེ་རེད་ལབ་དགོས་རེད་ག་འདྲ། རེད། ད་ང་ཚོ་འདི་འདྲ་འདུག་བ། ད་དཔེར་ན་ཆ་བཞག་རི་ཛལ་འདི་འདྲ་12་སྤུ་གུ་ཚོ་ད་ཅིག་རི་ཛལ་འདི་ཨ་ནི་ཕྱི་ཟླ་6་པའི་གི་ཏ་རིག་30་སླེབས་ཡིན་པ་ཡིན་ན། ད་ཕྱི་ཟླ་6་པའི་ཏ་རིག་1་འདུག་བ་ཅིག་ནི་ད་སྙིང་རྗེ། ད་ཁོས་གི་འདི་ལ་ཡ་དཀའ་ལས་འདྲ་བོ་ཞེ་པོ་ཅིག་བརྒྱབ་བྱས། ད་འདིའི་གྲུབ་འབྲས་འདི་རྐྱེན་གྱིས་ད་ཁོ་རང་མཐོ་སློབ་ཡག་ཅིག་ལ་འགྲོ་ཡས་ཀྱི་དམིགས་ཡུལ་ཟིན་པ་བྱས། ད་ཡིན་ན་ཡང་གྲུབ་འབྲས་འདི་ལ་ད་ཁོ་རང་ཡིག་ཚད་གཅིག་གཉིས་ཅིག་ཏོག་ཙམ་ཡག་པོ་མ་བྱུང་བ་འདྲ་བོ་བྱས། བརྒྱ་ཆ་དེ་ཅིག་ལོན་གྱི་ཡོད་ན་མེད་ན་ཡང་དེ་འདྲའི་གི་ཡང་འགའ་ཤས་ཡང་སེམས་སྡུག་ཞེ་པོ་བྱས་ནས། གྲུབ་འབྲས་དེ་མ་ཐོན་བར་དུ་ཨ་ནི་ཡང་ད་སེམས་སྡུག་ཞེ་པོ་བྱས་བསྡད་ཀྱི་འདུག་ཨ། ད་དེ་རྣམ་རྟོག་ཚུལ་མིན་ཞིག་རྣམ་རྟོག་དེ་གི་རྐྱེན་གྱིས་རེད་པས། ད་ག་འདྲས་ག་འདྲས་ལ་ཡིན་ན་བསམ་གྱི་འདུག་ འདི་ང་རང་ཉམས་མྱོང་བཤད་ན་འདི་ཚད་མེད་བཞི་རྣམ་རྟོག་ནང་ལྟར་རེད་ཤག་ར། ཡིན་ནའི་སེམས་འགྲེལ་ལས་འདི་ཁོ་རང་ཁོ་རང་ལི་དོ་ང་ཚོ་འདི་ག་རེ། ད་ལྟ་བསམ་བློ་ག་རེ་སེམས་འགྲེལ་མ་ཁྱེར་དེ་འདྲ་མ་ཁྱེར་ན་ད་ཡག་ཤོས་ར། ཡིན་ནའི་འདི་རང་བཞིན་གྱི་ལི་དོ་ཅོག་སོ་པ་འདི། ཨ་ནི་ཡིན་ནའི་ག་རེ་ད་ལྟ་ནང་ད་ངས་ཆོས་ད་ལྟ་ཆོས་དེ་འདྲ་སྦྱངས་ན་ཏིས་ཅིག་གི་ཁྱད་པར་བསམ་བློ་བཏང་སྟངས་ལ་ཁྱད་པར་ཏིས་འགྲོ་གི་རེད་བསམ་གྱི་འདུག་ར། ཡིན་ནའི་ཡིག་ཚད་གལ་སྲིད་རྒྱུགས་འཕྲོད་མ་འཕྲོད་ཐེ་ཚོམ་ག་ལ་མང་པོ་བསམ་དུས་ཏིས་ད་འདི་ད་དཀའ་ངལ་ཡོང་གི་རེད། ཨ་ནི་སོ་སོ་གཅིག་པོ་མ་རེད། ཨ་ནི་མི་ཚང་མ་ལ་གཅིག་པ་གཅིག་རྐྱང་མི་ད་སོ་སོ་མཉམ་དུ་རོགས་པ་ད་ག་རེ་ཡིན་ནའི་དེ་ཚོ་ཚང་མ་ལ་ཡོད་ར་གཅིག་པ་གཅིག་རྐྱང་། འོ་འདི་གི་ཏིས་ཅིག་ག་འདྲས་ན་འོ་འདི་འགྲོ་བསམ་གྱི་འདུག་ད་ང་རང་ཚོ་ཉམས་མྱོང་བཤད་ན་འདི་མི་ཚང་མ་ལ་འདུག་ཨ། འདི་དངངས་སྐྲག་ཆོ་མེད་རྒྱུ་བྱེད་བཞིན་ཡོད་ར་དངངས་སྐྲག་སྐྱེས་ཏེ། ལགས་སོ་ལགས་སོ། ཐུགས་རྗེ་གནང་ཐུགས་རྗེ་གནང་། ཨ་ནི་དགེ་ལགས་དགེ་བཤེས་འདི་དགེ་བཤེས་ཞི་བ་ལགས་གསུང་རྒྱུ་འདི་ཡ་གལ་ཏེ་བཅོས་སུ་ཡོད་ན་ནི་ལ་འདི་འདྲ་བསམ་བློ་བཏང་ཐུབ་ན་དཔེ་ཡག་པོ་ར། ཡིན་ནའི་ད་ང་ཚོ་བསམ་བློ་འདི་བཏང་ཐུབ་མི་འདུག་ཨ་ནི་སེམས་ཁྲལ་བྱེད་ཤོག་ད། ཨ་ནི་ཡ་འོ་དེ་འདྲ་རང་རེད་ཤག་ནི་སེམས་ཁྲལ་སེམས་ཁྲལ་ཡ་ག་དེ་ལབ་འོས་ན་འདི་དཀའ་ལས་ཁག་པོ་འདུག་ཡ། ཡིག་ཚད་འདི་ཚོ་དཔེ་གལ་ཆེན་པོ་ར། དེ་ཚོ་པཱས་མ་ཆགས་ན་ནི་ཡང་དཀའ་ངལ་མང་པོ་བྱུང་གི་འདུག་ཡ། སློབ་གྲྭ་ཚུད་ད་ག་ཡིན་ནའི་ཡ་རེད། ལགས་རེད་ལགས་རེད། ཨོ་ད་ལྟ་རྣམ་རྒྱལ་ལགས་ཀྱིས་དཔེ་མཚོན་གསུངས་གནང་ཡས་འདི་ལ། ག་རེ་ཟེར་བ་ད་ཁོ་གྲུབ་འབྲས་འགོག་ཡག་འདུག་ཟེར་ན་རེད། ཁོ་རང་གི་འདོད་པ་བཞིན་དུ་ཅིག་གི་ཡོང་གི་མེད་ཡོང་མ་ཡོང་གི་སེམས་ཁྲལ་བྱེད་བསྡད་ཡས་འདི་ལ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོད་དང་ཡོད་ཀྱི་རེད་དེ། རྩ་བ་དེ་མ་རིག་པ་ཤུགས་ཆེ་མེད་ན་བསམ་མཁན་འདྲ་བོ་ཅིག་བསམ་གྱི་འདུག་ཡང་མཚམས་རེ་ག་རེ་ཟ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འདི་ད་འདི་ག་རེ་ཟེར་དགོས་རེད། གཅིག་གི་དགའ་ཞེན་དང་སྡུག་ཞེན་ཆེན་པོ་དེ་ལ་ཚུལ་མིན་ཡིད་བྱེད་རྣམ་རྟོག་འདི་གོ་གི་ཡོད་ན། ད་ད་ལྟ་འདི་ཁོ་རང་སེམས་ཁྲལ་བྱེད་ཀྱི་ཡོད་དུས་ད་འདི་ཡང་དགའ་བ་མ་རེད། སྡུག་པ་མ་རེད། ད་ཡང་འདི་ག་རེ་ཟེར་དགོས་རེད། ཞེད་སྣང་གི་ཁོངས་གཏོགས་འདྲ་བོ་ཡིན་ན་ག་རེ་ཡིན། ད་འདི་འདྲའི་ཁྱད་པར་འདྲ་ལྟ་ཡས་ཡོད་ན་མེད་ན་ད་གང་ཞིག་ལ་ལབ་ཤེས་མ་སོང་ལ། ལགས་སོ་ལགས་སོ། ད་ང་ནི་འདི་ངས་ཡང་འདུག་སེ་ལྟ་རུ་བ། ཚད་མེད་བཞིའི་རྣམ་རྟོག་འདི། ད་ང་ཚོ་དངོས་ཡོད་གནས་ཚུལ་ཧ་མ་གོ་སྔོན་ལ། གལ་སྲིད་དངོས་ཡོད་གནས་ཚུལ་ཧ་གོ་བ་ཡིན་ན་ཁོ་རང་བཞིན་གྱིས་ཁོ་སྡུག་བསྔལ་འདི་ལབ་ན་དེ་འགག་འགྲོ་གི་འདུག་ཨ་ནི། ད་ཡིན་ན་ཡང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འདི་གི་སྙིང་རྗེ། ད་ཟུར་གྱི་སྡུག་བསྔལ་སྤྲད་ཀྱི་འདུག་ཕྲུ་གུ་འགའ་ཤས་ཡང་ཅིག་མ་སྐྱིད་པ་འདྲ་ཆགས། ད་དཔེ་བསགས་སོང་ལ་ད་ཅིག་རི་ཛལ་འདི་ཅིག་སྒུག་བསྡད་འདུག་ག་ལ། འོ་དེ་འདྲའི་འདྲ་བོ་ཅིག་རེད་དོ། ད་དེ་ཡང་རྐྱེན་དེ་ད་བདག་འཛིན་འདི་གིས་བྱེད་ཀྱི་ཡོད་པ་ཞིག་དོ། ཨ་ནི་ལགས་སོ། ཨ་ནི་ད་ཁྱེད་ཀྱི་བསམ་ཚུལ་གསུང་མཁན་ཡོད་ན། ཨ་ནི་ང་ཚོ་མཚམས་བཞག་ན་ག་འདྲ་ཡོད་ན། ཨོ་ང་འདི་གཅིག་ལབ་ངེས་འགྲོ་ས་ར། འདི་གལ་སྲིད་འདི་གཅིག་ད་འདི་ནང་མི་དང་འདི་འདྲས་ཀྱི་སཔོར་ཊི་ཡག་པོ་ཡོད་ན་ནི་ག་རེ་ཕྲུ་གུ་འདི་གི་ག་ལ་སེམས་ཁྲལ་ད་ཡོང་གི་ར། ཡིན་ནའི་ནང་མི་དང་འདི་སཔོར་ཊི་ཡག་པོ་བྱེད་ཀྱི་ཡོད་ན་གྲུབ་འབྲས་མ་ཐོན་ན་ཡང་ག་ཡོད་མ་ར། གོ་ནི་ཡིག་ཚད་རོ་བཏང་ནས་ཅིག་ཐབས་ཤེས་མང་པོ་ཡོད་ར། ལགས་རེད་ལགས་རེད། ཨོབ་ཤན་གཞན་པ་ཡོད་ཡོད་རེད་བ། ད་མང་པོ་ ཨོབ་ཤན་གཞན་པ་ཡོད་ཡོད་ར། ད་ཡ་བྱེད་མ་བྱེད་ག་རེ། ནང་མི་ད་ག་ལབ་དགོས་རེད། ཕ་མ་ཡི་ད་སློབ་སྦྱོང་སྦྱང་ངན་དེ་ཏིག་ཅིག་མང་པོ་འགྲོ་བྱེད་ལ་ཡོད་རེད། ཡིན་ནའི་ཡང་ཕ་མ་ཆོས་བྱེད་མཁན་འགྲོ་ད་ནང་མི་ལ་ཡང་ཨ་འདི་སྐུ་ཞབས་དང་དེ་འདྲ་འབྲེལ་བ་ཡོད་ན་ཡང་སྐད་ཆ་བཤད་ལ་དཔེ་ཁྱད་པར་བཟོ་གི་འདུག་ག་ལབ་དགོས། ད་སློབ་སྦྱོང་གཅིག་པོ་གལ་ཆེན་པོ་བརྩི་གི་མ་ར་ཁོང་ཚོ་གི་ཡང་། ལགས་རེད། འདི་རོ་འོ་དེ་གི་ཅིག་རེད་བསམ་གྱི་འདུག་གཙོ་བོ་ད་སོ་སོ་སེམས་འདི་སོ་སོ་མ་ཞིག་བདག་པོ་རྒྱག་ཐུབ་མ་ར། སེམས་ཁྲལ་ད་ཡོང་གི་རེད་བསམ་གྱི་འདུག་དངོས་གནས་ང་རང་ཡིན་ནའི་འདི་ཉམས་མྱོང་བསགས་ཡོད་ར། སེམས་ཁྲལ་མ་བྱེད་དགོས་བསམ་ནའི་སོ་སོ་སླེབས་འདུག་འདི་ད་ཡོད། ཡིན་ནའི་གལ་སྲིད་ཅིག་མ་བྱུང་ན་ཡང་བསམ་བློ་གཞན་པ་བཏང་ཡ་རེད་ཤག་ཡ། འོ་འདི་ཞུ་ཞུ་སེམས་ཁྲལ་བྱས་མི་འདུག་ག་ཅི་ལབ་ན་བསམ་བློ་གཞན་པ་མ་བཏང་རང་བཏང་ར། གལ་སྲིད་རྒྱུ་འགྲོ་ཞིག་མ་སྤྲད་ན་ཡང་གོ་ནི་སློབ་སྦྱོང་སྦྱང་ཡང་སྦྱང་དགོས་ར། གཞན་པ་བྱས་ནི་ཞུ་སེམས་ཁྲལ་བྱེད་ནི་ཆོ་མི་འདུག་ལགས་རེད་ལགས་རེད། འདུག་རེད་ཤག་ལགས་སོ། ཡ་ཡ། ཨ་ནི་ད་ང་ཚོ་མཚམས་བཞག་ན་འགྲིག་ས་རེད། ལགས་སོ། ལགས་སོ། ཨ་ནི་བཀའ་དྲིན་ཆེ། རྣམ་པ་ཚང་མ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ། ཨོ་ཁེ། ཨ་ནི་ད་མཇུག་གི་སྨོན་ལམ་འདི་ང་ཚོ་དེ་ག་འདྲས་གནང་ནས། གཅིག་མགོན་པོ་ལགས་ཀྱིས་ད་ནང་དེ་མཇུག་གི་སྨོན་ལམ་དང་གཅིག་གི་འགོ་ཚུགས་རོགས་ཞེས་མཇུག་གི་སྨོན་ལམ་འདི་བསྡུས་བཞག་རོགས་ཞེས་ལགས། གཅིག་མགོན་པོ་ལགས་ཀྱིས་ནང་ཕྱི་ལོགས་འགྲོ་གི་ལགས་སོ། ལགས་སོ། ཡ་ཐུགས་རྗེ་གནང་། དེ་གངས་རི་ར་བའི་སྐྱོར་ན་འགྲིག་ཡོད་རེད་བསམ། ལགས་རེད་ལགས་རེད། ཀརྨ་ལགས་གཅིག་སྐྱོར་གནང་ན། གོང་དང་ངས་ཁྲ་དེ་མ་གོ་ཅན་ཅིག་ཕྱག་སོ་གཅིག་གསུངས་ཡིན་པས་ལགས། ལགས་ཀརྨ་ལགས་མཇུག་གི་སྨོན་ལམ་འདི་གཅིག་གསུང་གནང་རོགས་བྱེད་དང་སྐུ་མཁྱེན། ཨ་ལས་ལགས་སོ་ལགས་སོ། ད་འདི་ང་ཚོ་ཨ་ལས་ལགས་སོ་དེ་གསུངས་ན་ཨ་ནི། གངས་རི་ར་བས་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་བཞིན་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ལགས་སོ། ཐུགས་རྗེ་གནང་། ད་ག་ཐུབ་གནང་ག་ལ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། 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 ཀརྨ་ལགས་དང་རྣམ་རྒྱལ་ལགས། ཆོས་སྒྲོན་ལགས་ཐུགས་རྗེ་གནང་།